དེ་འདྲའི་འཁྱམས་བྱས་བསྡད་ཡོད་པ། ད་དེའི་བར་དུ་དེ་དཀའ་ངལ་ཞིག་ད་ཡོད་དཔེ་དཀའ་ངལ་ཆེན་པོ་དཔེ་དཀའ་ངལ་ཆེན་པོ་དེ་འཁྲུལ་སྣང་རེད། སོ་སོ་འཁྲུལ་དུས་རེད། དངོས་སུ་དེ་འདྲ་ཡོད་མ་རེད། སོ་སོ་འཁྲུལ་ནས། དཔེར་ན་ང་ཚོ་ཤི་ཚར་རྗེས་དེ་ག་འདྲ་ཞིག་རེད་ཟེར་ན། ཤི་མཁན་ཁོ་རང་གི་ངོས་ནས་ཆ་མཚོན་པ་ཡིན་ན་སོ་སོ་ཤི་དེ་མེད་བསམ་བསམ་བསམ་འཁོར་གི་རེད། ད་ཕ་གིར་ལྟ་དུས་དུ་ཕ་གིར་རོ་ཅིག་ཡོད་པ་ཧ་གོ་གི་རེད། རོ་དེ་སོ་སོའི་རོ་ཡིན་པ་ཧ་གོ་གི་མ་རེད་ད། ཁྱེད་ཚང་ད་དེ་མིའི་རོ་ཅིག་འདུག་ག་འདྲ་ཡིན་ན་བསམ། དེ་ཕར་ཞུགས་པ་ཡིན་ན་ཞུགས་ཐུབ་ཀྱི་རེད། ཞུགས་ཐུབ་ཀྱི་རེད་དེ། ད་ཁོ་ག་རེ་ཟེར་ན་མི་ཚེ་སྐྱེལ་ཡག་དུས་ཚོད་དེ་ཕར་ཚུར་ཆ་ཚང་རྫོགས་ཚར་ཙང་ཨ་ནི་ཅིག་ད་ལས་ཀྱི་འབྲེལ་པ་དེ་ཆ་ཚང་ཆད་ཚར་ཙང་ཞུགས་མི་དེ་གི་མ་བཙོག་སྣང་སྐྱེ་ཡོང་ཞེད་སྣང་སྐྱེ་ཡོང་གི་རེད། ཁྱེད་ཚང་འདི་སྐུ་ཕུང་ཅིག་བཞག་ཤག་འདི་སུ་ཡིན་ན་བསམ། ནང་མི་དེ་གར་བལྟས་དུས་ཁ་ཤས་ངོ་ཉེ་གི་བཟོ་རེད། ཁ་ཤས་ཀྱིས་ཆུ་མིག་དཀར་ཉེ་གི་བཟོ་རེད། འདྲ་མ་འདྲ་ཞིག་བསྡད་ཀྱི་རེད། འཁྲུལ་སྣང་གི་ད་ལྟ་དེ་ཁང་པ་ད་ག་ན་འདུག་སྐུ་འཁོར་བྱས་འདུག་བསྡད་ཀྱི་བསྡད་ཀྱི་རེད་པ། ད་རེད་དེ་ཞག་49ཕན་ཆད་བསྡད་ཡོད་མ་རེད། 49ཕུད་དོ་རེད། 49ཕན་ཆད་དེ་ནས་སྐྱེ་བ་ག་པར་གནས་འགྲོ་གི་ན་གཅིག་གནས་འགྲོ་གི་རེད། ཨ་ནི་མི་ལུས་གནས་འགྲོ་མཁན་ཡིན་ན་མི་ལུས་གནས། དེ་མིན་ན་ལྷ་དང་གཅིག་ཏུ་དུད་འགྲོ་སུ་དང་འདྲ་སྐྱེ་འགྲོ་མཁན་ཡིན་ན་དུད་འགྲོ་དང་འདྲ་གང་རུང་ཅིག་ལ་ཕར་སྐྱེ་འགྲོ་གི་རེད། དེ་ཕན་ཆད་ལ་སྡོད་མཁན་ཡོད་མ་རེད། དཔེ་ཆ་ནི་ཕར་ཐག་གཙང་མ་བྱས་ཤོག་རེད། 49ཕུད་དོ་ཉར་དགོས་ཡ་དེ་རིང་མཐའ་རེད། རིང་ཤོས་ལ་49། ཕལ་ཆེར་ཞིག་བདུན་ཕྲག་གཅིག་གཉིས་ནང་སྐྱེ་བ་ལེན་འགྲོ་མི་མང་ཆེ་ཞིག་དེ་ཕན་ཆད་སྡོད་མཁན་ཧ་ལམ་དཀོན་པོ་དཀོན་པོ་རེད། ད་ཅིག་དུས་ཚོད་རིང་པོ་ཞེ་པོ་དེ་འདྲ་སྡོད་མཁན་དེ་ནི་49ད་རེད། 49ནས་ནི་ཕར་གཞན་པ་ཅིག་ལ་སྐྱེ་བ་ལེན་འགྲོ་དགོས་པ། ད་དེའི་བར་དུ་དེ་དཀའ་ངལ་ཞེ་དྲག་ཡོད་རེད། ད་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོད་རེད། གནད་གཅོད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་རེད། ང་ཚོ་ལོ་གཞོན་པ་ཚོས་ཅིག་ད་ལྟ་ཅིག་མི་ཤི་བ་དེ་འདྲ་གི་མཐོང་མྱོང་ཅང་མེད་ཙང་ཧ་གོ་མཁན་ཅང་བྱུང་དུ་ཡོད་མ་རེད་མ་གཏོགས། ད་རྒན་འཁོགས་ཚོ་དང་དེ་ཅིག་ཡོད་དུ་ཡོད་ཅིག་གྲྭ་པ་རྒན་པ་དང་ཚོ་དེ་ཤ་ནི་ཅིག་ཤི་མཁན་དེ་འདྲ་གི་བསྙེན་བཀུར་དེ་འདྲ་ཏིག་ཏིག་འགྲོ་མྱོང་ཡོད་ཙང་ཧ་གོ། ཁ་ཤས་ཤི་གི་ལ་མ་ལ་ཡ་ང་ཡར་སྐྱོར་དང་ང་མར་ཟག་འགྲོ་གི་ཟེར་འདི་འདུག་གོ། ཁ་དཔེ་སྐྱོར་རེ་རྒྱབ་དཔེ་ཡར་ག་ཚོད་སྐྱོར་ནི་རེད། ང་ཡར་འཐེན་དང་ང་ཡར་སྐྱོར་དང་ང་མར་ཟག་འགྲོ་གི་ཟེར་དཔེ་དངོས་གནས་ཕར་བལྟས་དུས་ཚོ་ཟག་ཆོག་ཆོག་ཞིག་དང་ཡོད་མ་དེ་འདྲ་བཤད་ཆ་ཚང་ཚུར་བཀར་ཤོར་ཏེ་ང་མར་ཟག་འགྲོ་གི་ཟེར་འདི་རེད། ད་ཁ་ཤས་ནི་ང་ཞེ་པོ་འཁྱག་གི་ཟེར་འདི་རེད། ང་ཞེ་པོ་ཅིག་འཁྱག་གི་ཟེར། ཞིག་ལ་ག་རེ་ཞེ་པོ་ཅིག་འཁྱག་གི་ཟེར་འདི། ད་དཔེ་ཕོ་གི་དཔེ་གཉིས་གསུམ་དེ་འདྲ་གཡོག་རྩུབ་དྲུག་གཡོག་དེ་ག་ཚད་བྱས་ན་ལས་ད་དུང་གཅིག་གཡོག་དེ་ང་འཁྱག་གི་ཟེར་འདི་རེད། ད་ཁ་ཤས་ནི་དོ་དེ་གཅིག་སླེབས་ཤག་འདི་མར་རྒྱུགས་ལོག་ད་འདི་གཅིག་སླེབས་ཤག་དོ་ད་སུ་འདྲ་ཟེར་གི་སུ་འདྲ་ད་དོ་འདི་མི་གཅིག་སླེབས་ཤག་འདི་མར་རྒྱུགས་ལོག་ད་ཟེར། ཞྭ་མོ་རྒྱ་གར་ཞྭ་མོ་ཁོང་ཆོག་སོ་གཅིག་སླེབས་ཤག་འདི་མར་རྒྱུགས་ལོག་ད་ཟེར་ཟེར་ཁྱེད་ད་རེ་ལབ་གི་ད། ད་ཁོ་འཁྲུལ་གི་ཡོད་རེད། ད་དེ་ཨ་ཁུ་གཤེན་ཆོས་རྒྱལ་གྱིས་ཁྱེད་རང་སུ་གཉིས་ཀྱིས་ད་གཤིན་རྗེ་ལས་མཁན་དེ་ཁྲིད་དེ་སླེབས་ཡོད་རེད་པ། དེ་རྒྱུགས་དེ་ཟིན་འདྲ། དེ་ད་ལྟ་ཨོ་ཙི་རེད། ད་ད་ལྟ་འདི་ང་ཞེ་པོ་ཅིག་འཁྱག་གི་ཟེར་མཁན་འདི་དེ་ཡག་རྟགས་རྒྱུན་ནས་མ་རེད། ད་གཞུག་གུ་དམྱལ་བ་ཚ་དམྱལ་ལ་འགྲོ་ཡག་རྩིས་རྒྱག་གི་ཡོད་རེད། དེ་ལས་རེད། ད་ཁ་ཤས་ཤིག་ཚིག་གི་ཟེར་མཁན་འདྲ། ང་ཞེ་པོ་ཅིག་ཚིག་གི་ཟེར་མཁན་འདྲ། དཔེ་ཕོ་གི་དེ་དེ་གས་གང་ཕར་ཕུད་མཁན་ལས་ད་དུང་ཕར་ཕུད་དེ་ཟེར་ནས་དཔེ་ང་ཞེ་པོ་ཚིག་གི་ཟེར་ནས་ཚ་བ་ཞིག་སྐྱེ་མཁན་འདྲ་བ་རེད། ད་དེ་གྲང་མོ་སྡོད་བཞིན་དུ་ཤི་ཙང་གཞུག་གུ་ག་པར་སྐྱེ་འགྲོ་གི་ཟེར་ན་གྲང་དམྱལ་ལ་སྐྱེ་འགྲོ་གི་རེད། གྲང་དམྱལ་བ། ད་ང་མར་ཟག་འགྲོ་གི་ང་ཡར་འཐེན་ཏེ་ང་མར་ཟག་འགྲོ་གི་ཟེར་ནས་ད་དུང་དམྱལ་བ་དཔེ་མ་ཐིག་ནག་ད་དུང་སྡུག་ཅག་ལ་སྐྱེ་ཡག་ལྟ་བསྡད་ཀྱི་ཡོད་རེད། ད་སྡུག་ཅག་སྐྱེ་ཡག་ལྟ་བསྡད་ཀྱི་ཡོད་རེད། ད་དངོས་གནས་བྱས་ན་མར་ཟག་འགྲོ་གི་མ་རེད། ཁོ་རང་སྣང་བ་དེ་འདྲ་ཤར་ཡོང་གི་རེད། ད་ལས་ཀྱི་སྟོབས་ཀྱིས་སྣང་བ་དེ་འདྲ་ཤར་ཡོང་གི་རེད། བསམ་ན་སྣང་བ་དེ་འདྲ་ཤར་ཡོང་གི་རེད། དཔེར་ན་ང་ཚོ་ནད་པ་དེ་འདྲ་ཁག་ཅིག་ཁོ་རང་ན་ཚའི་དབང་གིས་འཆོལ་བྱས་ཨ་ནི་ཅིག་ཁོ་རང་དཔེ་འཁྲུག་བྱས་སྡོད་མཁན་འདྲ་འདུག་ག་འོ་དེ་བཟོ་བྱས་ནད་གཡོག་གིས་ཕར་བལྟས་དུས་ཁོ་རང་དཔེ་འཁྲུག་བྱས་སྡོད་མཁན་འདྲ་ཡོད་རེད་པ། འོ་དེ་བཟོ་བྱས་དཔེ་འཆོལ་འགྲོ་གི་རེད། ཁོ་རང་སྣང་བ་དེ་འདྲ་ཤར་གྱི་ཡོད་རེད། ད་ཡི་དྭགས་རྒྱབ་ཏུ་ཉོན་སོང་འདི་ད་ཅིག་དུད་འགྲོ་ལ་ཡ་ཅིག་ད་བཤད་དེ་ནས་བཏང་སེམས་ཅན་མང་པོ་བསད་དེ་འདྲ་བྱས་དེ་ནས་འདི་ཁ་ཅིག་ཨ་ནི་ཤི་གི་ལ་ག་ལ་ཡ་འདི་མ་ཉིད་དུ་ང་གཏོང་གི་ཟེར་འདྲ་ལ་ཨ་ར་ཨ་ཚ་ང་གཏོང་གི་ང་གཡག་གི་གཏོང་གི་ང་ད་དེ་ལུག་གི་གཏོང་ག་ཡོང་གི་ཟེར་སོང་འདི་ཨ་འདི་མ་ཉིད་དེ་ཟེར་སོང་འདི་འོ་འདྲ་ཟེར་འདྲ་ད་ཡག་པོ་རྒྱུ་ནི་མ་ད། བསྡུས་འཇོམས་ཟེར་འདྲ་དང་དུད་འགྲོ་ལ་སྐྱེ་ཡག་ལྟ་མཁན་རུ་གི་རེད། ཡིན་ནའི་ཚུལ་རི་ལུག་གི་མགོ་ཆེན་འདྲ་འདྲ་དང་དེ་ནས་ཕར་རི་གཡག་མགོ་ཆེན་འདྲ་འདྲ་ཡོང་བྱས་ཨ་ནི་ཁོ་གཏོང་གི་ཚེ་ཁྱེད་ཀྱི་ཚུལ་བཙིར་གྱི་ཡོད་ནང་ཤེར་གྱི་ཡོད་ད། ད་ང་ཚོས་བལྟས་ཏེ་ད་ཁོ་རང་ཕ་གི་དེ་འདྲ་ག་ཉན་འདོད་ར་ཁེ་ཁེ་ཡོད་མ་རེད་དེ། ད་ཁོ་རའི་བསམ་བློ་ནང་དེ་འདྲ་ཤར་ཤར་ཨ་ནི་གཅིག་ཚ་ན་ཟེར་ད་སྡུག་བསྔལ་དང་དཀའ་ངལ་དངངས་སྐྲག་དེ་གི་དེ་གང་ཁྱེར་དགོས་ཀྱི་ཡོད་རེད། དེ་དཀའ་ངལ་ཁྱེར་དགོས་ཀྱི་ཡོད་རེད། དཔེ་དཀའ་ངལ་ཆེན་པོ་ཡོད་ད། དཔེ་དཀའ་ངལ་ཆེན་པོ་ཡོད་རེད། ང་ཚོས་གཅིག་མེད། ཤི་དུས་གཉིད་ལམ་བཏང་མ་ནས་ཤི་བཤད་ཅིག་དེ་ཤ་མེད་སྤྱི་ཚོགས་གང་དེ་འདྲ་ཟིག་བསྡད་འདུག་བ། ལས་སླ་མདོག་ཁ་པོ་ཞེ་པོ་ཅིག་གལ་ཡང་ང་འདི་གཉིད་ལམ་བཏང་མ་ནས་ཤི་འགྲོ་གི་ཟེར་ཏེ་དེ་ལས་སླ་པོ་རྒྱུ་ནི་ཡོད་མ་རེད་ད། ཁག་ཤོས་ཤི་ཡ་དེ་རེད། ཁག་ཤོས་རེད་ད། ཨ་ནི་ཤི་མཁན་སོ་སོའི་ངོས་ནས་ད་ལྟ་ང་ཚོ་ནི་སྐྱེ་བ་སྔོན་མ་མང་པོ་ལ་དེ་ཤི་མྱོང་ཡོད་དེ་ད་ལྟ་ཤི་མྱོང་ཅང་མེད་ཙང་ཉམས་མྱོང་ཅང་ཡོད་མ་རེད་པ། ཨ་ནི་ད་ཤི་མཁན་སོ་སོའི་ངོས་ནས་ཅིག་དངོས་གནས་དངངས་སྐྲག་དང་ཛ་དྲག་དང་དེ་འདྲ་གི་དེ་ཞེ་པོ་ཅིག་ཡོད་རེད། དཔེ་ཤུགས་ཆེན་པོ། ཨ་ནི་ཨ་ལེ་སྔོན་ལ་ཡང་འབྱུང་བ་དེ་གའི་ཐིམ་འགྲོ་གི་རེད་པ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ་བྱས་འབྱུང་བ་དེ་གའི་ཐིམ་འགྲོ་དུས་ཨ་ནི་དཔེ་དེ་ཞེ་པོ་ཅིག་ས་ཆུ་ལ་ཐིམ་འགྲོ་དུས་ཅིག་ལུང་པ་ཁུར་དཔེ་ས་ཡོམ་དེ་འདྲ་རྒྱབ་བྱས་ཅིག་བག་ཆགས་ཅིག་ཐེབས་འགྲོ་མ་འགྲོ་བསམ་བསམ་དེ་འདྲའི་གི་འུར་སྒྲ་དང་སྡིགས་སྒྲ་དངངས་སྐྲག་འོ་འདྲ་ཡོང་གི་བསམ་ན་དེ་ཤར་ཡོང་གི། དེ་ཁྲིད་ནད་གཡོག་དང་དེ་གའི་བལྟས་དུས་དེ་གས་མེད་པའི་བཟོ་ཤོར་ཕར་བལྟས་དུས་ད་གས་མེད་པའི་བཟོ་ཤོར་ཡོད་དེ་དེ་ཁག་པོ་རེད་ད། ད་ད་ལྟ་ང་ཚོ་ད་ལྟ་དུས་ཚོད་ཁོ་རང་ལ་ཡ་ཅིག་སོ་སོས་བསམ་ན་ལ་མ་བླ་མ་དཀོན་མཆོག་དང་དེ་འདྲ་གི་བསམ་བློ་ཏིག་ཙམ་གཏོང་མ་ཐུབ་ཡིན་ན་སྐབས་དེ་དུས་ཨ་ནི་ཅིག་རགས་པ་གློ་བུར་བའི་ལས་རུང་གི་དབང་དུ་ཕར་བསྡུས་བྱས་དེ་བྱས་ཚུལ་དུ་ང་ཚོ་བསམ་བློ་བཏང་ཅིག་བྱེད་དགོས་བསམ་ན་ཁག་པོ་ཁག་པོ་ཆགས་ཚར་རེད། ཧ་ལམ་བསམ་བློ་བཏང་ཁག་པོ་ཁག་པོ་རེད། དཔེ་ཁག་པོ་ཁག་པོ་རེད། དཔེར་ན་ང་ཚོ་ཅིག་བླ་མ་དགེ་བཤེས་འདི་ཡིན་ན་སོ་སོ་ཅིག་ཕྱི་ནས་དྲག་པོ་ད་ཧ་ལམ་དཔེ་ཅིག་ད་ཤི་ཡག་རེད་དེ་གཙང་མ་ཁྱེར་བྱས་ཅིག་དེ་ཤེས་པ་དེ་གའི་དཔེ་ཆོས་ཨེ་ཡིན་ནས་མ་མི་བརྡ་སྤྲད་ཅིག་བླ་མ་སྒོམ་ཤོད་འདྲ་ཆོམ་ས་དེ་གའི་ཧ་མ་གོ་བའི་ཁུ་ཐུག་མ་ལས་ཚེ་ཐོག་ནས་ཨ་ནི་སོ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 ་ལ་འཕོ་བ་བརྒྱབ་བྱས་ཨ་ནི་ཤི་ཡག་ཁྲིད་ཤི་ཡག་དེ་འོ་དེ་ཤི་ཤོར་སོང་མ་རེད། དཔེ་དེ་ཆོས་ཚར་བྱས་ད་དེ་ནས་ཚུར་ག་ཚད་ལབ་ནས་ནས་ཧ་གོ་དེ་གོ་རེ་ཞིག་མེད་པ་ཆགས་སོང་ན་ཨ་ནི་ཁྱེད་བླ་མ་ལ་སུ་ཁྱེད་ཡོད་མ་རེད། དེ་འདྲ་དེ་འདྲ་ཞིག་རེད། འོ་དེ་རེད་པ། དེ་དང་ད་དེ་སེམས་ཅན་དམྱལ་བའི་སྲུང་མ་ཟེར་ནས་དངོས་གནས་དཀའ་ལས་ཡོད་ད། སོ་སོ་དཔེ་དཀའ་ལས་ཡོད་ད། དེ་ལོ་མང་པོ་སྡོད་དགོས་ལོ་འབུམ་ཕྲག་འབུམ་ཁ་སང་ང་ཚོ་བཤད་ཡིན་པ། དཔེ་གང་ཁྱེད་བརྒྱ་ཐམ་པ། བང་བ་གཅིག་ནང་ལ་ཡར་བསྡུས་རྐང་རེ་རེ་རེ་མར་བཏོན་པ་ཡིན་ན་དེའི་སྤེལ་གང་རྫོགས་པའི་ཚད་ཟེར་ཅིག་དམྱལ་བ་ཆོས་འཁོར་ཅན་གྱི་ཚད། ད་དམྱལ་བ་ཡང་ཤོས་དེ་ཚེ་ད་ཚེ་ཚད། ད་འདི་ནས་ཡང་ག་ཚད་རེད་ཟེར་ན་ལྡབ་ལྡབ་རེད། དམྱལ་བ་18་ཡོད་པ། དམྱལ་ཁམས་18་ཟེར་གྱི་ཡོད་པ། མི་འདོད་པ་18། ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་བྱས་ནས་ཨ་ནི་བརྒྱད་གཉིས་16་བྱས། དེ་ག་ནས་200་ཉེ་འཁོར་བྱས། 16་ལྔ་17་18་བྱས་ནས་འོ་ཚོ་གྲངས་ཀ་16་ཡོད་པ། ད་ད་ལྟ་ཐུང་ཤོས་དེ་ད་སྟབས་བདེ་ཤོས་དེ་འོ་དེ་རེད། ཚེ་ཐུང་ཤོས། ད་དེ་ནས་ཡང་གཞན་པ་དེ་གས་ག་རེ་ཟེར་ན་ལྡབ་རེ་རེད་པ། ད་ཁལ་100་ཟེར་ན་ཁལ་200་ཟེར་དགོས་པ། ཁལ་200་ཡར་བླུགས། ཨ་ནི་ལོ་རེ་རེ་ནང་ལ་ཡང་སྤེལ་གང་རྐང་རེ་རེ་མར་བཏོན་བྱས། ཨ་ནི་སྤེལ་གང་དེ་རྫོགས་པའི་ཚད་ཅིག་དམྱལ་བ་ཆོས་འཁོར་ཅན་ཆོས་འཁོར་འདོད་པ་རེད། དེའི་ཚེ་ཚད། ད་དེ་ནས་ཁལ་300་ཟེར་དགོས་ཅིག་ཡོད་པ། ཁལ་འོ་ལྡབ་རེ་རེ་བྱས་པ་ཁལ་200་བྱས། ཁལ་400་ཟེར་དགོས་པ། དེ་ནས་ཁལ་800། ཁལ་མང་པོ་སླེབས་སོང་ང་། ད་ཁལ་1600། བརྒྱད་གཉིས་16་ཟེར་1600་རེད་པ། སྤེལ་གང་ཁལ་ད་དེ་གས་རྫོགས་པའི་ཚེ་ཚད་དེ་ཅིག་དམྱལ་བ་ནང་སྡོད་དགོས་ཀྱི་རེད། ད་ད་ལྟ་མི་ཡུལ་ལ་དཔེ་མི་ཚེ་རིང་པོ་ཞིག་ཅིག་ཡིན་པའི་བཟོ་ཅིག་ཡོད་དེ་འདུག་བསམ་དོ། ད་ཐུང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 ་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་དལ་བའི་རྟེན་ནི་ཡིད་བཞིན་ནོར་ལ། འདི་འདྲ་རྙེད་པ་ད་རེས་ཙམ་ཞིག་རྙེད་དཀའ་ཅིག་ལ་ནམ་མཁའི་གློག་དང་འདྲ་ཟེར་ཏེ་དངོས་གནས་ནམ་མཁའ་ནས་གློག་བརྒྱབ་སྟེ་ཏང་ཤི་བའི་བཟོ་ཅིག་དངོས་གནས་རེ་རེ་ཆགས་བསྡད་ཀྱི་ཡོད། ད་དེ་གས་དེ་བསྡུར་ན་དོ་བ་བལྟས་ཤིང་དཔེ་མིའི་ཚེ་དེ་ཚེ་ཐུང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 ་ཆགས་རེད། ཧ་ལམ་དཔེ་མི་ཚེ་བསྐྱལ་དུས་ཚོད་མེད་པ་ལྟ་བུ་ཆགས་སོང་བ་རེད། ད་ཚོ་མི་ཚེ་རིང་པོ་ཞེ་པོ་འདུག་ང་ཚོས་ཅིག་ལུང་པའི་ནང་ལ་ཡོད་དུས་ཡུལ་གཞིས་ཆགས་སོ་སོ་དཔེ་མི་ཚེ་རིང་པོ་རེད། ང་ཚོའི་སྤོ་བོའི་སྤོ་བོ་སྤོ་བོའི་སྤོ་བོ་སྔོན་ཙམ་ནས་ཡོད་རེད། ཁོ་ཚོ་ད་དུང་རྒྱུན་རིང་པོ་བསྡད་ཀྱི་རེད། ཁོ་ཚོ་མི་ཐོག་མང་པོ་སྡོད་ཐུབ་ཀྱི་རེད། ཡུལ་གཞིས་ཆགས་འདི་ང་ཚོ་མི་ཚེ་ཐུང་ཤོས་གྲངས་ད་ཚེ་ཐུང་ཤོས་དེ་བོང་གུ་རེད། ང་ཚོས་མིའི་བོང་གུ་ལ་ཕར་བལྟས་དུས་ཁོ་ཚེ་ཉི་ཚེ་བའི་ཆེད་དུ་ཉི་མ་རེ་རེ་ཚེ་མ་གཏོགས་མེད་ཟེར་ག་ཅིག་ཡོད་དེ། ད་མི་ཁོ་རེ་ད་ནི་དམྱལ་བ་དང་དུ་བ་བསྡུར་ཞིང་ཡང་ཚེ་ཐུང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 ་ཆགས་སོང་བ། དཔེ་ཐུང་ཐུང་། དཔེར་ན་ང་ཚོ་ལྷ་ཡུལ་ཟེར་གྱི་རེད་བ། ལྷ་ཡུལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ལྷའི་ཉི་མ་གཅིག་ལ་ཡང་ང་ཚོའི་མི་ལོ་100་ཡིན། ལྷའི་ཉིན་གཅིག་ལ་ང་ཚོའི་མི་ལོ་50་ཡིན། ལྷའི་ཉི་མ་གཅིག་ལ་ང་ཚོའི་མི་ལོ་100་འདུག་ག་འདུག་ཟེར་ཁོང་ཚོ་ལོ་མང་པོ་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཚེ་ཐུང་ཐུང་རེད་འདུག་ག་དུ་བ་བལྟས་ཤིང་། ང་ཚོ་དཔེ་ལོ་100་ཟེར་སྡོད་མཁན་དཀོན་པོ་དཀོན་པོ་ལ་ལོ་60་ཚེ་50་ཚེ་40་ཚེ་འདི་ནང་ཤི་འགྲོ་གི་ཡོད་རེད་པ། མིའི་ཉི་མ་གཅིག་ལྷའི་ཉི་མ་གཅིག་ཡང་སྡོད་ཐུབ་ཀྱི་ཡོད་མ་རེད། ད་ཉིན་གཅིག་ལྷག་ཙམ་མ་གཏོགས་སྡོད་ཐུབ་ཀྱི་ཡོད་མ་རེད་པ། ད་ལོ་30་ཚེ་ནང་ལ་ཤི་བ་ཡིན་ན་ཉིན་གཅིག་ཡང་སྡོད་ཐུབ་ཀྱི་ཡོད་མ་རེད། འོ་དེ་རེད། ཚེ་ཐུང་ཐུང་ཐུང་ད། ད་ཡིན་ན་ང་རང་ཚོ་འདུག་སེ་མི་ཚེ་སྐྱེལ་ཐུབ་བསྡད་ཤི་ད་ཚེ་རིང་པོ་ཡོད་ཟེར་འདུག་ག་ཉི་མ་བྱས་ཟླ་བ་བྱས་ལོ་བྱས་འདུག་སེ་བསྡད་དགོས་དུས་ད་ཨོ་མི་ཚེ་ག་རེ་འདུག་བསམ་བསམ་ཞིག་དྲན་གྱི་འདུག་ག་དངོས་གནས་བྱས་ན་དོ་བ་འདུ་ཤེས་མི་ཚེ་ཐུང་ཐུང་ཐུང་ཆགས་བསྡད་ཡོད། ད་ད་དོ་ག་ནི་དངོས་གནས་དེ་གས་ཅིག་ཡོད་མ་རེད། ད་མི་སུ་གང་ཡོད་མ་རེད། ད་སོ་སོའི་ལས་ཀྱི་སྟོབས་ཀྱིས་དེ་འདྲ་ཤར་ཡོང་དགོས། ད་ལས་ཀྱི་སྟོབས་ཀྱིས་འཁྲུལ་སྣང་དེ་འདྲ་ཤར། ཨ་ནི་དཀའ་ངལ་དེ་འདྲ་མྱངས་བྱས་བསྡད་ཀྱི་ཡོད་རེད། ཡོ་དཀའ་ངལ་མྱངས་བྱས་བསྡད་ཀྱི་ཡོད་རེད། ལས་ཀྱི་སྟོབས་ཀྱིས་དེ་འདྲ་མཐོང་བྱས། དཔེར་ན་ང་ཚོ་སྨྱོན་པ་དེ་ཚོ་ད་ག་རང་རེད་འདུག་ག་ཁོ་རས་ཅིག་འདྲ་མ་འདྲ་མཐོང་སེམས་མ་འཁྲུག་འཁྲུག་མ་སྐྱིད་པ་ཞིག་རེད་ཆགས་འགྲོ། ད་ང་ཚོས་ཕར་བལྟས་དུས་ད་གལ་ཡོད་མ་རེད་དེ། ད་ཁོ་རང་ཁོ་རང་ཉག་ལས་ལས་ཀྱི་སྟོབས་ཀྱིས་ཡང་མ་སྐྱིད་པ་ཞིག་སྡུག་བསྔལ་དེ་གས་ཆ་ཚང་མྱངས་དགོས་འདུག་ག་སེམས་པ་འཁྲུག་པ་ལོང་ལོང་ཆགས་ནས་དཔེ་དེ་དུས་ནས་སེམས་དཔེ་ཐི་སིང་ཀུ་སིང་ཞིག་དཔེ་ཐོན་ནས་སྡུག་བསྔལ་དེ་གས་ཆ་ཚང་མྱངས་དགོས་འདུག་ག་ལས་དེ་མ་ཐོབ་པའི་ཐོག་སྨྱོན་པ་ཁ་ཤས་ནི་ལོ་མང་པོ་སྨྱོ་དགོས་འདུག་ཁ་ཤས་ནི་ལོ་གཅིག་དེ། ཁ་ཤས་ནི་ཚེ་སྟོད་ཚེ་སྨད་བྱས་ནས་སྨྱོ་དགོས་འདུག་ཁ་ཤས་ནི་མི་ཚེ་ཀུན་སྨྱོ་བྱས་དེ་དགོས་འདུག་དེ་ནས་ལས་མྱངས་དགོས་འདུག་ཆེན་འདུག་ད་དེ་སྐྱེ་བ་སྔ་མ་ལ་ཡང་མི་ལ་ཕར་ཅིག་བསམ་བློའི་ནང་ལ་ཡང་ཅིག་ཞེད་སྣང་དངངས་སྐྲག་དེ་འདྲ་ཞེ་དྲག་བཟོས་པ་འོ་དེ་འདྲ་གི་རྣམ་སྨིན་གྱི་དབང་གིས་ཡིན་ཟེར་གྱི་ཡོད། ད་ཕར་མི་ལ་ཡང་སེམས་ཅན་འདི་ཁ་ཅིག་གཡོ་སྒྱུ་བཏང་ཡང་འདྲ་ཡོད་ལ། དཔེར་ན་ང་ཚོ་འབུ་སྲིན་ལས་ནི་འདི་ནས་འདུག་བྱས་དེ་ནས་མར་གཡང་ལ་མར་གཡུག་ཡག་སོ་ཞིག་བསྡད་ན། འོ་གཡོ་སྒྱུ་དེ་ནི་ཁོ་བསམ་བློ་ལ་དངངས་སྐྲག་ཞེ་པོ་ཡོང་གི་རེད་པ། མི་སྒེར་མ་ཐར་ཚེ་དུ་བ་མ་གཡང་ལ་མར་ཟག་འགྲོ་དུས། འོ་དེ་འདྲས་ཀྱི་ཅིག་གཡོ་སྒྱུ་དང་སོ་ས་འདྲ་བྱེད་ཀྱི་དེ་ནི་ཕར་ཕྱོགས་བསམ་བློ་ནང་དངངས་སྐྲག་ཞེ་དྲག་བཟོ་གི་དེ་ཙང་ཨ་ནི་དེའི་ལས་ཀྱི་སྟོབས་ཀྱིས་སུ་བསམ་བློ་ནང་ལ་ཡང་འོ་དངངས་སྐྲག་ཡག་པོ་ད་སྨྱོན་པའི་ལས་ཀྱི་དེ་འདྲ་འདི་ཟག་འགྲོ་གི་ཡོད་ཟེར། ད་དེ་ལ་ཡང་མང་པོ་བཤད་ཀྱི་རེད། སྐྲག་སྨྱོ་མ་སྨྱོ་མྱ་ངན་གྱིས་ཟིན་ཟེར་ནས་ཨ་ནི་སྐྲག་པའི་དབང་གིས་སྨྱོ་དེ་འདྲ་ཅིག་མྱ་ངན་གྱི་དབང་གིས་སྨྱོ་དེ་འདྲ་ཅིག་ལས་ཀྱི་དབང་གིས་སྨྱོ་དེ་འདྲ་ཅིག་ད་སྐྲག་པའི་དབང་སོགས་དེ་ཅིག་འཇིགས་སྐྲག་འདི་ཤུགས་ཆེན་པོ་ཞུགས་འདྲ་བྱུང་བྱས་དེ་འདྲའི་དབང་གིས་སྨྱོ་དེ་འདྲ་ཅིག་ཡོད་དེ་བཟོ་ཡ་ཡོད་རེད། དེ་ནས་མྱ་ངན་དེ་བྱུང་རྗེས་སོ་སོའི་ཅིག་ཕ་མ་སྤུན་ཀྱག་འདྲ་དང་དེ་འདྲ་གྲོངས་རྗེས་དེ་འདྲའི་དབང་གིས་སེམས་མ་སྐྱིད་པ་བྱས་སྨྱོ་དང་ཅིག་དེའི་ཅིག་བཟོ་ཡ་ཡོད་རེད། ད་ལས་དབང་གིས་སྨྱོ་དེ་ཟེར་དེ་བཟོ་ཡ་ཡོད་མ་རེད། དེ་ཅིག་བཟོ་ཡ་ཡོད་མ་རེད། དཔེ་ཆ་ཁོ་ན་བཟོ་ཡ་མེད་གསུངས་པ་དེ་ལས་མ་རྫོགས་པ་དང་ད་ཉམས་རྒྱུ་རེད། ད་སྨྱོ་ཡག་གི་ལས་ག་རེ་སེམས་མ་སྐྱིད་པ་བྱེད་ཡག་གི་ལས་དེ་ག་རེ་བསགས་འགྲོ་གི་སོང་མི་ལ་ཕར་སེམས་མ་སྐྱིད་པ་བཟོས་འགྲོ་ཕར་ཕྱོགས་ཀྱི་སེམས་བསད་ཙང་སེམས་ལ་དངངས་སྐྲག་དེ་འདྲ་བཟོས་ཞེད་སྣང་དངངས་སྐྲག་འདི་ཤུགས་ཆེན་པོ་བཟོས་པས་འོ་དེ་བཟོས་ཏེ་དེ་ལས་ཀྱི་སྟོབས་ཀྱིས་སོ་སོ་ལས་ད་རེས་པའི་ཞེད་སྣང་དངངས་སྐྲག་ཞིག་འདྲ་ཡོང་བྱས་འོ་སྡུག་ཆགས་འགྲོ་གི་རེད། ད་དོན་དག་ཡོད་ཐག་ཆོད་རེད་གོ། ད་དེ་100%་ཡོད་ཐག་ཆོད་རེད་མ་གཏོགས་ཅིག་ང་ཚོས་མེད་པ་དེ་འདྲ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཡོད་ཐག་ཆོད་རེད། སོ་སོའི་ལས་ཀྱི་སྟོབས་ཀྱིས་ཡོང་ཆོག་གི་རེད་པ། ད་དེ་ང་ཡིད་ཆེས་ཀྱི་མི་འདུག་ཟེར་ལབ་ནས་ཡིད་ཆེས་ཀྱི་མི་འདུག་ཟེར་བསྡད་ཤོག་མ་ད་ཡིད་ད་དེ་ད་ཆ་བསྡད་ཤོག་དཔེར་ན་ང་ཚོས་བསམ་བློའི་ནང་ནས་ཅིག་བསམ་བློ་གཏོང་སྟངས་དང་ལས་བསགས་སྟངས་ཀྱི་ཐོག་ནས་ལས་ཆུང་ཆུང་ཞིག་བསགས་ཞུས་ན་ཡང་འབྲས་བུ་ཆེན་པོ་ཞིག་སྨིན་ཆོག་གི་རེད་པ། ཆུང་ཆུང་ཞིག་བསགས་ཞུས་ན་ཡང་འབྲས་བུ་ཆེན་པོ་ཞིག་སྨིན་ཆོག་གི་རེད་པ། ག་རེ་ཟེར་ན་ཁམ་སྡོང་བཏབ་ཡོང་དུས་སྒམ་ཚིག་ཆེ་ཆུང་ཆུང་ཞིག་མ་གཏོགས་མི་འདུག་ག་ཏན་ཅིག་མ་གཏོགས་ཡོད་མ་སྒམ་ཚིག་ཆེ། ད་གཞུག་གུ་གཅིག་སྐྱེས་ཡོང་དུས་ཐོག་ཨ་ནི་ཁམ་སྡོང་སྐྱེས། ཁམ་སྡོང་རེ་རེ་ཀ་ལས་ཅིག་ཁམ་བུ་རེ་རེ་བཏགས་ཡོང་དུས་ཐོག་ཁམ་བུ་100་200་ཞེ་པོ་བཏགས་ཆོག་འདུག་ག་ད་ཁོ་ཁམ་བུ་དེ་100་200་བཏགས་ཡ་དེ་ཁོ་རྒྱུ་ལ་ཕར་བཙལ་དུས་ཐོག་ཁམ་སྡོང་སྒམ་ཚིག་100་200་བཏབ་ཡོད་ཟེར་ན་སྒམ་ཚིག་100་200་བཏབ་ཡོད་མ་རེད། སྒམ་ཚིག་གཅིག་ཆུང་ཆུང་གཅིག་མ་གཏོགས་བཏབ་ཡོད་མ་རེད། དེ་ད་ཞེ་པོ་ཅིག་དཔེ་ཤུགས་ཆེན་པོ་ཞིག་སྐྱེས་ཡོང་གི་རེད། དེ་ཁོ་རྒྱུ་ཆུང་ཆུང་གཅིག་ལ་བརྟེན་ནས་འབྲས་བུ་ཆེན་པོ་ཞིག་སྐྱེ་ཡག་འདུག་ག་དེ་ང་ཚོ་ཕར་མིག་བལྟས་ནས་ཧ་གོ་འདུག་ག་ང་ཚོ་གང་ཞིག་མ་རེད། ང་ཚོ་ཧ་གོ་གི་རེད་བ། གཅིག་གིས་མར་འབྲུ་བཤོས་དུས་འབྲུ་གཅིག་བཤོས་རྗེས། ད་སྟོན་ཁ་འབྲུ་གཅིག་ལ་བརྟེན་ནས་ཉུང་ཤོས་ལ་འབྲུ་10་གཅིག་ཡོད་པ། ཁ་ཤས་ན་20་ཙམ་ཡོད། ཁ་ཤས་ན་40་ཙམ་ཡོད། ཉི་མ་རྐང་གཅིག་ཉི་མ་གཉིས་ཐོག་གཅིག་ལ་འབྲུ་40་ཙམ་30་ཙམ་ཡོད་པ། ད་20་ཡོད་ན་ལས་ག་རེ་སྐྱེས་སོང་ང་ཁོ་གཅིག་གིས་སྐྱེ་ཤེས་ཀྱི་ཡོད་པ། དེ་སྐྱེ་ཆོག་གི་འདུག་བ། མང་པོ་སྐྱེ་ཆོག་གི་འདུག་བ། དེ་ང་ཚོ་ཁོ་རྒྱུ་གཅིག་ལས་ཡོད་མ་དེ་ལས་འབྲས་བུ་ཆུ་མང་པོ་ཅིག་ཚད་སྐྱེ་ཡ་ལ་ང་ཡིད་ཆེས་ཀྱི་མི་འདུག་ཟེར་ན་དེ་ཡིད་མ་ཆེས་པ་བྱས་བསྡད་ཤོག་མ་ད་དེ་ཆེས་ཆོག་གི་རེད། ཡིད་ཆེས་100%་སྐྱེ་ཆོག་གི་རེད། ད་ཁམ་བུ་སྡོང་པོ་ལ་གཅིག་ལྟོས་ད་དངོས་གནས་མཐོང་ས་གཅིག་ལྷག་ཙམ་ཡོད་དེ་འདྲ་ཁམ་སྡོང་ཆེན་པོ་དེ་འདྲ་ཡོད་རེད། ཁམ་སྡོང་ཆེན་པོ་དཔེ་མི་སྲིད་ཁམ་སྡོང་ཆེན་པོ་དེ་རེད། ད་ཁོའི་རྒྱུ་ལ་གཅིག་ལྟོས་ད་སྒམ་ཚིག་ཆེ་ཆུང་ཆུང་ཅིག་མ་གཏོགས་མི་འདུག་བ། སྒམ་ཚིག་ཐོག་གཅིག་ཙམ་ཡོད་མ་རེད། ད་དུས་ཏོག་ཙམ་མ་གཏོགས་ཡོད་མ། ང་ཚོའི་དཔེ་མཛུབ་གུ་ཙམ་མ་གཏོགས་ཡོད་མ། ཆུང་ཆུང་ཅིག་མ་གཏོགས། ད་ཁོ་གཅིག་ལྟ་ཅིག་ཅིག་ སྡིག་རྐྱེན་ཕྱིན་སོང་བ། དེ་ས་ཚུར་གནོད་པ་སྐྱེལ་བའི་ནི་ལས་དངོས་གནས་བྱས་ན་ཕར་གནོད་བཞག་མ་གཏོགས་ཅིག་ཚུར་གནོད་མི་འདུག་བ། ཚུར་རྩ་བ་ཉིད་ནས་གནོད་མི་འདུག་གསུངས་པ། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་སྡིག་སྒྲིབ་མང་དུ་སྦྱངས་བྱས། ངས་འདི་གས་ལ་བརྟེན་ནས་ཨ་ནི་བཟོད་པ་སྒོམ་པ་དེ་སོང་ངས་སྡིག་པ་མང་པོ་སྦྱངས་ཐུབ་པ། བཟོད་པས་སྡིག་སྒྲིབ་མང་དུ་སྦྱངས། བདག་ལ་བརྟེན་ནས་དེ་དག་གིས་ཡུན་རིང་སྡུག་བསྔལ་མྱོང་བ་དང་། ད་བདག་ལ་བརྟེན་ནས་དེ་དག་ཡུན་རིང་པོ་ལ་དཔེ་དམྱལ་བ་ལ་ཕར་གཡུགས་སོང་ཟེར་ནས། ད་ཁོང་ཚོ་དཔེ་སྐྱེ་བ་ཕྱི་མ་ལ་ཡ་དུས་ཚོད་རིང་པོ་སྡུག་བསྔལ་མྱོང་དགོས་ཡ་དེ་འདྲ་གི་དམྱལ་བ་ལ་ཕར་ད་བསགས་སོང་ཟེར་ནས་དེ་ཟེར་གྱི་ཡོད་པ། ཡུན་རིང་སྡུག་བསྔལ་མྱོང་བ་དང་ཟེར། ད་ཕར་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་ཐོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ད་ཡག་པོ་ཅིག་བསམ་བློ་བཏང་ན་ང་ཁོ་གནོད་པ་སྐྱེལ་མཁན་ཆགས། ཁོ་ང་ཕན་ཐོགས་མཁན་ཆགས་རེད། དངོས་གནས་བྱས་ན་ཁོས་ང་རྐུ་མ་ཟེར་ལབ་ཀྱི་རེད། ཁོས་ང་བར་སྐོར་ཟེར་ལབ་ཀྱི་རེད། གནོད་པ་སྐྱེལ་བ་དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ཁོ་ང་ཕན་ཐོགས་བཞག་མ་གཏོགས་ཁོ་ང་གནོད་པ་རྒྱུན་ནས་སྐྱེལ་མི་འདུག་རྒྱུན་ནས་གནོད་པ་སྐྱེལ་མི་འདུག་ད་ང་ཁོ་གནོད་པ་སྐྱེལ་ཅིག་ཆ་བཞག་ག་རེ་ཟེར་ན། ངས་ཁོ་ལ་བརྟེན་བྱས་ཁོས་ང་གནོད་པ་སྐྱེལ་ཙང་ཁོ་གི་སྡིག་པ་བསགས་པ། ང་ཁོའི་སྡིག་རྐྱེན་བྱེད། ཁོ་ངའི་བཟོད་པའི་དམིགས་རྟེན་བྱེད། ད་རེད་དེ་ད་དུང་ཕར་ཁྲོ་བ་ཞིག་ཡོད་རེད་པ། ད་ཕྱིན་ཅི་ལོག་ཏུ་ཁྲོ་བ་རེད་གསུངས་པ། ཁྱོད་ཞེ་སྡང་ལ་ཡོད་རེད། དངོས་གནས་བྱས་ན་ཕར་ཁྲོ་ཡ་མི་འདུག་ག་ཕར་ཐོ་ཅིག་ཟེར་དགོས་ཡ་ཞིག་རེད་ཤག་མ་གཏོགས་ཕར་ཁོང་ཁྲོ་ཟ་ཡ་མི་འདུག་བདག་ནི་དེ་ལ་གནོད་བྱེད་ལ་ཟེར་དུས་ངས་ཁོ་ལ་ཕར་གནོད་པ་སྐྱེལ་ཤག་ག་རེ་ཟེར་ན་ང་ཁོའི་སྡིག་རྐྱེན་ཆགས་སོང་བ། སྡིག་པའི་དམིགས་རྐྱེན་སུ་ཆགས་སོང་བ། དེ་དག་བདག་ལ་ཕན་ཐོགས་ན། ཁོ་ང་ཚུར་ཕན་ཐོགས་ཅིག་བྱེད་ཤག་ག་རེ་ཟེར་ན་ཁོ་ངའི་བཟོད་པའི་དམིགས་རྐྱེན་བྱེད་ཤག་ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ད་ཁྱོད་རང་གིས་དེ་འདྲ་ཡིན་པ། དངོས་པོ་གནས་ཚུལ་ལ་དེ་འདྲ་ཡིན་པ་གང་ཞིག་ལ་ཁྱོད་རང་གིས་ཕྱིན་ཅི་ལོག་ཏུ་ཕྱིན་བྱས། དངོས་གནས་བྱས་ན་ཁོས་ཁྱོད་རང་ལ་ཕན་ཐོགས། ཁྱོད་རང་གིས་ཁོ་ལ་གནོད་སྐྱེལ་བ་ཞིག་རེད་དེ། ད་ཁྱོད་རང་གིས་ཕྱིན་ཅི་ལོག་ཏུ་ཕྱིན་བྱས། ཁོས་ཁྱོད་རང་ལ་གནོད་སྐྱེལ་བའི་བཟོ་ཞིག་དང་ཁྱོད་རང་གིས་ཕར་ཕན་ཐོགས་པའི་བཟོ་ཞིག་འོ་འདི་བརྩི་གི་འདུག་ག་འདི་མ་རེད་པ་ཟེར་ཡོད། ད་མ་རུངས་སེམས་ཁྱོད་ཁྲོ་བར་བྱེད་ཞེས། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་གཉེན་མི་ཁྲོ། ད་དངོས་གནས་ཅིག་སོ་སོ་ལ་ཡང་སོ་སོ་ལ་གཅེས་ཞེན་ཡོད་པའི་དབང་གིས་སོ་སོས་བཟོད་པ་སྒོམ་པ་རེད། བཟོད་པའི་ཡོན་ཏན་བསམ་པའི་ཡོན་ཏན་དེ་འདྲ་བསམ་བློ་བཏང་བྱས་ང་ཚོས་བཟོད་པ་སྒོམ་པ་རེད། དུས་སང་ང་དམྱལ་བར་འགྲོ་མ་དགོས་ཆགས་ཀྱི། ག་རེ་ཟེར་ན་ཁོས་ང་གནོད་སྐྱེལ་བ་རེད། ཁོས་ང་མིང་འདོགས་བཏགས་པ་རེད། ཅིག་ད་རྐུ་མ་ལབ་པ་རེད། བར་སྐོར་ལབ་པ་རེད། དེ་ངས་དེ་ལ་བརྟེན་བྱས་བཟོད་པ་སྒོམ་བཞག་ཙང་ང་ལ་བསམ་པའི་ནང་གི་ཡོན་ཏན་ཞིག་ཐོབ་པ་རེད། ཁོ་ལ་བརྟེན་བྱས་ང་བསམ་པའི་ནང་གི་ཡོན་ཏན་ཞིག་རག་སོང་ང་། ག་རེ་ཡོན་ཏན་རག་སོང་ཟེར་ན་བཟོད་པའི་ཡོན་ཏན་ཡིན་ས་ཞིག་རག་སོང་ང་། ཁོ་བཟོད་པ་ཐུབ་སོང་ང་། ད་ངས་ཁོས་ང་གནོད་པ་ཅིག་སྐྱེལ་བྱས་ང་བཟོད་པ་སྒོམ་ཡག་རག་རེད། གལ་སྲིད་བཟོད་པ་སྒོམ་ཡག་དེ་ལ་བརྟེན་བྱས་སྐྱེ་བ་ཕྱི་མ་དམྱལ་བར་འགྲོ་མ་དགོས་པ་ཙམ་དུ་མ་ཟད་པ་ཅིག་སྡིག་པ་མང་པོ་ཞེ་པོ་ཅིག་དག་ཐུབ་པ་རེད། ད་སྡིག་པ་མང་པོ་ཞེ་པོ་ཅིག་དག་ཐུབ་ཡག་གི་རྐྱེན་རྩ་དེ་སུས་བྱས་སོང་ཟེར་ན་ཁོས་ད་རེས་གནོད་སྐྱེལ་ཡག་དེ་བྱས་སོང་། ཁོས་ཁྱེད་རང་གནོད་ཅིག་སྐྱེལ་མེད་ན་ཁྱོད་རང་བཟོད་པ་ག་པར་སྒོམ་འདུག་བཟོད་པ་ཟེར་དུས་གནོད་པ་སྐྱེལ་མཁན་དེ་ལ་སྒོམ་དགོས་རེད་མ་གཏོགས། གནོད་པ་མ་སྐྱེལ་མཁན་དེ་བཟོད་པ་སྒོམ་ཡག་ག་པར་ཡོད། བཟོད་པ་སྤང་བ་དེ་ནས་སྒོམ་ཡག་ཡོད་མ། བཟོད་པ་ཨ་མ་དེ་ནས་སྒོམ་ཡག་ཡོད་མ། ད་བཟོད་པ་དགྲ་ལ་དེ་ནས་སྒོམ་དུས་རེད་མ་གཏོགས་ཅིག་སོ་སོ་གནོད་པ་སྐྱེལ་མཁན་གྱི་མ་ཤེས་པའི་མི་གཅིག་ཡོད་པ། དེར་བརྟེན་ནས་བཟོད་པ་སྒོམ་དུས། ད་ཁོས་ཚུར་གཅིག་གནོད་པ་སྐྱེལ་ཙང་གནོད་པ་སྐྱེལ་བ་དེའི་རྐྱེན་བྱས་ནས་ཁྱོད་རང་བཟོད་པ་སྒོམ་ཡག་རག་སོང་བ། དེ་སོང་ཙང་ཁྱོད་རང་བསོད་ནམས་མང་པོ་ཞིག་བསགས་ཡག་རག་རེད། བསོད་ནམས་བསགས་ཡག་གི་རྒྱུ་རྐྱེན་དེ་སུ་ཆགས་རེད་ཟེར་ན་ཁོ་ཆགས་སོང་བ། ཁོས་བར་སྐོར་ཟེར་ལབ་པ་ལ་བརྟེན་ནས་ཁྱོད་རང་བསོད་ནམས་བསགས་ཡག་དེ་རག་སོང་བ། ཁྱོད་རང་ལ་བསོད་ནམས་བསགས་ཡག་བྱུང་བ་རེད། ད་ཁྱོད་རང་ལ་བསོད་ནམས་བསགས་ཡག་བྱུང་བ་ཙམ་དུ་མ་ཟད་པ་ཁྱོད་རང་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མ་དགོས། དམྱལ་བ་ལས་ཡར་སྲུང་ཐུབ་པ་རེད། ག་རེ་ཟེར་ན་ཁྱོད་བཟོད་པ་ཡག་པོ་ཅིག་སྒོམ་མ་ཐུབ་པ་ཡིན་ན་སྡིག་པའི་ཐད་ལ་ཡོང་མ་རེད། བསོད་ནམས་སྟོབས་ཆེན་པོ་དེ་ཚོ་བསགས་ཐུབ་ཀྱི་ཡོད་མ་རེད། ད་ཕྱོགས་གཅིག་ནས་སྡིག་པ་མ་དག་པ་གཅིག་དང་ཕྱོགས་གཅིག་ནས་བསོད་ནམས་སྟོབས་ཆེན་པོ་ཞིག་བསགས་མ་ཐུབ་པ་སོང་ཙང་སྐྱེ་བ་ཕྱི་མ་དམྱལ་བར་འགྲོ། ག་རེ་ཟེར་ན་ཁྱོད་རང་གི་རྒྱུད་ལ་སྡིག་པ་མང་པོ་ཡོད་པ། ད་བསོད་ནམས་བསགས་ཐུབ་ཐུབ་མེད་པ། ད་ད་རེས་བཟོད་པ་སྒོམ་པ་དེ་ལ་བརྟེན་བྱས་ཕྱོགས་གཅིག་ནས་སྡིག་པ་དག་ཐུབ། དམྱལ་བ་ལ་སྐྱེ་བྱེད་ཀྱི་རྒྱུ་སྡིག་པ་དེ་ཚོ་མར་མེད་པ་བཟོ་ཐུབ། ཕྱོགས་གཅིག་ནས་དམྱལ་བ་ལ་སྐྱེ་མི་དགོས་ཡག་བྱེད་ཡག་གི་བསོད་ནམས་འདི་འདྲ་ཡང་བསགས་ཐུབ། ཡག་པོ་བྱུང་སོང་བ། དེ་སོང་ཙང་ཡག་པོ་ཅིག་བསམ་བློ་གཏོང་ད་ཁྱེད་རང་དམྱལ་བ་ལ་མར་མ་གཏོང་མཁན་ཡང་དམྱལ་བ་ལ་མར་འགྲོ་མ་བཅུག་མཁན་དེ་ཁོ་ཆགས་པ། འོ་དེ་དམྱལ་བ་ལ་མར་མ་གཏོང་མ་དམྱལ་བ་ལ་མར་བཀག་མཁན་དེ། དམྱལ་བ་ལ་ཡར་སྲུང་མཁན་དེ་ཡར་འཐེན་མཁན་དེ་ཁོས་དེ་རིང་གནོད་པ་སྐྱེལ་བྱས་བཟོད་པ་སྒོམ་བཅུག་བྱས་ཁོ་ཁྱེད་རང་དམྱལ་བ་ལ་ཡར་སྲུང་མཁན་གྱི་སྲུང་མའི་བཟོ་ཆགས་སོང་བ། ད་ཁྱེད་རང་ག་ཆགས་ཟེར་ན་ཁྱེད་རང་ཁོ་ལ་དམྱལ་བ་ལ་མར་ཁྲིད་འགྲོ་མཁན་གྱི་མི་དེ་བཟོ་ཆགས། ད་བསླུས་བྱས་ཁོ་མར་ཁྲིད་ཀྱི་དམྱལ་བ་ལ་གཡུག་མཁན་བཟོ་ཆགས། ག་ཟེར་ན་ཁོ་ཁྱེད་རའི་བཟོད་པའི་དམིགས་རྟེན་ཆགས། ཁྱེད་རང་ཁོའི་ག་ཆགས་སོང་ཟེར་ན་སྡིག་པའི་དམིགས་རྐྱེན་ཆགས་སོང་བ། སྡིག་པའི་རྐྱེན་ཆགས་སོང་བ། སྡིག་རྐྱེན་ཕྱིན་སོང་བ། དེ་སོང་ཙང་ད་ཁོ་ལ་ཁེ་བཟང་ག་གེ་བྱུང་དུས་ཡོད་མ། ག་རེ་ཟེར་ན་ང་ལ་ཚུར་གནོད་པ་སྐྱེལ་ཙང་ཨ་ནི་མི་ཚོས་རུས་ལ་གནོད་པ་སྐྱེལ་བ་རེད། མི་གཅིག་ལ་གནོད་པ་སྐྱེལ་བ་རེད། དེ་སོང་ཙང་མིའི་སེམས་དཀྲུགས་པ་དེ་འདྲ་སོང་ཙང་སྡིག་པ་ཆེན་པོ་ཞིག་བསགས། ཁོ་རང་ཉིད་ནས་སྡིག་པ་དང་དེ་འདྲ་མང་པོ་ཡོད་པ་གང་ཞིག་ལ་ཡ་དེའི་སྟེང་དུ་དེ་རིང་སྡིག་པ་ཞིག་བསགས་བྱས་ད་སྐྱེ་བ་ཕྱི་མ་སྡིག་པ་དེ་ལ་བརྟེན་ནས་དམྱལ་བར་འགྲོ་དགོས་པ་ཆགས་སོང་བ། ད་ང་ཚོ་ཁེ་བཟང་ཞེ་པོ་ཅིག་རག་སོང་བ། སྡིག་པ་ཡང་བྱང་ཐུབ། དམྱལ་བ་ལ་འགྲོ་མ་དགོས་པ་བྱས་ཡག་པོ་ཞིག་འདུག་པ། ཁོ་ལ་བརྟེན་ནས་ཡོན་ཏན་ཞིག་ཐོབ་སོང་མ་གཏོགས་ཁོ་ལ་བརྟེན་ནས་སྐྱོན་ཞིག་རག་མ་སོང་། ད་མདོར་བསྡུས་ནས་བཤད་སོང་ན་ཁྱེད་རང་ཁོ་ལ་ཁྱོད་རང་ལ་བརྟེན་ནས་ཁོ་ལ་ག་རེ་རག་འགྲོ་དགོས་ཟེར་ན་སྐྱོན་ཞིག་རག་རེད། གྱོང་ཞིག་རག་རེད། ཁོ་ལ་བརྟེན་ནས་ཁྱོད་རང་ལ་ག་རེ་རག་རེད་ཟེར་ན་ཁེ་བཟང་ཞིག་རག་རེད། ཡོན་ཏན་ཞིག་རག་རེད། དེ་སོང་ཁོ་ཁྱོད་རང་གི་ཕན་ཐོགས་ཤིག་ཆགས་རེད། དགེ་བའི་བཤེས་གཉེན་སུ་ཆགས་རེད། དངོས་གནས་རེད། ད་ཁོང་ཁྲོ་སློང་མཁན་ཞིག་མེད་ན་བཟོད་པ་ག་འདྲས་སེ་སྒོམ་དགོས་རེད། བཟོད་ཟེར་དུས་ག་རེ་ཟེར་ན་གནོད་པ་སྐྱེལ་མཁན་དེ་ལ་བཟོད་པ་རེད་པ། གནོད་པ་སྐྱེལ་མཁན་དེ་ལ་བཟོད་པ་ཟེར་དུས་ག་རེ་ཟེར་ན་གནོད་པ་སྐྱེལ་མཁན་དེ་ཁྱོག་ཐེག་པ་ཕར་ལ་འོས་མ་གཏོགས་བྱས་བྱས་དེ་བཟོད་ཐུབ་ཟེར་གྱི་རེད་པ། སྡུག་རུས་རྒྱག་ཐུབ་ཀྱི་རེད་པ། གནོད་པ་ཁོ་རྩ་བ་ཉིད་ནས་སྐྱེལ་མཁན་ཞིག་མེད་ན་བཟོད་པ་ག་འདྲས་སེ་སྒོམ་དགོས་རེད། བཟོད་པ་སྒོམ་ཤེས་ཡག་པོ་མེད་པ། ད་ང་ཚོ་བཟོད་པ་ཟེར་དུས་རྒྱུ་ཞེ་པོ་ཅིག་ཡིན་པ་འདྲ། ཐམས་ཅད་མཁྱེན་པ་ཐོབ་ཡག་གི་རྒྱུ་ཞེ་པོ་ཅིག་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་དུས་ཁག་པོ་དང་ཞེ་པོ་ཅིག་རེད་དེ། ང་ཚོ་ཡིན་གཅིག་མིན་གཅིག་སྒོམ་དགོས་ད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་བཟོད་པ་དེ་སྐོར་ད་ཕྱིན་ཞེ་པོ་ཅིག་ལ་གསུངས་པ། ད་བཟོད་པ་དེ་སུ་ལ་བརྟེན་ནས་ཡོང་གི་འདུག་ཟེར་ན་དགྲ་ལ་བརྟེན་ནས་ཡོང་གི་འདུག་བ། དེ་སོང་ཙང་དགྲ་དེ་ཞེ་པོ་ཅིག་རེད་འདུག་བ། ང་ཚོས་སོ་སོ་ལ་བརྟེན་ནས་ཕན་ཐོགས་ཡོང་མཁན་དེ་སོ་སོ་ལ་རྩ་ཆེན་པོ་བརྩི་གི་ཡོད། དཔེར་ན་ང་ཚོས་སོ་སོའི་བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་ཞེ་པོ་བརྩི་གི་རེད། རྒྱུ་མཚན་ག་རེ་ཟེར་ན་དེ་ལ་བརྟེན་ནས་སོ་སོ་ལ་ཁེ་བཟང་ཞིག་རག་ཡོད་རེད། དེ་སོང་ཙང་སོ་སོས་རྩ་ཆེན་པོ་བརྩི་གི་རེད། ཁེ་བཟང་དེ་ཚེ་འདི་གང་གི་དཔལ་འབྱོར་སོགས་དང་འདྲ་མ་ཡིན་པར་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ་ཨ་ནི་སོ་སོ་ཙམ་ཞིག་མ་ཡིན་པ། རང་གཞན་རོགས་གསུམ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་བླ་ན་མེད་པ་ཅིག་སྒྲུབ་ཐུབ་ཡག་ཅིག་གི་ནུས་པ་ཅིག་སུས་སྤྲད་ཡོད་རེད་ཟེར་ན་དགེ་བའི་བཤེས་གཉེན་གྱིས་སྤྲད་ཡོད་རེད་པ། དེ་སོང་ཙང་ང་ཚོས་དགེ་བའི་བཤེས་གཉེན་རྩ་ཆེན་པོ་བརྩི་དགོས་རེད་པ། ད་དེ་ལ་བརྟེན་ནས་ཕན་ཐོགས་ཤིག་ཡོང་གི་ཡོད་ཙང་དེ་རྩ་ཆེན་པོ་བརྩི་གི་འདུག་ད་བཟོད་པ་དེ་ནས་ཚུར་གནོད་པ་བྱས་ཡོད་ཀྱི་དགྲ་དེ་ལ་བརྟེན་བྱས་སོ་སོས་བཟོད་པ་ཅིག་སྒོམ་ཐུབ་པ་རེད། བཟོད་པ་སྒོམ་པ་ལ་བརྟེན་ནས་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བ་རེད། ད་སྐྱེ་བ་ཕྱི་མ་ཁྱེད་རང་ཕར་འགྲོ་ཐུབ་པ། སྐྱེ་བ་ཕྱི་མ་མི་ལུས་ཤིག་ལ་མར་ཆ་བཞག་ན་ལས་གཟུགས་ལང་ཚོ་མཛེས་པོ། བཟོད་པ་སྒོམ་ཙང་གཟུགས་དེ་ཚོ་ཡང་སྟོབས་ཆེན་པོ། ཨ་ནི་མཚར་པོ་ཡིད་དུ་འོང་། ད་ངའི་ལས་དེ་ད་རེས་སྨིན་ཡག་གི་དུས་ཚོད་དེ་དེ་རིང་དེ་སླེབས་ཡོང་གི་ཡིན་ཙང་ཨ་ནི་ཁོས་ང་བར་སྐོར་ཟེར་ལབ་རེད། ཁོ་རང་ཁ་རྒྱུན་ནས་མི་འདུག་ག་ད་ངའི་ལས་བསྐུལ་ཤག་ཁོ་རང་ད་དུང་སྐྱིད་པོ་ཡོང་ཤོག་ཡག་པོ་ཐག་ཆོད་ཡོང་ཤོག་དེ་འདྲའི་བར་བསམ་བཏང་ད་སོ་སོ་སྲུང་སྐྱོབ་བྱེད་ཐུབ་སོང་བ། ད་སོང་བ་རེད། སོ་སོ་དམྱལ་བ་ལ་མར་འགྲོ་མ་དགོས་ཅིག་སོ་སོས་བཟོ་ཐུབ་སོང་བ། དམྱལ་བ་ལ་མར་འགྲོ་མ་དགོས་ཅིག་སོ་སོས་བཟོ་ཐུབ་པ་རེད། ད་གལ་སྲིད་ཕ་ནས་ཚུར་བར་སྐོར་ཟེར་ན་སོ་སོ་དེ་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་བསྡད་ཤེས་ནི་སོ་སོ་སྲུང་མ་ཐུབ་པ་རེད། ག་རེ་ཟེར་ན་མི་ཕ་ནས་ཚུར་ཁོང་ཁྲོ་བར་སྐོར་ཟེར་ལབ་འདུག་ད་ཕར་ཁོང་ཁྲོ་བྱེད་ཀྱི་བསྡད་ན་ཁོང་ཁྲོ་ཆོས་མིན་པ། བར་སྐོར་ཟེར་ལབ་ཡ་དེ་ཆོས་མ་རེད་ལ་ཁོང་ཁྲོ་ཆོས་མ་རེད། ཨ་ནི་ཆོས་མ་ཡིན་པ་བྱས་དེའི་ནང་ནས་ཀྱང་སུ་ཆོས་མ་ཡིན་པ་ཤུགས་ཆེ་ཡོད་ཟེར་ན་ལྷག་པར་དུ་ཁོང་ཁྲོ་ཆོས་མ་ཡིན་པ་ཤུགས་ཆེ་ཡོད། ཁོང་ཁྲོ་ཉེས་དམིགས་ཆགས་ཡོད། ད་དུང་ཁོ་གཅིག་རབ་ཏུ་བྱུང་བ་དང་དེ་འདྲ་བྱས་གྲྭ་པ་ནི་བྱས་དེ་ནང་ནས་ཀྱང་གཅིག་ཉམས་ལེན་ཡག་པོ་ཡོད་དུ་འགྱུར་དང་ཚུལ་ཁྲིམས་དང་དུ་གཙང་མ་ཡོད་དུ་འགྱུར་མི་དབང་སུ་བྱིན་པ་ཡིན་ན་དེ་ཕར་ཁོང་ཁྲོ་བྱེད་ཀྱི་འདུག་ད་གོ་བ་རྒྱལ་སོང་བ་སྐད་ཆ་ང་ཚོ་ཞིབ་ཅིག་ཡིན་པ་ཉེན་ཁ་ཆེ་བོ་ཞིག་བཤད་མི་འདུག་བླ་མ་བྱས། ཕ་མ་བྱས། དགེ་རྒན་བྱས། ཨ་ནི་གྲྭ་པ་ཨ་ནི་བྱས་དེ་ནས་རྟོགས་པ་ཡིན་མགྱོགས་སུ་དཔོན་པོ་ཡག་པོ་དེ་ནས་ཡིན་ཚུལ་ཁྲིམས་ཡོན་ཏན་དང་ཚོ་ཡག་པོ་ཡིན་མགྱོགས་དེ་ནས་དེ་ལ་ཁོང་ཁྲོ་བྱེད་ཀྱི་དེ་ནས་དཔེ་ཉེས་དམིགས་ཆེན་པོ་ཡིན་ཤེས་ནས་ག་ཚོད་ལབ་ཡོང་གི་འདུག་ཏག་ཏག་ཞིག་ད་ལབ་སོང་བ། ད་ཕར་ཁོང་ཁྲོ་བྱེད་ཀྱི་དེ་ནས་སུ་སྲུང་སྐྱོབ་བྱེད་མ་ཐུབ་པ་རེད། ཁོ་ཁོ་སྲུང་སྐྱོབ་བྱེད་མ་ཐུབ་པ་གཏན་འཁེལ་བྱས་ཁོས་མི་ལ་གནོད་པ་སྐྱེལ་ཙང་གཉིས་ཀ་ལ་ཕན་མ་སོང་བ། གཉིས་ཀ་ལ་གྱོང་རག་སོང་བ། ཕར་ཁོང་ཁྲོ་མ་བྱེད་པ་བྱས་བཟོད་པ་ཅིག་སྒོམ་ཤེས་པ་ཡིན་ན། ཁོ་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་ཅང་ཡོད་མ་རེད། སོ་སོ་སྲུང་ཐུབ་པ་རེད། སོ་སོ་སྐྱེ་བ་ཕྱི་མ་དམྱལ་བ་འགྲོ་མ་དགོས་ཡ་ཡག་པོ་བྱེད། གལ་ཏེ་བདག་གིས་བདག་བསྲུངས་ནའང་ཟེར་འདུག་དེ་ལྟ། དེ་ནས་ཚུར་བར་སྐོར་ལབ་ཡོང་དུས་བཟོད་པ་སྒོམ་ཐུབ་པ་ཡིན་ན་ཨ་ནི་སོ་སོ་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་སོང་བ། སོ་སོ་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མ་དགོས་ཅིག་དང་གལ་སྲིད་སྐྱེ་བ་ཕྱི་མ་རྒྱ་ལ་མི་ལུས་ལེན་པའི་དབང་བཏང་ནས་ལས་ཅིག་ལུང་པ་ས་རོང་རྩུབ་པོ་མདོག་ཉེས་པོ་ཅིག་ནད་ན་ཚ་ཚ་བོ་ཅིག་ཁ་མིག་མ་ཚང་ཉིག་སུམ་རྫས་ལ་སྐྱེ་མ་དགོས་ཅིག་ཡག་པོ་ཅིག་ཆགས་སོང་། དཔེ་མི་སྲིད་ཡག་པོ་ཅིག་ཆགས་སོང་། ད་ཁོ་ག་བྱུང་སོང་། ཁོ་ཁ་ཁྱེར་མི་འདུག་བ། ཁོ་ཡོང་འབབ་དེ་ག་རེ་བྱུང་འདུག་ལྟོས་དང་། དཔེར་ན་ཁོས་ཕ་ནས་ཚུར་བར་སྐོར་ལབ་པ་ཆ་བཞག་སོ་སོས་བཟོད་པ་ཞིག་སྒོམ་བཞག་ཡིན་ན། ད་བཟོད་པ་སྒོམ་པ་དེའི་ཚེ་དེའི་དུས་ན་ཡང་ཁོ་ལ་ཁེ་བཟང་ག་རེ་འདུག་སོ་སོ་ལ་ཁེ་བཟང་ག་རེ་འདུག་ཅིག་ལྟོས་དང་། སོ་སོ་ཁེ་བཟང་མ་གཏོགས་ཁོ་ཁེ་བཟང་ཅི་རག་རག་པ། ཁོ་ཁེ་བཟང་བཤད་ན་ཁོ་གྱོང་རེད། དེ་དག་ལ་དེར་ཅི་ཞིག་བྱུང་། ད་ཁོ་ལ་ག་རེ་བྱུང་སོང་། ཁོ་ལ་ག་གེ་བྱུང་མ་སོང་ང་། སྡིག་པ་མ་གཏོགས་བསོད་ནམས་མ་ཡིན་པའི་ལས་བསགས། སྡིག་པ་ཚབས་ཆེན་པོ་ཞིག་བསགས་རྒྱུ་མ་གཏོགས་ག་གེ་བྱུང་མ་སོང་ང་། ད་ང་ཚོས་བཟོད་པ་ཅིག་སྒོམ་ཡོང་དུས་ཙམ་ང་ཚོ་ཕྱོགས་གཅིག་ནས་སྡིག་པ་དག་འདུག་ཕྱོགས་གཅིག་ནས་བསོད་ནམས་བསགས་འདུག་ཡག་པོ་ཤུགས་བྱུང་སོང་ང་། དཔེ་ཡག་པོ་བྱུང་སོང་། སོ་སོ་ལ་ནི་སྲུང་སྐྱོབ་བླ་ན་མེད་པ་བྱེད་ཐུབ། ཁེ་བཟང་ཞེ་པོ་ཅིག་རག་ཐུབ། ད་ཁོ་ཉག་ལ་ག་གེ་བྱུང་དུས་ཨ་མ་ཁོ་ག་རེ་ཟེར་ན་མི་གཅིག་ལ་གནོད་པ་སྐྱེལ་སྡིག་པ་བསགས་འདི་བྱས་ཙང་ཁོ་ཁེ་བཟང་རྩ་བ་ཉིད་ནས་རག་མ་སོང་བ། ང་ཚོ་སོ་སོ་ལ་ཁེ་བཟང་ཤུགས་ཆེན་པོ་ཞེ་པོ་ཅིག་རག་ཐུབ། གལ་ཏེ་བདག་གིས་བདག་བསྲུངས་ན་བྱས་ད་སོ་སོ་སྲུང་སྐྱོབ་བྱེད་ཐུབ་སོང་ང་། སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མ་དགོས་པ། སྡིག་པ་དག་ཡག་ཡག་པོ་ཞེ་པོ་བྱུང་སོང་ང་། བསོད་ནམས་ཞེ་པོ་ཅིག་བསགས་ཐུབ་སོང་ང་། ད་དེ་ནས་བཟོད་པ་སྒོམ། དེ་དག་ལ་འདི་ཅི་བྱུང་། ད་གནོད་པ་སྐྱེལ་མཁན་དེ་ལ་ཡང་ག་རེ་བྱུང་སོང་། ག་གེ་བྱུང་མ་སོང་བ། ད་ཡིན་ནའི་ཨ་ལས་འོ་ཙི་རེད། ཁོ་རང་གིས་སྲུང་སྐྱོབ་བྱེད་མ་ཐུབ་ནས་སོ་སོ་སྲུང་སྐྱོབ་བྱེད་ཐུབ་པ་རེད། ལན་དུ་གནོད་པ་བྱེད་ཀྱི་བསྡད་ན། ཕ་ནས་ཚུར་ཅིག་གནོད་པ་སྐྱེལ་འདུག་དང་ཕར་ད་ག་ནང་བཞིན་གནོད་པ་བྱེད་ཀྱི་བསྡད་ན་ཁོ་ཡང་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། སོ་སོའི་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། ཁོ་ཡང་དམྱལ་བ་ལ་འགྲོ་རྒྱུ་རེད་ལ་སོ་སོ་ཡང་དམྱལ་བ་ལ་འགྲོ་རྒྱུ་རེད། ཡག་པོ་བྱུང་མ་སོང་ང་། བསོད་ནམས་མ་ཡིན་པའི་ལས་བསགས་སོང་ང་། ཁོ་ལ་ཡང་མ་སྐྱིད་པ་བྱེད། ཨ་ནི་ང་ཚོ་ཁ་སུའི་ཆ་མཚོན་པ་ཡིན་ན་ལས་ཁོའི་བསམ་བློའི་ནང་ལ་ཡང་མ་སྐྱིད་པ་ཞིག་སླེབས་ཀྱི་ཡོད་རེད། ཐ་ན་ཁོང་ཁྲོ་ཟ་ནས་མི་ལ་གནོད་པ་སྐྱེལ་ནས་བར་ཆད་སེམས་འཁྲུག་བྱེད་བསྡད་ཤོད་པ། སོ་སོའི་ཕར་གནོད་པ་སྐྱེལ་ཁོང་ཁྲོ་ཟ་ཅིག་སེམས་འཁྲུག་གི་དེ་ནི་དེ་བས་ཀྱང་སོ་སོ་མ་སྐྱིད་པ་ཅིག་ཆགས་སོང་ང་། གཉིས་ཀ་ལ་ཆོ་མི་འདུག་ཨ་ལས་ཁ་སུའི་བལྟས་ནས་ལས་གཉིས་ཀ་ལ་སེམས་མ་སྐྱིད་པ་ཞིག་ལས་ཡང་ཆོ་མི་འདུག་གནོད་པ་སྐྱེལ་རྒྱུ་མི་འདུག་གསུངས་པ། ད་བྱུང་ན་ནི་ཕར་ཕྱོགས་ལ་ཕན་པ་སོ་སོ་ལ་ཕན་པ་ཞིག་བྱེད་ཐུབ་པ་ཞིག་བྱས། འགྲོ་བ་ང་ཚོ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐོབ་བྱ་བླ་ན་མེད་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཀྱི་ཡིན་ཞེས་ནས་ང་ཚོ་ཞོགས་ལྟར་བཞིན་ཐུན་དྲུག་མ་སྐྱོར་བ་དེ་འདྲ་བྱས་འདུག་ད་རྟག་པར་ཞིག་སྐྱོར་གྱི་ཡོད་པ། ཨ་ནི་དབུགས་མ་བྱུང་བ་དབུགས་དབྱུང་ཞིང་སེམས་ཅན་མྱ་ངན་འདས་ལས་བཀོད། མ་བསྒྲལ་བ་རྣམས་བདག་གིས་སྒྲོལ། འོ་ད་ཞེ་པོ་བྱེད་ཀྱི་ཡིན་ཞེས་ནས་ང་ཚོ་ཁས་ལེན་པ་རེད་པ། ཞོགས་པ་རེ་ཚར་གསུམ་གསུམ་གསུམ་སྐྱོར་ཅིག་ཁས་ལེན་པ་རེད་པ། འོ་ན་མ་ཉལ་ཁ་ལ་མ་ལ་ཚར་གསུམ་སྐྱོར་ཅིག་ཁས་ལེན་གྱི་རེད་པ། ད་དངོས་གནས་བྱས་ན་ཁོ་གནོད་མ་སྐྱེལ་བ་ཅིག་བྱེད་དགོས་འདུག་ད་ཁོས་ཐབས་ཤེས་བྱུང་མ་སོང་། ཁོ་ཚོ་སྲུང་ཐུབ་མ་སོང་སྟེ་ད་སོ་སོ་སྲུང་སྐྱོབ་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་པ། ད་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་མ་དགོས་ཅིག་བཟོ་དགོས་ཀྱི་ཡོད་པ། བཟོད་པ་སྒོམ་བྱས་ན་བཟོད་ཡག་འདུག་ག་ཕ་ནས་ཚུར་གནོད་པ་ཞིག་སྐྱེལ་ཡོང་དུས་ད་བཟོད་པ་ཞིག་སྒོམ་ཐུབ་པ་ཡིན་ན་རླབས་ཆེན་ཞིག་དེ་རིང་ཚོགས་རླབས་ཆེན་བསགས་ཐུབ་འདུག་ག་ད་ཞེ་པོ་ཅིག་རླབས་ཆེན་བསགས་ཐུབ་ཀྱི་རེད། ད་བཟོད་པ་མ་སྒོམ་པ་བྱས་ཕར་ལན་སྤྲད་ཀྱི་བསྡད་ན་གཉིས་ཀ་ལ་གནོད་པ་སྐྱེལ་ཤག་ཁོ་ལ་གནོད་པ་ཡོད་པ་དེ་གཏན་འཁེལ་བྱས། མི་ལ་གནོད་པ་སྐྱེལ་ཙང་མི་ལ་བར་སྐོར་ལ་མིང་འདོགས་དང་གཅིག་བྱེད་ཀྱི་བསྡད་ཙང་ཉེས་དམིགས་ཡོད་པ་བྱས། སོ་སོས་ཕར་ཁོང་ཁྲོ་བྱེད་ཀྱི་བསྡད་ན་སོ་སོ་ལ་ཉེས་དམིགས་ཡོད་རེད་པ། ད་སོ་སོ་ལ་ཆོ་མི་འདུག་ག་འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུང་བར་མི་འགྱུར་ལ། བདག་གི་སྤྱོད་དབང་གིས་ཉམས་པར་འགྱུར། ཕྱོགས་གཅིག་ནས་ཁོ་སྲུང་ཐུབ་ཡོད་མ་རེད། ཁོ་མི་སོ་སོ་ནས་ཡང་སེམས་མ་སྐྱིད་པ་བཟོས། སེམས་འཁྲུག་སྡིག་པ་བསགས་ཏེ་བྱས་ཙང་དམྱལ་བ་འགྲོ་རྒྱུ་བྱས། ཨ་ནི་སོ་སོའི་སྲུང་མ་ཐུབ་ཆགས། སོ་སོའི་སྐྱེ་བ་ཕྱི་མ་དམྱལ་བ་འགྲོ་དགོས་པ་ཅིག་ཆགས་སོང་བ། བདག་གི་སྤྱོད་དབང་གིས་ཉམས་པར་འགྱུར་ཟེར་དོ། ད་ངའི་སྤྱོད་པ་ཉམས་པ་རེད། ག་རེ་ཟེར་ན་ངས་བྱང་ཆུབ་ཀྱི་སྤྱོད་པ་ཁས་བླངས་ཤོར་བ། ཁ་ཆེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་ཇི་སྲིད་ནམ་མཁའ་མ་སྟོངས་པ་དེ་སྲིད་དུ་དཔེ་ཅིག་ངས་མགྲོན་དུ་གཉེར་བྱས་དཔེ་ཅིག་ད་ཁོང་ཚོ་གང་ག་ལ་ལེགས་པ་འབའ་ཞིག་སྒྲུབ། ཕན་པ་འབའ་ཞིག་སྒྲུབ། མི་ཕན་པ་དང་མི་ལེགས་པ་དེ་ཅུང་ཟད་ཀྱང་མ་སྒྲུབ་ནི་ངས་འདི་ཚོ་ཁས་ལེན་ཤོར་བ། འོ་དེ་ང་ཚོ་ད་རིང་ཏང་སྐྱོ་ས་མེད་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་གྱི་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ང་ཚོ་གང་ག་ལ་ཚར་འགྲོ་བ་ད་ཤོག་ཏོ། དོ་དོ་ཅིག་ཆགས་སོང་བ་ད། ད་ལྟ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཕར་བཞག་བྱས། ད་ལྟ་ཕ་ནས་ཚུར་བར་སྐོར་ཟེར་ཚིག་སྐམ་པོ་ཞིག་ལབ་པ་རེད། དེ་མ་བཟོད་བྱས་བྱས་ཕར་བཟོ་བཅོས་སྒྲིག་བྱས་ཕར་འདོར་གྱི་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་དག་ད་ལྟ་ཅང་བྱུང་སོང་བས། ད་ལྟ་རྗེ་བཙུན་བླ་མ་ཐུགས་རྗེ་ཆེན་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། སེམས་ཅན་ཐམས་ཅད་ཀྱི་ཁ་ཆག་སྣ་རལ་ངན་དགུ་སྡུག་བཅུ་གང་ག་ངའི་མགོ་ཐོག་ལ་སྨིན་པར་ཤོག་ཟེར་ནས་བླ་མ་ལ་ཡར་གསོལ་བ་དེ་འདྲའི་བཏབ་ག་ཞིག་ཡོད་རེད་པ། སྙིང་སྟོབས་ཆེན་པོ་ཟེར་གསོལ་བ་བཏབ་ག་ཞིག་ཡོད་རེད་པ། ད་ད་ལྟ་ཨ་ནི་ཁ་ཆག་སྣ་རལ་གང་ག་ད་ཕར་བཞག་ནས་བར་སྐོར་ཟེར་ཚིག་སྐམ་པོ་ཞིག་ལབ་པ་ལས་ད་དེ་བས་བཟོད་མ་ཟེར་ཞིག་ཡོད་རེད་པ། དེའི་རྐང་པ་ནི་བཅག་ཤོར་མ་རེད། ལག་པ་ནི་བཅག་ཤོར་མ་རེད། དོ་སྐྱི་ཤིང་སློག་ཤོར་མ་རེད། སོ་ནི་ཕུད་ཤོར་མ་རེད། པགས་པ་ནི་བཤུས་ཤོར་མ་རེད། ཁ་གས་བྱས་ཤོར་མ་རེད། ད་བར་སྐོར་ཟེར་བ་འདི་འདྲ་ཟེར་ད་འདི་བཟོད་མ་ཟེར་ཞིག་འདི་ཡོད་པ། ད་ཨ་ནི་ཕ་ནས་ཚུར་ཅིག་ངས་བར་སྐོར་ཟེར་ལབ་བྱས་དེ་འདྲའི་བར་སྐོར་ཟེར་ཚིག་དེས་སོ་སོའི་རྐང་པ་ཞིག་བཅག་ལག་པ་ཞིག་བཅག་སོ་བཅད་ཕུད་དོ་ཉེ་བོ་ཞིག་བཟོ་གི་ཡོད། ཨ་ནི་ཨ་ཅིག་ལབ་ཆོག་གི་པ། དེ་འདྲའི་ནི་ཁ་སྐད་ཡོད་མ་རེད། གལ་ཅང་ཆགས་མི་འདུག་སྦ་ཁོག་ལ་སྦ་ཁོག་ཅང་ཆགས་མི་འདུག་ག་ཅིག་དགོས་ཡ་ཅང་མི་འདུག་ག་སྦ་ཁོག་སོ་སོའི་སྤྱོད་པའི་ངོས་ནས་མ་བྱས་ན་འགྲིག་གི་རེད་མ་གཏོགས་མི་ཕི་ནས་ལ་ཡ་ཚོ་ནི་དེ་སྦ་ཁོག་ཆགས་འགྲོ་ཅང་ཡོང་མ་རེད་པ། སོ་སོའི་སྤྱོད་པའི་ནང་ལས་ནི་སྦ་ཁོག་མིའི་སྦ་ཁོག་མ་ལབ་ནས་ཆགས་རེད། དོན་དག་སྦ་ཁོག་རེད། དེ་མིའི་ལམ་ལ་ལྟ་ཅིག་མི་འདུག་ག་མིའི་རྐུ་མ་ལ་མེད་ལ་སོ་སོ་དེ་ལག་པ་བཏང་བཏང་བྱས་ནི་འགྲིག་གི་རེད། མིའི་དཔེ་ཅིག་ཡག་པོ་ཞིག་ཡོད་རེད་པས། དགེ་སློང་འདི་ཞིག་ལ་སོ་སོས་བལྟས་བལྟས་ཀྱི་རྐུ་གི་དོན་དོན་ངོ་རྐུ་མ་ཆགས་རེད་བ། དེ་ཅིག་མི་འདུག་ག་ད་དོན་དག་ལ་མེད་འགྲིག་གི་རེད་བ་གཙོ། མི་དེ་འདྲའི་མིང་ལ་ཕ་སྐྱག་བཏགས་ཤིག་འདྲ་ཡོད་པ། ཁྱི་སྐྱག་བཏགས་ཤིག་འདྲ་འདུག་བ། དོན་དག་ལ་ཁྱི་སྐྱག་མ་རེད། ཕ་སྐྱག་མ་རེད། མི་རྐྱང་རེད། དེ་མིང་ལ་བཏགས་ཡ་ཅང་མི་འདུག་བ། མིང་ལ་བཏགས་མི་བཏགས་ཆོག་རེད། ཨ་ནི་ང་ཚོ་མི་དེ་འདྲའི་མིང་ཁ་ཤས་ལ་ཡང་སངས་རྒྱས་བཏགས་ཤིག་འདྲ་ཡོད། མི་སངས་རྒྱས་མ་རེད། ཁོ་སེམས་ཅན་རེད། འོ་དེ་ག་ད་ལྟ་ན་ཚ་ད་དཀའ་ངལ་དཀའ་ངལ་ཡོད། སྡུག་སྐད་རྒྱག་གི་ཡོད་དེ་སངས་རྒྱས་སྡུག་སྐད་རྒྱག་མཁན་ཞིག་ཁོ་རེད། ད་མིང་བཏགས་ཆོག་དང་མིང་བཏགས་ཤིག་ད་ཤོད་མ་ཚིག་ལ་ཧ་ལམ་བཏགས་ཏེ་ཤོད་མ་ད། ང་ཚོ་དཔེ་ཆ་ནང་ལ་ཡང་བཤད་སོང་ན་སྒྲ་རྟོག་སེལ་བའི་ཡེ་ཤེས་བཤད་རེད། དེ་དངོས་པོ་ལ་འཇུག་རྒྱུ་རེད། འདི་རྩ་བ་ཉིད་ནས་མ་རེད་གསུངས་པ། ཕ་གིའི་དངོས་པོའི་གནས་ཚུལ་ལ་བལྟས་བྱས་འཇུག་གི་ཡོད་མ། འདི་ནས་ཕར་ཁོ་སྒྲ་དང་རྟོག་པ་རྒྱུད་ལ་དེ་ཚོའི་གང་ཟག་དེའི་ཕར་སེལ་ནས་ཆ་ཕྱེ་ནས་ཁོ་རའི་གཅིག་འདོད་པ་གཅིག་ཏུ་ནས་ཕར་བཀག་གི་ཡོད་རེད་མ་གཏོགས་ཕ་གི་དེ་དངོས་པོའི་གནས་ཚུལ་དེ་ཆགས་ཀྱི་མ་རེད། དེ་སེམས་ཁྲལ་དེ་རྒྱག་གི་མ་རེད། ད་རེད་དེ་ང་རང་ཚོ་སོ་སོ་ལ་གཅེས་དྲགས་ཟེར་ན་ཡང་འདྲ། སོ་སོ་ལ་ཤ་ཞེན་ཚ་དྲགས་པ་ཞེན་ཁོག་ཚ་དྲགས་ཟེར་ན་ཡང་འདྲ། ད་ཚིག་སྐམ་པོ་ཞིག་ལ་དེ་གཅིག་བཟོས་ན་མ་བཟོས་ཟེར་ལམ་སང་ཕར་རྒོལ་ཁྱེར་ཟེར་སྐྱེས་ཕར་གཅིག་ཁ་གཏད་བཅག་ཡ་ཆགས་ཡོང་གི་རེད་པ། ང་རང་ཚོ་གཅིག་སྤྱོད་འཇུག་དེ་ནས་མར་ཁྲིད་ཞུས། ཨ་ནི་སུ་ཤ་ནས་མར་སྤྱོད་འཇུག་སྐོར་དུ་བསམ་དེ་དེ་ཟེར་ལས་ཉིན་མ་བསམ་གཏོང་གི་དེ་བྱས། ཨ་ནི་མཚམས་མཚམས་སུ་སོ་སོ་ཡི་གེ་དེ་དེ་བཏང་དགོས། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཉམས་ལེན་འགྲོ་སྟངས་འདི་རེད། ད་མཚམས་མཚམས་སུ་སོ་སོ་ལ་ཡ་གཅིག་མིང་འདོགས་འདྲ་བཏགས་འདི་བྱས། ཨ་ནི་ཁོང་ཁྲོ་ཟ་གི་འདུག་ཟ་གི་མི་འདུག་བལྟས་བྱས། སོ་སོ་མི་མང་པོ་ཞེ་པོ་ཅིག་གི་དཀྱིལ་སླེབས་བསྡད་པའི་བསམ་བཏང་། ཨ་དོ་ཞིག་ནས་མི་གཅིག་གཅིག་གིས་སོ་སོ་ལ་ཡ་ཁྱེད་རྐུ་མ་ད། ཁྱེད་རང་སྡོམ་པ་ཡོད་མ་ད། ཁྱེད་ཚ་ཚ་མགྱོགས་ད་དེ་འདྲ་ཟེར་གི་འདུག་ན། ཨ་ནི་ཁོང་ཁྲོ་ཟ་གི་འདུག་ཟ་གི་མི་འདུག་བལྟས། དེ་རྟགས་མཚན་དེ་སོ་སོ་སྒོམ་གྱི་རྟགས་རེད། ཉམས་ལེན་ཞིག་བཏང་འོ་དུ་འདུག་ཞེས་ནས་ཁོག་པ་ཡང་ཆེར་ཆེར་བཏང་དགོས་ད། ནམ་རྒྱུན་གནོད་པ་སྐྱེལ་མཁན་བྱས་མི་འདུག་ད། ཨ་ནི་བཟོད་པ་སྒོམ་ཤག་བཟོད་པ་སྒོམ་ཤག་མི་ལས་དུས་སུ་ལ་སོ་སོས་བཟོད་པ་སྒོམ་གྱི་དེ་ཚོ་བྱས་ཁ་ཆད་ཆད་ཆད་བསྡད། ད་དེ་ཏིག་ཏིག་ཚ་ཚ་དེ་ཟེར་དུས་དོན་ནག་པོ་འཐེན་ཅི་ཟེར་འདུག་ཨ་ནི་ཅི་ད་ས་བཟོད་པ་ད་ཡོང་མི་འདུག་ག་བཟོད་པ་རྒྱུན་ནས་ཡོང་ཡོད་མ་རེད། འོ་དུ་ཟེར་བ། སྔོན་མ་མི་གཉིས་ཡོད་རེད་ཟེར་རེད། ད་མི་གཅིག་ཆོམ་རྒྱག་ཚ་པོ་ཞིག་ཡོད་མི་འགྲོ། ཆོམ་རྒྱག་ཚ་པོ་ཞིག་ཁོ་རྐྱང་རྐྱང་ཆོམ་རྒྱག་མཁན་ཞིག་ཡོད་མི་འགྲོ། ཁོ་ཚོ་ཤོར་གྱི་ལབ་འདྲ་འདུག་ག་འོ་ཟེར་ཁོ་ཆོམ་རྒྱག་གཟུགས་པོ་མཉེན་པོ་ཞེ་པོ་འདུག་སྤྲེའུ་ནང་བཞིན་རེད་ཤག་བྱས་ནས་དུ་ལབ་དུས་ད་ཁོ་ད་ག་ལམ་སང་སྤྲེའུ་ཆགས་མི་སྲིད་ཀྱི་ཡོད་ད། ག་རེ་ཟེར་ན་ཕར་ཕྱོགས་ལམ་སྲོལ་དེ་རྩ་ཆེན་པོ་ཞིག་འཁྱེར་འདུག་ག་བྱང་ཆུབ་སེམས་དཔའི་སྲོལ་རྩ་ཆེན་པོ་ཞིག་འཁྱེར་བ་རེད། འོ་དེ་འདྲ་ཡོད་ད། ཁོ་ལམ་སང་ད་ལྟ་ལམ་སང་མི་ནས་ཕར་སྤྲེའུ་ཆགས། དེ་ནས་སྐྱེ་བ་སྔ་ཕྱི་བར་དུ་སྤྲེའུ་སྐྱེ་བ་ལེན་པ་རེད། དེ་ཁོ་ལམ་སྲོལ་རྩ་ཆེན་པོ་དེ་འདྲ་འཁྱེར་ཞིང་དཔེ་ཟེར་གྱི་ད་ང་ཚོ་ཁ་ཐུག་ཁོ་རང་མི་འགྲོ་གི་རེད། ལན་སྟོབས་ཆེ་བ་ཆགས་རེད། ད་ད་དུང་དཔེ་སྟོབས་ཆེན་རེད། དཔེ་སྟོབས་ཆེན་ཆགས་འགྲོ་གི་རེད། ང་ཚོ་ག་ཚོད་མང་ཞིག་ཞེ་པོ་ཅིག་ལབ་ད། ཏག་ཏག་དེ་གི་མ་ད་མི་ལ་ཅིག་དྲག་མ་འདུག་ད་ང་ཚོ་ག་རེ་ཟེར་ན་གཤིས་ཀ་འདི་མགོ་ཚོས་ནས་མ་ཚོས་ནས་ཅིག་ཤི་ཤུལ་གི་ལྟོས་ཡ་དེ་འོ་དེ་ང་ཚོ་གཤིས་ཀ་ཡོད་རེད། གཅིག་ལས་མགོ་མ་ཚོས་ནས་བརྒྱ་དེ་ཅིག་ཐོས་བྱུང་དོན་དོན་ཅིག་ཁ་ཏག་ཏག་བཤད་ཡ་དེ། ཧ་མ་གོ་ནས་འོ་རེད་ཟེར་དེ་དེ་རེད། ད་དཀོན་མཆོག་ད་ཟེར་ནོ་ནའི་ཏིག་ཏིག་ཏིག་སྐྱེ། འོ་འདི་ཞིག་ད་དེ་ང་ཚོ་གཤིས་ཀ་སྡུག་ཅག་ཞེ་པོ་ད་ཅིག་མགོ་མ་ཚོས་ནས་ཅིག་ལབ་ཀྱི་ལྟོས་ཡ་དེ་ཡག་པོ་ཁྱོན་ནས་ཡོད་མ་རེད། མགོ་ཚོས་ན་བཤད། མགོ་ཚོས་ན་ནས་ཅིག་ཕི་བཤད་ཡིན་ན་ཕན་ཐོགས་ཡོད་ན་བཤད། ཕན་ཐོགས་མེད་ན་གཡུག་བཞག་ཡག་པོ་རེད། དེ་བཤད་ཀྱི་སྟེང་ནས་ཁོས་བྱེད་ཀྱི་ད་ག་ཡོད་མ་རེད་པ། ད་མི་ལ་མིང་འདོགས་ད་གསུམ་ད་ང་ཚོ་མིའི་སྐྱོན་སྔོག་ཚུལ་ནི་མཁས་པོ་ཞེ་པོ་ཅིག་རེད་པ། མཁས་པོ་ཡ་རེད། ཁ་སོ་སོའི་ཕ་བོ་ཅིག་ཁྱེར་བྱས་དེ་ནི་སྔོག་གི་ལ་ད་ཚེ་ཚེ་སྔོག་ཡིན། ཏིག་ཙི་ཅིག་མ་ལས་པའི་ཁོས་སྔོག་ཡོང་གི་རེད། ད་སོ་སོའི་དེ་དཀའ་པོ་བྱུང་ན་ཡང་མཁས་པོ་ཞེ་པོ་ཅིག་རེད་པ། རེད་པ་ཟེར་ནས་མ་བཀབ། རང་སྐྱོན་ཁོག་མ་གང་དེ་གཞན་སྐྱོན་ཟུར་གང་བྱས་ས་དེ་སྡུག་ཆགས་འགྲོ་གི་རེད་པ། ད་ང་ཚོ་གཟབ་གཟབ་གནང་རྒྱུ་ཡིན། ད་འདི་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད་ཤག་མི་ལ་ཁ་བཏང་འདྲ་མི་འདྲ་ཞེ་པོ་བྱེད་ཀྱི་འདུག་ཡ་དེ་ཡག་པོ་ཁྱོན་ནས་མི་འདུག་དཔེ་ཉེས་དམིགས་ཆེན་པོ་རེད་ཤག་འོ་ཡང་ད་ལན་དུ་གནོད་པ་བྱེད་ཀྱི་དེ་ནི་འགྲིག་གི་ཡོད་མ་རེད་གསུངས་པ་རེད། ད་ལན་དུ་གནོད་པ་བྱེད་ཀྱི་དེ་ནི་འགྲིག་གི་ཡོད་མ་རེད་གསུངས་པ་རེད། དེ་དག་གསུང་དུ་མ་གྱུར་ན་བདག་གི་སྤྱོད་པའང་ཉམས་པར་འགྱུར། ད་ང་ཚོའི་སྤྱོད་པ་ཉམས་པ་རེད། ང་ཚོས་དབང་འདི་འདྲས་ཞུས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་འདི་འདྲས་ཁས་བླངས། ཨ་ནི་ཐུན་དྲུག་ད་འདྲས་སྐྱོར་རྒྱུ་ཁས་བླངས་ཅིག་ཏུ་ཞོགས་ཀ་རེ་བཞིན་ང་ཚོས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ཚོ་ཡང་ཁས་བླངས་ཅིག་སྐྱོར་གྱི་ཡོད་པ། སེམས་ཅན་ཐམས་ཅད་ལ་ངས་བདེ་སྐྱིད་བསྐྲུན་གྱི་ཡིན། ཕན་བདེ་བདེ་མི་ཞིག་ཏུ་བསྐྲུན་གྱི་ཡིན་ཞེས་ལབ་ཡོད། ད་ལྟ་ཕི་ནས་དེ་ཏིག་ཙིག་ཅིག་གནོད་པ་སྐྱེལ་མཁན་འདྲ་དེ་མ་བཟོད་པ་ཞིག་འདོད་ན་དེ་ཏིག་ཙིག་ཏིག་ཙིག་བཞག་སོང་བ། ད་དེ་ལས་ལྷག་ཙམ་དེ་འདྲ་ཅིག་སྡུག་བསྔལ་དཔེ་བསམ་བརྗོད་ལས་འདས་པ་དེ་ནི་སེམས་ཅན་ཐམས་ཅད་ཀྱི་ཐོག་ན་ལ་དམྱལ་བ་སྤྲོད་ཡ་ཁྱོད་བཟོས་ཟེར་ཚིག་སྐམ་པོ་ཞིག་མ་བཟོད་པ་བྱས་བསྡད་མི་འདུག་བ། དངོས་གནས་བསྡད་མི་འདུག་བ། སྡིག་སྒྲིབ་སྡུག་བསྔལ་ཡོངས་སུ་རྫོགས་པ་དམྱལ་བ་དང་བཅས་པ་ཁ་ཆག་སྣ་རེ་གང་གི་ང་མི་ཡ་ཟེར་བསམ་དང་མེད། ཏོག་ཙམ་དེ་མ་བཟོད་པ་ཞིག་དེ་ནི་འགྲིག་གི་ཡོད་མ་རེད། འོ་དེ་བཟོད་དགོས་རེད་གསུངས་པ་རེད། བདག་ནི་སྤྱོད་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར་གསུངས་པ་རེད། རྒྱུ་མཚན་དེ་སོང་ན་ད་སོ་སོའི་དཀའ་ཐུབ་ཞིག་པ་རེད། དཀའ་ཐུབ་ཞིག་པ་ཟེར་དུས་ཁས་ལེན་ཞིག་པ་རེད་ད། ཁ་སང་དང་པོ་དབང་ཞུས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་འདི་བྱས་པའི་ཁ་ཐུག་ལ་ཡང་། ཨ་ནི་དཔེ་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཀྱི་ཡིན། དཔེ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་ལབ་ཚར་རེད། ད་རང་ཞོགས་པ་ཐུན་དྲུག་སྐྱོར་འདི་ནས་ཆ་ཚང་ལབ་ཚར་རེད། ཏིག་ཙིག་ཅིག་དེ་བྱེད་ས་ལས་ཅིག་མ་འདོད་པའི་ཕྱིར་ཕར་ལན་སློག་གི་དེ་ན། ལན་སློག་གི་མེད་པའི་བཟོད་པ་སྒོམ་གྱི་ཡིན་ཞེ་པོ་ཅིག་ལབ་ཚར་རེད་བ། ཅིག་མི་ཉམས་ལེན་དེ་ཕྱིན་དྲུག་ཉམས་ལེན་ཚོ་གང་གི་དེ་བྱེད་ཀྱི་ཡིན་ཟེར་ནས་ང་ཚོས་ཞེ་དྲག་ལབ་ཚར་རེད། དེས་ན་དཀའ་ཐུབ་ཞིག་པར་འགྱུར་རོ་ཞེས། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུའང་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་ལ་གནོད། ལུས་དང་སེམས་གཉིས་པོ་དེ་རེད། ད་ང་ཚོས་ཕར་བཤད་ཡོང་དུས་ད་ག་རེ་ཟེར་ན་ལུས་ལ་གནོད་པ་སྐྱེལ་བྱས་སེམས་ལ་མ་བདེ་བ་ཞིག་ལེན་དགོས། གནོད་པ་སྐྱེལ་ས་དེ་སུ་རེད་ཟེར་ན་ལུས་རེད། ལུས་ལ་གཅིག་ད། མིང་འདོགས་བཏགས་པའི་བཟོ་འདྲ་དང་ཞབས་ཞུམ་བཟོས་པའི་བཟོ་ད་ག་ནང་བཞིན་ལུས་ལ་གཞུས་བྱས་ཅིག་ན་ཚའི་བཟོ་འདྲ་དེ་འདྲས་བཟོས་པའི་བཟོ་འདྲ་དེ་འདྲས་ལ་བརྟེན་བྱས་ལུས་ལ་གནོད་པ་སྐྱེལ་ནས་ཨ་ནི་སེམས་ལ་མ་བདེ་བ་ཞིག་ལེན་ཡོང་གི་འདུག་ཡོད་པ། སེམས་འདི་སུ་གང་གིས་མེད་པ་བཟོ་ཐུབ་ཡ་དེ་ཤོད་མ། སོ་སོའི་སེམས་འདི་སུ་གང་གིས་མེད་པ་བཟོ་ཐུབ་ཡ་དེ་ཤོད་མ་རེད། ད་ལྟ་སོ་སོའི་སེམས་འདི། སེམས་སྔ་ཕྱི་ཐམས་ཅད་དུ་ཇི་སྲིད་ནམ་མཁའ་མ་གནས་པའི་དུས་ཚོད་ཀྱི་དུས་སུ་སེམས་འདི་སུ་གཅིག་གིས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ད་ང་ཚོ་ད་ལྟ་ཅིག་ལུས་ལ་གནོད་པ་བསྐྱལ་ནས་བསམ་བློ་ལ་མ་བདེ་བ་ཡོང་དགོས་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན། ང་ཚོ་ལུས་ལ་ཞེན་པའི་ཞེན་པ་ཤུགས་ཆེན་པོ་ཡོད་ཙང་། ལུས་ལ་ཆགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་དེ་ལ་ཅིག་གནོད་པ་འདྲ་ཏིག་ཏིག་བྱས་འདྲ་དང་ཨ་ནི་མ་བཟོད་པ་ལེན་ཡག་ཅིག་ཡོང་གི་ཡོད་པ། དཔེར་ན་ང་ཚོ་སོ་སོ་ཅིག་སྐྱོ་པོ་ཅིག་ལ་བརྩིས་པ་ཡིན་ན། ད་སོ་སོའི་ཕ་གི་ཅིག་རོགས་པ་དེ་ཅིག་བཟའ་ཟླ་རེ་དེ་ཚོ་ལ་ཡང་ཅིག་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན། དེ་ལུས་ལ་ཡང་མི་གཞན་པས་ཅིག་གྲི་རྒྱག་ཡ་དང་ཅིག་དལ་བ་ཞུ་ཡ་དང་དེ་འདྲ་གི་ཐོག་ནས་ཅིག་གནོད་པ་དེ་ཡོད་དེ་ཡོད། དེ་འདྲ་བྱས་སོང་ན་སོ་སོ་ལ་གནོད་པ་ཡོད་དེ་ཡོད། སོ་སོའི་ལུས་མ་རེད། ཚ་ན་སོ་སོ་ལ་ཡོང་མ་རེད་དེ། ཕ་གི་ལ་ཆགས་པའི་ཆགས་པ་ཅིག་དེ་འདྲ་ཅིག་ཁུར་ཙང་ཨ་དེ་འདྲའི་དབང་ལ་སོ་སོ་ཨ་དཔེ་མིག་ལྟ་ཕྱོགས་ཡང་དབང་གིས་སོ་སོ་ལ་མ་སྐྱིད་པ་དེ་འདྲ་ཡོང་གི་རེད། ཕར་ཕྱོགས་ལ་མི་གཞན་པས་དེ་མིག་ལྟ་གི་འདུག་ན་སོ་སོ་སེམས་ནང་ལ་འཇལ་དུ་ཡང་འདྲ་ཡོང་གི་རེད་པ། ང་ཚོ་མིག་སེར་ཟེར་ཡག་ཅིག་ཡོད་རེད་པ། འོ་དེ་རེད། མི་གཞན་པས་དེ་ལ་མིག་ལྟ་དུས་སོ་སོ་སེམས་ནང་ལ་འཇལ་དུ་ཡང་འདྲ། འོ་དེ་རེད། ད་ང་རང་ཚོ་ཅིག་དགོན་ནང་དུ་སེམས་ཅན་མང་པོ་ཡོད་རེད། ཅིག་གཡག་དང་ཅིག་སྟག་དང་ལུག་སོགས་འདྲ་དང་བ་ཕྱུགས་སོགས་འདྲ་མང་པོ་ཡོད་དེ། དོ་དོ་གང་ག་ལ་ང་ཚོ་ཐུག་པ་བལྟས་དུས་སོ་སོས་དེ་ལ་གཅེས་ཞེན་ཞེ་པོ་ཅིག་དང་དེ་ངའི་ཡིན་ངའི་ཡིན་བསམ་བསམ་བྱས་ཡོད་ཙང་མི་གཞན་པས་དེ་གཞུས་དུས་ན་ཚ་སོ་སོ་ལ་གཏོང་གི་ཡོད་མ་རེད་དེ། སོ་སོ་ལ་དེ་ལ་ཞེན་པའི་ཞེན་པ་དེ་ཤུགས་ཆེན་པོ་ཡོད་ཙང་། ཨ་ནི་སོ་སོ་ལ་གཞུས་པ་དེ་གཅིག་པའི་སོ་ཞེས་ན་ཚ་བཏང་དགོས། སེམས་ནང་ལ་མ་སྐྱིད་པ་ཅིག་ལེན་ཡོང་རེད། དེ་ག་རེ་བྱེད་དགོས་ཟེར་ན་སོ་སོ་ལ་ཞེན་པ་ཆེན་པོ་ཡོད་ཙང་། དཔེ་མ་སྐྱིད་པ་ཆེན་པོ་ཡོང་དགོས་རེད། ཞེན་པ་ཆེན་པོ་ཡོད་ཙང་། ད་ཞེན་པ་མེད་ན་མ་སྐྱིད་པ་ཡོང་དགོས་རྒྱུ་མཚན་ཅི་ཡང་ཡོད་མ་རེད་ཕྱིར་རེད། ད་ཞེན་པ་དེ་རྡོག་རྡོག་དེ་ག་རེ་ཟེར་ན་ང་ཚོ་སྐྱེ་བ་དང་པོ་ལེན་པའི་ཁ་ཐུག་ལ་ཡ་ཕ་མ་གཉིས་ཕར་ཚུར་འདུས་དེ་འདྲ་བྱས་པ་དེ་ནས་ཁུ་ཁྲག་དེ་ལ་ང་ཚོ་ལུས་ཡིན་བསམ་བསམ་གྱི་འདུ་ཤེས་ཉེ་བར་བཞག་འདི་འདྲ་ཅིག་གི་ཐོག་ནས་བདག་ཏུ་བཟུང་། ངའི་འདི་ལུས་ཡིན་བསམ་བསམ་གྱི་བདག་ཏུ་བཟུང་ཅིག་འདི་འདྲ་ཅིག་གི་སྟེང་ནས། ད་ལྟའི་ཞེན་པ་དེ་སླེབས་བཞག་མ་གཏོགས་ཅིག་ལུས་དེ་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་མི་འདུག་ག་སྐྱེ་བ་ཕྱི་མ་ལ་ནི་ང་ཚོ་ཡོང་ཡ་ཡོད་མ་རེད་བ། ཚེ་འདི་ལ་ང་ཚོ་ཁ་བྲལ་བྱས་འགྲོ་རྒྱུ་རེད་མ་གཏོགས་མི་འདུག་ག་གང་ལྟར་ང་ཚོ་ཕྱི་ནས་ང་ཚོ་ཁ་བྲལ་བྱས་ང་ཚོའི་ལུས་འདི་བཞག་ཨ་ནི་ང་ཚོ་ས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 ོ་འགྲོ་རྒྱུ་རེད། ཚེ་འདི་བསགས་ཤིང་དགེ་བ་དེ་གིས་འཁྱེར་བྱས་འགྲོ་རྒྱུ་རེད་བ། དེ་ཙང་ལུས་ལ་ཞེན་ནས་ཞེན་ཡ་ཞེ་པོ་རང་མི་འདུག་ག་ཞེ་པོ་རང་བསྡད་མི་འདུག་ད་ངའི་ལུས་ཟེར་ནས་ག་དུས་རེད་ཟེར་ན་ཕ་མ་གཉིས་འདུས་དང་པོ་དང་པོ་ཕ་གིའི་ཨ་མའི་མངལ་ལ་མར་ང་ཚོ་མར་ཉིང་མཚམས་སྦྱར་ཕ་གིའི་འཁོར་ཡོང་པའི་ཁ་ཐུག་དེ་ཨ་ནི་ཅིག་ཨ་མའི་ཁུ་ཁྲག་ལ་ཡང་ང་ཚོ་ད་འདུ་ཤེས་གནས་འདུ་ཤེས་ཤིག་ཕྱིན། དཔེར་ན་བར་དོ་བ་དེ་སྐྱེ་གནས་འཚོལ་ག་འགྲོ་གི་རེད་པ། བར་དོ་བ་དེ་སྐྱེ་གནས་འཚོལ་ག་འགྲོ་དུས་ཁ་སང་ཁ་སང་ཕྱིན་ཨ་ནི་གཞུག་གུ་དེ་སོ་སོ་སྐྱེ་སའི་པ་ཕ་དང་ཨ་མ་དེ་གཉིས་ཚུར་ལས་འདུས་ཤིང་ཡོད་ཚེ་ལས་ཀྱི་བསྐོས་ཤིང་ཡོད་ཀྱི་པ་ཕ་ཨ་མ་དེ་དེ་ལེན་ཡོང་དུས་ཨ་ནི་དེའི་ཕར་ཕྱིན་བྱས་དེ་གནས་འདུ་ཤེས་ཅིག་རྙེད་བྱས་སྐྱིད་མདོག་ཁ་པོ་ཅིག་གླིང་གེ་སར་དང་དེ་འདྲ་གི་སྐྱིད་མདོག་ཁ་པོ་ཅིག་མཐོང་བྱས་ཨ་ནི་དེ་བསྡད་བྱས་བྱས་ད་དེ་ནས་ཕར་འགྲོ་གི་མི་འདུག་བསམ། འོ་དེ་འདྲ་ཅིག་གི་སྟེང་ནས་ཨ་ནི་ངའི་ལུས་ཡིན་བསམ་བསམ་བློ་དེ་འདྲ་ཞིག་སླེབས་ཡོད་རེད་མ་གཏོགས་ཁྱེད་རང་ལུས་རེད་བྱས་ནས་སྐྱེ་བ་སྔ་མ་ནས་ཞིག་ཁྱོད་རང་མེད་པ། འོ་དེ་ནས་ཁྱོད་ཐོབ་རྒྱག་གི་ཐག་ཞིག་འདི་ཞིག་སླེབས་སོང་། ད་དེ་ནས་བྱས་ངའི་ལུས་ངའི་ལུས་ངའི་རྐང་པ་ངའི་ལག་པ་ངའི་མགོ་ངའི་གདོང་ཞིག་ངའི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 ་ལབ་ལབ་ཞིག་ཉན་ནས་གོམས་འདྲིས་ཤིག་ཁུར་བྱས། ཨ་ནི་ད་ད་ལྟ་མི་གཞན་པས་ཅིག་ཁྱོད་རའི་ལུས་ལ་ཡང་གནོད་པ་སྐྱེལ་ནས་ཨ་ནི་མ་སྐྱིད་པ་ཆགས་ཡག་ཅིག་འདུག་དེ་ག་རེ་རེད་ཟེར་ན་ཞེན་པ་ཅིག་སླེབས་ཁུར་བྱས། ལུས་ཀྱིས་ཁྱོད་རང་ལ་ཕན་ཁེ་ཐོགས་ཡོད་མ་རེད། ཞེ་པོ་དེ་ལ་ཕན་ཐོགས་བྱས་དེ་ལ་གནོད་པ་སྐྱེལ་སོང་ཅིག་དེ་མ་བཟོད་པ་ཞེ་པོ་བྱེད་ཡ་དེ་ཅིག་སོ་སོ་ལ་ཅིག་ཕན་རེ་ཞེ་པོ་ཅིག་ཐོགས་བྱས་ཚེ་འདི་ལ་ཕན་ཐོགས་སྐྱེ་བ་ཕྱི་མ་ལ་ཕན་ཐོགས་ཞེ་པོ་ཅིག་ཕན་ཐོགས་བྱས་ད་འདིར་གནོད་སྐྱེལ་འདོད་མ་བཟོད་པ་བྱེད་ཡ་ཅིག་རེད་ཟེར་ན་དེ་ཡས་རེད་མི་འདུག་བ། ཕན་དམིགས་བསལ་གྱི་ཐོགས་མི་འདུག་བ། ད་ག་གི་དབང་ལ་རེད་ཟེར་ན་ཞེན་པ་རང་གི་དབང་ལ་རེད། སོ་སོ་དེ་ལ་ཆགས་པའི་ཆགས་པ་དེ་ཡོད་ཙང་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཡོད་ཙང་ཨ་ནི་དེ་ལ་ཡང་གནོད་སྐྱེལ་འདོད་ཨ་ནི་མ་སྐྱིད་པ་ལེན་ཡ་ཅིག་ད་གིན་ཟེར་ཡ་ཅིག་བཞག་རེད། སོ་སོ་མི་དེ་ལ་ཆགས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན། ཨ་ནི་གཞན་པས་དེ་བེད་སྤྱོད་བཏང་ཡོང་པའི་ཁ་ཐུག་ལ་ཡང་མ་སྐྱིད་པ་ཡོང་རྒྱུ་དེ་གཏན་འཁེལ། དེ་ལ་མིག་ལྟ་དུས་སོ་སོ་སེམས་ནང་ལ་ཅིག་དེ་ཡང་དེ་མ་སྐྱིད་པ་ཆགས་རེད། ག་ལྟ་གི་འདུག་བསམ་རེད། དེ་འདྲ་ཆགས་ཡོང་གི་འདུག་བ། རྒྱབ་ཀྱི་ཞོར་དུ་ཡང་དེ་ཡོང་གི་རེད་པ། འོ་དེ་རེད། ཁོ་ཆགས་པ་དབང་ལ་རེད་གསུངས་པ། ཞེན་པ་དབང་ལ་རེད་མ་གཏོགས་ཅིག་གཞན་པ་དེ་འདྲ་ཤོད་ཡ་ཡོད་མ་རེད་གསུངས་པ། ད་ནི་ལུས་ཀྱི་རྗེ་བཙུན་མི་ལ་དང་འཇམ་དབྱངས་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་ང་ཚོ་ཅིག་རྒན་ལགས་རིན་པོ་ཆེ་དང་ཁོ་ན་ཚོ་ནས་བཤད་ནས་ལུས་ཀྱིས་སོ་སོ་ལ་ཡང་ཚེ་འདི་ལ་ཕན་པ་སྐྱེ་བ་ཕྱི་མ་ལ་ཕན་པ་དེ་འདྲའི་གི་ཐོག་ནས་ཅིག་ཕྱག་འཚལ་ཡ་རེད། དཔེ་ཆ་ལྟ་ཡ་རེད། ཆོས་ར་འགྲོ་ཡ་རེད། ཅིག་སྒོམ་བསྙེན་སྒྲུབ་བྱེད་ཡ་རེད། དེ་འདྲའི་གི་ཐོག་ནས་ཕན་ཞེ་པོ་ཅིག་སོ་སོ་སྐྱེ་བ་ཕྱི་མ་བདེ་སྐྱིད་ཡོང་ཡ་གི་ཡག་པོ་ཅིག་ལ་ཕན་ཞིག་ཐོགས་ཤོག་ན་ད་ཁོ་ལུས་ཡག་པོ་ཅིག་རེད་ཟེར་གི་འདུག་ང་ཚོའི་ལུས་ཀྱི་ཅང་ཕན་ཅང་ཐོགས་མེད་པ། ད་དུང་ཕར་ལྟོ་དེ་ཕར་གུ་ལོག་གཡོག་ཞེ་པོ་ཞིག་དགོས་འདུག་ཕར་ལྟོ་དེ་ཕར་གུ་ལོག་གཡོག་ཞེ་པོ་དཔེ་ཅིག་དཔྱད་ཤེས་དགོས་ངོ་ཞེ་པོ་ཞིག་དགོས་འདུག་ད་ང་ཚོས་ཕར་ལུས་འདི་ལ་ཕར་ལྟོ་དེ་གཡོག་ཕར་གུ་ལོག་གཡོག་དགོས་དེ་འདྲས་བྱས་པའི་ཚུལ་འབྲས་བུ་དེ་ལ་ང་ཚོ་ཚུར་ཡོང་འབབ་དེ་ལ་ཡ། དཔེར་ན་ང་ཚོས་གཡོག་པོ་རེ་ཞིག་ཁ་ཤས་ཤིག་ཉར་བྱས་ཁོ་ལ་ཕར་གླ་སྤྲད་ལྟོ་དེ་གུ་ལོག་གཡོག་དེ་འདྲས་བྱས་པའི་ཚུར་ཡོང་འབབ་དེ་ལ་ཡ་ང་ལས་ཀ་འདི་བྱེད་དགོས་ཟེར་ཅིག་དགོས་ཀྱི་ཡོད་པ། ད་ལུས་ཀྱིས་ང་ཚོ་སྐྱེ་བ་ཕྱི་མ་ལ་དམྱལ་བ་མ་འགྲོ་བ་ད་དེ་འདྲས་ཀྱི་ལུས་འདིའི་སྟེང་ནས་སྒྲུབ་ཐུབ་ཅིག་དགོས་ཀྱི་ཡོད་རེད། ཁོ་ལ་ལས་ཀ་བསྐུལ་ཕྱག་འཚལ་བཅུག་ཁོ་ཁ་འདོན་བྱེད་བཅུག་ཁོ་དུ་བ་དཔེ་ཁྲིད་དེ་འདྲས་ཉན་བཅུག་སྐོར་ར་འགྲོ་བཅུག་ཁོ་ལས་ཀ་བསྐུལ་དགོས་ཀྱི་ཡོད་རེད། ད་ཁོ་ལས་ཀ་རྒྱུན་ནས་མེད་པ་བཞག་ལྟོ་ཡག་པོ་སྟེར་གུ་ལོག་ཡག་པོ་གཡོག་འདུག་སེ་ཤ་རྒྱགས་པ་བཟོས་དཀར་པོ་བཟོས་འདུག་ཞོག་ད་ཁོ་སྐྱེ་བ་ཕྱི་མ་དམྱལ་བ་ཁྲིད་ཀྱི་རེད་མ་གཏོགས་ཁོ་ཡ་ཁོ་ནི་ག་ཚད་བསྟེན་ནས་ལས་ག་ཚད་དང་ག་ཚད་བྱམས་པ་ཡོད་ནས་ལས་ག་ཚད་དཀོན་ཉིད་དེ་རེད་མ་གཏོགས་ད་འགྲིག་སུ་བྱས་ནས་ཁོ་འགྲིག་འགྲོ་ཉིད་དེ་མ་རེད་པ། ག་ཚད་ཞིམ་པོ་ཟེར་ནས་ལས་ད་ག་ཟ་དགོས་ཉིད་དེ་རེད། ག་ཚད་བྱམས་པ་ཡོད་ནས་ལས་ད་ག་གོན་དགོས་ཉིད་དེ་རེད། ལུས་དེ་དཔེ་རྐྱང་ཤོར་ཉིད་དེ་རེད། རྐྱང་ལ་ལས་ནི་དཔེ་ཤོར་འགྲོ་ཉིད་དེ་རེད། ད་ང་ཚོ་ལུས་ལ་ཕར་འདུག་སེ་གུ་ལོག་དེ་མ་སོང་ནས་གཡོག་ལྟོ་སྟེར་ཞབས་ཕྱི་དེ་མ་སོང་ནས་ཆ་ཚང་རྒྱུག་ཤོར་དེའི་འབྲས་བུ་དེ་ལ་ང་རང་ཚོ་འཚོ་བ་ཁེ་གཙང་ལ་ག་ཅིག་དགོས་སམ་ཆོས་དེ་ལ་བཀོལ་དགོས་ཀྱི་རེད། དེ་བཀོལ་ཐུབ་པ་ཡིན་ན་ནི་ལུས་ལ་ཞེན་པའི་འབྲས་བུ་ཅིག་ཐེབས་རྒྱུ་བྱུང་བ་རེད་པ། ད་ད་ལྟ་ང་ཚོ་ད་ལུས་ལ་ཆགས་པ་ཆགས་པ་ཆེ་ཐེར་ཞིག་ཁུར་ནས་ཨ་ནི་ལུས་ལ་ཡང་མི་གཞན་པ་ཅིག་གིས་ད་གནོད་བསྐྱལ་ན་དེ་ཡིན་དེ་ཡིན་མི་གཞན་པ་ཅིག་གིས་མིག་བལྟས་ཡོང་དུས་ང་ཚོ་མ་སྐྱིད་པ་ཆགས་བྱས། ཁྱད་མཚར་ཆགས་དགོས་རེད་པ། ག་ལྟ་རྒྱུ་འདུག་ཨ་ནི་དཔེ་ཡང་རྒྱག་གི་མ་གཏོགས་འདྲ་རེད། ང་ཞེ་པོ་ལྟ་གི་གཅིག་བྱས་མ་བྱས་ཁྱད་མཚར་ཆགས་དགོས་ཐོག་ལུས་ལ་ཆགས་པ་ཆགས་པ་འོང་རེད། འོ་དེ་ད་ལུས་ལ་སྔོན་མ་ཞེན་མེད་ན་ལུས་སྡུག་བསྔལ་དག་གིས་གནོད་ཡོད། དེ་ལ་ཞེན་པ་ཆེ་ཐེར་ཅིག་ཁུར་ཙང་དེ་ལ་གནོད་འོང་རེད། དཔེར་ན་ང་ཚོ་ཁ་སང་ཟེར་ཡག་དེ་གཅིག་བཤད་ན་ད། ང་རང་ཚོ་སོ་སོའི་ཕ་མ་སྤུན་ཀྱག་དང་དེ་འདྲ་ལ་ཡང་ཅིག་གནས་ཚུལ་བྱུང་ཤག་ན་ཚ་བྱུང་ཤག་ཟེར་སྐྱིད་པོ་ཡོང་གི་མི་འདུག་བ། བསམ་བློར་མ་སྐྱིད་པ་ཞིག་ལེན་གྱི་འདུག་བ། མཚམས་མཚམས་ཅིག་ངུ་གི་མི་འགྲོ་བསམ་བསམ་འདྲ་ཡོང་གི་འདུག་བ། གཞན་པར་ཅིག་ང་ཚོ་རྒྱུས་ཞེ་དྲག་རང་མེད་མཁན་ཞིག་ལུང་པ་གཅིག་པ་བྱས་དགོན་པ་གཅིག་པ་རེད་དེ་འདྲ་ལ་ཁོ་གཅིག་བྱས་ཤག་གཉིས་བྱས་ཤག་ཟེར་དུས་ང་ཚོ་ཧ་གོ་བདེ་པོ་ཞིག་རང་མི་འདུག་བ། གལ་ཅིག་སྤྱི་ཚོགས་དེ་ཚོ་ཅང་མི་འདུག་ག། དེ་ག་རེ་རེད་འདུག་ཟེར་ན་ཞེན་པ་ཡོད་དུས་མེད་ཐོག་ནས་རེད་བ། གཅིག་ལ་ཡ་ཆགས་ཞེན་ཤུགས་ཆེན་པོ་ཡོད་བྱས། གཅིག་ལ་ཆགས་ཞེན་ཟེར་མཁན་མེད་ཙང་། ཆགས་ཞེན་མེད་མགྱོགས་དེ་ལ་གནས་ཚུལ་ལ་ཤ་གཅིག་བྱས་ཤག་ཟེར་ན་ང་ཚོ་ཕོག་ཐུག་ཟེར་མཁན་ཡོང་གི་མི་འདུག་ག། ད་ཆགས་ཞེན་ཡོད་མགྱོགས་དེ་ལ་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ན་ང་ཚོ་ཕོག་ཐུག་མང་པོ་ཞེ་པོ་ཅིག་ཡོང་གི་འདུག་ག། ཕོག་ཐུག་ཆེན་པོ་ཡོང་གི་འདུག་ག། དཔེ་ཆེན་པོ། ཨ་མ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་སྤུ་གུ་ན་བ་དང་དེ་འདྲའི་སྤུ་གུ་ལ་ཞེན་པའི་ཞེན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་སྤུ་གུ་ན་བ་དང་དེ་འདྲའི་ཁ་ཐུག་སླེབས་དུས་ཨ་ནི་ཅིག་སོ་སོ་ཤི་དགོས་མེད་འགྲོ་བསམ་བསམ་ང་དེ་འདྲའི་གི་ཅིག་སེམས་སྡུག་དེ་འདྲ་ཡོང་གི་འདུག་བ། ད་ངའི་བུ་དེ་དྲག་རོགས་ཟེར་ན་ང་ད་ག་རེ་བྱས་ནས་བྱས་བསམ་བསམ། དངོས་གནས་དཔེ་བློས་གཏོང་བརྒྱ་ཆ་100་ཐམ་པ་བྱེད་ཡག་གི་སེམས་ཤུགས་ཡོང་གི་ཡོད་རེད་དེ། བུ་དེ་སོ་སོ་རེད་པས་ཟེར་ནའི་མ་རེད། སོ་སོ་བུ་དེ་ཡང་མ་རེད། བུ་དེ་སོ་སོ་ཡང་མ་རེད། བུའི་ལུས་དེ་བུའི་ལུས་རང་རེད་མ་གཏོགས་ཨ་མ་ལགས་ཀྱི་ལུས་མ་རེད། ད་ཡིན་ནའི་ཅིག་སོ་སོ་ལ་ལས་དང་འབྲེལ་ནས་སོ་སོ་ལ་སྐྱེས་ནས་བྱས་དུས་ངའི་བུ་ཟེར་ཅིག་ཆགས་ཞེན་ཞིག་སླེབས་ཅིག་ཞེན་ཁོག་ཞིག་སླེབས། གྲོང་པའི་བུ་ལ་དེ་ཡོང་གི་མི་འདུག་ཨ་ནི། གྲོང་པའི་བུ་ན་བྱས་ཕ་ག་ཚད་སྡུག་པོ་ག་ཚད་མཐོང་འདུག་ན་ནི་ཁོའི་དོན་དག་ལ་ང་ཤི་ཟིན་བསམ་དུས་ཅི་ཡོང་གི་མི་འདུག་ཨ། ད་ཐུག་དུས་ཐོག་ནས་ཨ་ཙི་སྙིང་རྗེ་ས་ཅིག་ཁ་ཁྱེར་བ་ཏིག་ཏིག་ཞུ་གི་རེད་མ་གཏོགས་དེ་འདྲའི་སོ་སོའི་སྤུ་གུ་བལྟས་བསྡད་པ་ནང་བཞིན་ཡོང་གི་མི་འདུག་དེ་ག་གི་རེད་འདུག་ཟེར་ན་ང་ཚོ་བརྩེ་དུང་ཟེར་གྱི་ཡོད་དེ་གཙོ་བོ་ཆགས་ཞེན་རེད། ཆགས་ཞེན་དབང་པོ་རེད། བརྩེ་དུང་ཟེར་ག་ཞིག་རེད་དེ། ད་ང་ཚོ་ད་ལྟ་ལུས་ལ་ཅིག་མ་བདེ་བ་ཞིག་ཅིག་བྱས་ལུས་ལ་ཅིག་ཏིག་ཙི་གནོད་པ་སྐྱེལ་འདུག་ད་ས་བོན་ནང་ལ་ཡང་མ་སྐྱིད་པ་གླེང་ཡོད་དེ་འོ་ལུས་ལ་ཆགས་པ་ཤུགས་ཆེན་པོ་ཡོད་ད། ཨ་ནི་དེའི་དབང་ལ་སླེབས་པ་རེད་གསུངས་པ་རེད། ལུས་ལ་ཞེན་པ་ཤུགས་ཆེན་པོ་ཡོད་ད། ལུས་ལ་ཆགས་པ་ཤུགས་ཆེན་པོ་ཞིག་སོང་ན་དེའི་དབང་ང་ཚོ་ལ་མ་སྐྱིད་པ་ཞིག་སླེབས་ཡོད་ཅིག་དེ་སོང་ད་ང་ཚོ་ལུས་ལ་ཡང་ཆགས་པ་ཞེ་པོ་ཅིག་ཡོད་མ་ད། ལུས་ལ་ཡང་ལྟོ་དེ་གོས་ལོག་གཡོག་ལྟོ་དེ་གོས་ལོག་གཡོག་པ་དེ་ལ་བརྟེན་བྱས་སོ་སོ་ལ་ཡང་ལས་འགན་སྒྲུབ་བཅུག་དགོས་རེད། ག་ཟེར་ན་ཨ་ནི་ཆོས་ཀྱི་དོན་དག་ཚུར་བཀོལ་བཅུག་དགོས་རེད། དཔེར་ན་ང་ཚོ་ཅིག་ལས་ཀ་ཅིག་ནས་ཡོང་མི་དེ་འདྲ་ཡིན་ན་ཁོ་ལུས་ལ་ཡང་གོས་ལོག་གཡོག་ལྟོ་དེ་ལྟོ་ལན་གསུམ་སྟེར། ཨ་ནི་གོས་ལོག་གཡོག་ཆག་མ་བཅུག་བྱས་ཚིག་མ་བཅུག་བྱས་དེ་འདྲ་བྱས་ཏེ་ཨ་ནི་ཁོ་ལས་ཀ་ཅིག་བསྐུལ་བཅུག་བྱས་ཁོ་ལུས་ཀྱི་ལས་ཀ་ཡག་པོ་བྱེད་བཅུག་བྱས། ད་ང་ཚོ་མོ་ཊ་དེ་གཅིག་པ་རེད་པ། ཁོ་མོ་ཊ་ལ་ཕར་ཅིག་ཀ་རུ་ཀ་རུ་སྣུམ་བླུག་དགོས། ཀ་རུ་ཀ་རུ་དང་འཕྲུལ་འཁོར་འདི་འདྲ་མ་འདྲ་བྱེད་དགོས། དེ་འདྲ་དོ་དག་འགྲོ་སོང་བཏང་དགོས། དེ་གའི་འགྲོ་སོང་བཏང་མ་དེ་ལ་བརྟེན་ནས་སོ་སོ་ལ་ཡ་ཁེ་བཟང་ཕྲན་བུ་བྱུང་རོགས་བྱས་བསམ་བསམ་བློ་དེ་རིང་མ་གཏོགས་མཐའ་གཅིག་ཏུ་མོ་ཊ་ཕན་རོགས་བྱས་ན་བསམ་བྱས་ང་ག་གེ་མ་བྱུང་ན་མ་བྱུང་མོ་ཊ་ཁོ་རང་ཕན་ཐོགས་རོགས་བྱས་ན་ད་ག་ཡིན་བསམ་དེ་འདྲའི་མ་རེད་པ། ད་ད་ག་ནང་བཞིན་ལུས་དེ་ང་རང་ཚོ་ཕན་ཐོགས་སྒྲུབ་ཡག་ཅིག་བྱེད་དགོས་ཡོད། ད་དེ་ང་རང་ཚོ་ཕན་ག་ཐོགས་དགོས་ཟེར་ན་ལུས་དེ་ཁོ་ཚེ་འདི་ནས་འགྲོ་རྒྱུ་རེད་པ། སྐྱེ་བ་ཕྱི་མ་ཟེར་ཡག་གི་འཆི་བ་མི་རྟག་པ་ཟེར་ཞིག་གནས་ཡོང་དུས་ལུས་བཞག་བྱས་ང་ཚོ་འགྲོ་རྒྱུ་རེད། ད་དེའི་ཁ་ཐུག་དེ་ཨ་ནི་ལུས་ཀྱི་ཕན་ཐོགས་ཡག་རྩིས་དེ་ཁ་ཐུག་དེ་དུས་རྒྱག་དགོས། ཕར་ལྟོ་དེ་གོས་ལོག་གཡོག་ཤིང་གཡོག་གི་གླ་ཆ་དེ་གི་ཚུར་ལེན་དགོས། ད་ལྟ་ང་ཚོ་ཕར་ཅི་ཀྱང་ཅིག་ཡོད་མི་འདུག་ཚུར་གླ་ཆ་རྒྱུན་ནས་ལེན་ཤོག་མ། ད་ཚུར་ལེན་དགོས་ཀྱི་ཡོད། ད་ཚུར་ལེན་ནས་ག་ཚོད་དགོས་སོང་། ཁོ་ཕྱག་འཚལ་བཅུག་ཁོ་ཁ་འདོན་བྱེད་བཅུག་ཁོ་དགེ་སྦྱོར་བྱེད་བཅུག་ཁོ་སྐོར་ར་འགྲོ་བཅུག་མཚམས་མཚམས་ཅིག་ཕྱག་འདྲེ་འཚལ་བཅུག་ཅིག་ཅིག་དཀའ་ལས་ལས་ཏིག་ཏིག་ཁ་ཁུ་ཐུག་ནས་ཡང་ཁོ་ཕར་དཀའ་ལས་བསྐུལ། ཁོ་ལས་ཀ་ཕར་བསྐུལ་བྱས། ལྟོ་རི་རྒྱག་བཅུག་གོ། ད་ཕར་ལྟོ་དེ་ལྟོ་ཡར་ཐག་ཆོད་གོ་དེ་གོས་ལོག་གཡོག་གོས་ལོག་ཡར་ཐག་ཆོད་གོ་གཡོག་ཨ་འདྲ་ཞིག་ད་ཕར་ཡག་པོ་བྱས་བལྟས་དུས་ད་སོ་སོ་ལུས་ཀྱི་གཡོག་པོ་ཆགས་རེད་ཟེར་ཞིག་མ་གཏོགས་གལ་མི་འདུག་ག་ལུས་ཀྱི་སོ་སོ་གལ་ཅིག་ཁེ་བཟང་རག་དེ་རེད་ཟེར་ཅི་མི་འདུག་ག་སོ་སོ་ལུས་ཀྱི་གཡོག་པོ་ཆགས་མི་ཚེ་རིང་གང་ལུས་ཀྱི་འཚོ་ཐབས་ཀྱི་ཆེད་དུ་ཨ་ནི་དཀའ་ལས་རྒྱབ་བྱས་སྡོད་ཡག་ཞིག་མ་གཏོགས་གལ་གལ་མི་འདུག་ལུས་འདི་ཕ་གི་ཅིག་གསོན་པོ་སྡོད་ཡག་དང་ལུས་འདི་ཞིམ་པོ་ཟ་ཡག་འཇམ་པོ་གོན་ཡག་དེ་འདྲ་ཅིག་ཆེད་དུ། ཨ་ནི་འབྲོག་པ་ཡིན་ན་འབྲོག་པ་ཟིན་ཡག་ཨ་ནི་ཞིང་པ་ཡིན་ན་ཞིང་ཁ་བཏབ་ཡག་ལས་ཁུངས་ནང་དུ་མི་ཡིན་ན་ལས་ཁུངས་ལས་ཀ་བྱེད་ཡག་དོན་ཅིག་ལས་ཀ་དེ་འདྲ་ཅིག་པ་ཀུང་སི་དང་འདྲ་འགྲོ་མཁན་ཡིན་ན་དེ་འདྲ་འགྲོ་ཡག་སོགས་ཆགས་ཅིག་དེ་མ་གཏོགས་ད་ཕ་ཡག་པོ་བྱས་བལྟས་ད་སོ་སོ་ལུས་པོ་ཡག་པོ་བཟོ་ཆགས་བསྡད་འདུག་བ། ཁོ་སྐྱིད་པོ་ཡོང་ཡག་ཞིམ་པོ་ཡོང་ཡག་འཇམ་པོ་ཡོང་ཡག་དེ་འདྲ་ཆེད་དུ་དཀའ་ལས་བརྒྱབ་བརྒྱབ་སོ་སོ་ལ་ནི་སྐྱེ་བ་ཕྱི་མ་ལ་ཁྱེར་ནི་ཁྱེར་ཡག་ཅང་ཡོད་མ་རེད་པ་ད། ད་གཞུག་གུ་སོ་སོ་ཁྱེར་ཡག་ཏིག་ཙི་ཞིག་བསམ་བཏང་དགོས། ད་ལུས་ལ་ལས་ཀུན་ལུས་ལ་ཞེན་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་ལུས་ཀྱི་སོ་སོའི་ཀླད་ཞིག་ཡོད་གི་མི་ལག་སོགས་ཅིག་ལ་ཕར་ངོས་འཛིན་བྱེད་བྱས་ཨ་ནི་ཁོ་ལ་ལས་ཀུན་ཨ་ནི་སྐྱེ་བ་ཕྱི་མ་ལ་འགྲོ་བའི་ཁུ་དུ་དེ་ཁོ་ལུས་ལ་དེ་གའི་བྱེད་སྟངས་ཚོ་རྩིས་རྒྱག་བཅུག་དགོས་རེད། ཨ་ནི་ཁོ་ཕྱག་ག་ཚད་འཚལ་ཏོ། ཁོ་སྐོར་ར་ག་ཚད་ཕྱིན་ཏོ། ཁོ་ཁ་འདོན་ག་ཚད་བྱས་ཏོ། ཁོ་ཡོན་ཆབ་ག་ཚད་ཕུལ་ཏོ། ཁོ་དུ་བ་སྦྱིན་པ་ག་ཚད་བཏང་ཏོ། འོ་དེ་ག་བསམ་བཏང་དགོས་རེད། དཔེར་ན་ང་ཚོ་མ་ཎི་ཡིན་ན་མ་ཎི་ག་ཚད་བསགས་ཏོ། དམིགས་བརྩེ་མ་ག་ཚད་བསགས་ཏོ། འོ་དེ་ལུས་ཀྱི་ཐོག་ནས་རེད་པ། འོ་དེ་ག་བསམ་བཏང་དགོས་རེད་གསུངས་པ་རེད། ད་ལུས་ལ་ཞེན་པ་ཆེ་དེ་ཁུ་ནི་འོ་དེ་ཡོང་གི་རེད་གསུངས་པ་དང་ཁ་སང་ང་ཚོ་རྟགས་ལ་བཤད་པ་ཅིག་བཞག་རེད། ལུས་ལ་ཞེན་པ་ཆེ་དེ་ཁུ་ཡིན་དུས་ད་ལུས་དེ་ག་ཆགས་འགྲོ་གི་ཟེར་ན་སྨྱོས་ཆུ་ཆུ་ཆགས་འགྲོ་གི། མཁྲེགས་པོ་མེད་དུ་ཆགས། ད་སྨྱོས་ཆུ་ཆུ་ཆགས་འགྲོ་དུས་ད་ཅིག་དཀའ་ངལ་ཆུང་ཆུང་ཅིག་གིས་ཁོ་ཕ་གི་ཅིག་ད་གནས་ཡག་བྱེད་ཀྱི་ཡོད་ཟེར་ཅིང་ཨ་ནི་ཐུག་ཏུ་ཙོག་ས་མེད་དུ་ཆགས། ཏན་ཅིག་ཁོ་གནོད། ཨ་ནི་གང་ག་ཆོས་ཀྱི་བསམ་བློ་ད་ཅིག་གང་ག་དཔེ་ཤོར་འགྲོ་ཅིག་འོ་ད་དེ་ག་ནས་ཆགས་ཡོང་རེད། ང་ཚོ་ལུས་དེ་སེམས་ཕྱིན་ནས་ལོགས་ཀ་ཅིག་འདུག་ག་ལུས་ལུས་ཁོ་ར་ཕར་ལོགས་ཀ་ཅིག་འདུག་ག་རྐང་པ་ལག་པ་བྱས་དེ་ཚོ་ཡོད་དེ་འདྲ་འདུག་རེད་འདུག་ག་སེམས་ཀྱི་དུས་ཚོད་ཤོར་དེ་ཅིག་ལོགས་ཀ་ཅིག་འདུག་ག་སྐྱེ་བ་ཕྱི་མ་ལ་སེམས་འགྲོ་གི་འདུག་ལུས་འགྲོ་གི་མ་རེད་པ། ད་ལུས་ཀྱི་སེམས་ཀྱི་ལུས་དེ་ཚེ་འདི་བར་དུ་སོ་སོ་ལོ་60་སྡོད་ཀྱི་ན་70་སྡོད་ཀྱི་ན་འོ་དེ་བར་དུ་རེད་མ་གཏོགས་ཅིག་གིས་ཁོ་སྡོད་ཡག་དུས་ཚོད་ཞིག་མི་འདུག་ག་ད་ག་ཚད་དུས་ཚོད་རིང་པོ་རེད་ཟེར་ན་རེད་ལོ་100་ཙི་ག་ཞིག་ད་དེ་མ་གཏོགས་སྡོད་ཡག་ཡོད་མ་རེད། སེམས་དེ་ནམ་མཁའ་མ་གཏོགས་དུས་ཚོད་བར་དུ་སྡོད་ཀྱི་ད། སེམས་དེ་རྟག་པར་ཞིག་སྡོད་ཀྱི་རེད། ག་དུས་ཡིན་ནའི་སྡོད་ཀྱི་རེད། སྐྱེ་བ་ཕྱི་མ་ལ་སྡོད་ཀྱི་རེད། ཕྱི་མའི་ཕྱི་མ་སྡོད་ཀྱི་རེད། དེའི་ཕྱི་མ་ལ་སྡོད་ཀྱི་རེད། སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་སེམས་རེད། སེམས་དེ་དེ་རིང་ནད་དེ་འདྲ་ཞིག་བསགས་འདི་བྱས་ན་ཨ་ཡ་སྐྱེ་བ་ཕྱི་མ་ལ་གཟུགས་པོ་དེ་འདྲ་ཞིག་ལེན་བྱས། གཟུགས་པོ་དེ་ཁ་ཐུག་ཁ་ཐུག་ལ་བརྗེ་འགྲོ་གི་རེད། དཔེར་ན་ང་ཚོ་ལྷམ་མོག་དང་གཅིག་པ་རེད། ལྷམ་མོག་གཅིག་གི་ཆ་མཚོན་པ་ཡིན་ན་ད་འདི་དེ་མ་དོན་དུ་དོ་དེ་ལུས་ཆས་ཤིག་སྤེལ་ཤོར་བ། དང་པོ་དང་པོ་དེ་སྔོན་མའི་ཆས་ཤིག་སྤེལ། དེ་ནས་སྔོན་མའི་དོན་དེ་གི་ཆ་དང་ད་དེ་ནས་དེ་ལུས་ཆས་ཤིག་སྤེལ། ད་དེ་ནས་ཡང་ཆས་དེ་འདི་ད་འདི་དེ་གཅིག་བྱས་འདི་ད་ཆས་གཞན་པ་ཞིག་སྤེལ་བྱས་ཡང་ཁོ་དོང་དགོས་རེད་པ། ད་ཁོ་བཟོ་ལྟ་འདྲ་མི་འདྲ་བསྟན་པ་རེད་མ་གཏོགས་རྩ་བའི་མི་དེ་འདི་མི་ད་ག་རང་རེད། མི་གཅིག་རང་རེད། མི་གསུམ་ཡོད་མ་རེད། མི་གཅིག་རང་རེད། ད་ཁོ་བཟོ་ལྟ་མི་འདྲ་བའི་གསུམ་དེ་བསྟན་སོང་ང་། སྔོན་མའི་བཟོ་ལྟ་གཅིག་བསྟན། དེ་ལུས་བཟོ་ལྟ་གཅིག་བསྟན། ད་ད་ལྟ་དེ་དཔེར་ན་གཅིག་རྒྱལ་པོར་ཕྱིན་ན་རྒྱལ་པོའི་བཟོ་ལྟ། བློན་པོ་ཡིན་ན་བློན་པོའི་བཟོ་ལྟ། འོ་དེ་བསྟན་བྱས་གཅིག་དྲངས་དགོས་འདུག་ག་ཡང་། འོ་ལུས་དེ་འོ་དེ་དང་གཅིག་པ། ལུས་དེ་ང་ཚོ་སྐྱེ་བ་དེ་དང་དེ་ལས་འབྲེལ་བ་ཁུ་ཐུག་ལ་ལུས་ཁུ་ཐུག་ཁུ་ཐུག་བྱེད་འགྲོ་གི། བཟོ་ལྟ་འདྲ་མི་འདྲ་བྱེད། ང་ཚོ་མི་ལུས་ལེན་ཡོང་དུས་མིའི་བཟོ་ལྟ་གཅིག་འདུག་ག་ རྟའི་ལུས་ལེན་པ་ནི་རྟའི་བཟོ་ལྟ་གཅིག་འདུག་བ། བོང་གུའི་ལུས་ལེན་པ་ནི་བོང་གུའི་བཟོ་ལྟ་གཅིག་འདུག་བ། ལྷ་ལུས་དེ་ལེན་པ་ནི་ལྷའི་བཟོ་ལྟ་གཅིག་འདུག་བ། རྩ་བའི་སེམས་དེ་རང་འཇགས་རེད། ད་ག་རང་རེད། ལུས་དེ་ཁ་ཐུག་ཁ་ཐུག་བརྗེ་འགྲོ་གི་ཡོད་ད། སོང་ཙང་ད་ལུས་དེ་ང་ཚོ་དཔེ་གཅིག་ཇི་སྲིད་ནང་ལ་མ་ཚར་བའི་དུས་ཚོད་བར་དུ་ང་ཚོ་སེམས་དང་མཉམ་དུ་གཤིབ་བྱས་སྡོད་ཡ་ཅིག་མི་འདུག་བ། སོ་སོའི་ཕ་མ་སྤུན་ཀྱག་དང་སོ་སོའི་བཟའ་ཟླ་དང་འདི་གས་གཤིབ་བྱས་སྡོད་ཡ་ཡོད་པ་དེ་ཕར་བཞག་བྱས་ལུས་དེ་ད་གང་ལྟར་ནང་ལ་མ་ཚར་བའི་དུས་ཚོད་བར་དུ་གཤིབ་ཡ་ཅིག་མི་འདུག་བ། ཁོ་ལས་ལོ་ཚད་འདུག་བ། དེ་བཞིན་ད་ལུས་ཀྱི་ཚུར་ཕན་ཐོགས་ཡ་རྩིས་རྒྱག་དགོས་རེད། ཕུགས་རྒྱང་རིང་བ་དེ་ག་རེ་རིང་གི་འདུག་ཟེར་ན་སེམས་དེ་ཕུགས་རྒྱང་རིང་འདུག་རྣམ་ཤེས་དེ་ཕུགས་རྒྱང་རིང་འདུག་བ། རྣམ་ཤེས་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་ཕྱི་ནས་མར་འགྲོ། ལུས་ད་ལོ་ཚད་ཅིག་མ་གཏོགས་ཁྱད་མི་འདུག་བ། ལོ་50་ཐམ་པ་དེ་ཡིན་ཁོ་ལོ་50་ཐམ་པ་མ་གཏོགས་མི་འདུག་བ། ཁོའི་ཚད་གཞི་དེ་ཁོ་རེ་གཅིག་རིང་ཚད་དེ། ད་དེ་ཅག་ལ་ཅ་ལག་དེ་གཅིག་པ་རེད། ཁོ་གཅིག་དུས་ཚོད་ཡོད་འགྲོ་འདུག་བ། ལུས་ལ། ཅག་ཟ་རིགས་དེ་གཅིག་པ་རེད། གང་ཚོད་ལ་དུས་ཚོད་ཡོད་རེད་ཟེར་ཞིག་བཤད་འདུག་བ། ད་སེམས་ལ་དུས་ཚོད་ཡོད་རེད་ཟེར་དེ་ཡོད་མ་རེད། དེ་བཤད་དུས་ད་ག་བ་ཕན་ཐོགས་ཤིག་དགོས་ཀྱི་ཟེར་ན་སེམས་ལ་ཕུགས་དང་ཕུགས་རྒྱང་རིང་དེ་ལ་བསམ་བཏང་དགོས་པ། ང་ཚོ་མི་གྱོང་བ་ཅིག་ཡིན་ན་རྒྱང་རིང་དེ་བསམ་བཏང་དགོས་ཀྱི་རེད་པ། མི་ལྐུགས་པ་ཅིག་ཡིན་ན་ཁོ་ཐུང་བ་དེ་བསམ་བཏང་དགོས་རེད་པ། ད་གྱོང་བ་ཅིག་ཡིན་ན་གང་རྒྱང་རིང་དེ་བསམ་བཏང་དགོས་རེད། དཔེར་ན་ཁྱོད་རང་དེ་རིང་ད་ལས་ཀ་ཞེ་པོ་ཅིག་བྱས། དེ་རིང་ད་ཤི་སོང་བསམ་བསམ་ལས་བསྐུལ་གྱི་རེད། དེ་རིང་འདི་ལས་ཀ་འདི་ག་ཆ་ཚང་བྱེད་ཐུབ་པ་ནི་ཁྱོད་རང་མི་ཚེ་གཅིག་ལ་ལས་ཀ་ཆུ་ལ་མཛུབ་གུ་བཙུགས་ཆེན་མོ་བྱས། ང་ཚོ་དེ་རྒྱལ་པོ་ནང་བཞིན་བྱས་ནས་དཔེ་སྐྱིད་པོ་ཅིག་བཞག་ཟེར་གྱི་འདུག་ན། ད་དེ་རིང་བསྐུལ་གྱི་ད་ཟེར་དངོས་གནས་དཔེ་ཤི་སོང་བསམ་བསམ་ལས་ཀ་ཅིག་བསྐུལ་གྱི་ད་ཟེར་གྱི་འདུག་ན། ད་མ་འོ་སེམས་གཏམ་ཡག་མ་རེད་པ། ད་དེ་རིང་ཇི་ལྟར་དེ་རུ་ག་རེ་ཟེར་ན་ཕར་ཚུར་དེ་ཕུགས་རྒྱང་རིང་གི་མི་ཚེ་གཅིག་སྐྱིད་པོ་བྱས་སྡོད་ཡག་འདུག་ག་ལ་ཉི་མ་གཅིག་རྒྱབ་མི་ཚེ་གཅིག་སྐྱིད་པོ་བྱས་སྡོད་ཡག་འདུག་ན་མི་ཚེ་གཅིག་སྐྱིད་པོ་བྱས་འདི་དང་པོ་རེད་ད། དེ་དུས་ཚོད་རིང་མི་འདུག་ད་དེ་རིང་སྐྱིད་པོ་ཞེ་པོ་ཅིག་བྱས་ཡིན། དེ་རིང་ཁྱེད་རང་དཔེ་རྒྱ་ཚ་རི་བོ་18་དཔེ་གྲངས་ཅིག་སྐྱིད་པོ་ཞིག་བྱས། འོ་ད་སང་ཉིན་ཕན་ཆད་ནས་བཟུང་དེ་ནི་ཁྱོད་རང་སྡུག་པོ་དེ་ཡིན་ཟེར། ཤི་ཤི་བར་དུ་དཔེ་མི་ཚེ་སྡུག་པོ་དེ་ཡིན་ཟེར་འདུག་དེ་ད་ཡག་ཡོད་མ་རེད་པ། ང་དེ་རིང་འདང་གི་ཡིན། ང་དེ་རིང་སྐྱིད་པོ་བྱེད་ཀྱི་ཡིན་ཟེར་ན་ལྐུགས་པའི་ལས་ཀྱི་བཟོ་ཆགས་སོང་བ། ད་དེ་རིང་དཀའ་ལས་ག་ཚད་ག་ནས་ག་ང་སང་ཉིན་ཕན་ཆད་ནས་ཅིག་དཀའ་ལས་རྒྱག་པ་གོ་བྱེད་ཀྱི་ཡིན་ཟེར་ནས་འོ་དེ་བསམ་བཏང་དགོས་པ། ཕུགས་རྒྱང་རིང་གི་དེ་བསམ་བཏང་དགོས་འདུག་ད་ལུས་ལ་ཞེན་པ་ཞེ་པོ་བྱས་བསྡད་ཤོག་མ་རེད། ལུས་ལ་ཞེན་པ་ཞེ་པོ་བྱས། ལུས་ལ་ཞེན་པ་ཆེ་ཐལ་ཁུན་ཏག་ཏག་བསྡད་ཀྱི་མ་རེད། དཔེར་ན་ལུས་ལ་ཞེན་པ་ཆེ་ཐལ་ཁུན་ནི་མིའི་ཕུ་ནས་ཚུར་མིང་འདོགས་རྒྱག་ཡོང་དུས་མ་བཟོད་པ་ཤུགས་ཆགས་ཡོད་རེད། སོ་སོ་ཞེ་པོ་ཅིག་ཡིན་བསམ་བསམ་ད་སོ་སོའི་ལུས་དང་སོ་རང་གི་དཔེ་མཚར་པོ་མཛེས་པོ་ཡིད་དུ་འོང་ཞེ་པོ་ཅིག་ཡོད་བསམ་བསམ་བློ་བཏང་གི་བསྡད་ན་ཨ་ནི་ཁོའི་ཕུ་ནས་ཚུར་འདྲ་མི་འདྲ་ལབ་ཡོང་དུས་ད་བསམ་བློའི་ནང་ལ་ཕོག་ཐུག་ཆགས་ཡོད་རེད། ཕོག་ཐུག་ཆགས་ཡོད་ནི་གྱོང་ཆགས་རེད་ད། ཕོག་ཐུག་མེད་མཁན་གྱི་མི་དེ་ལ་གྱོང་ཆུང་རེད། ཁོ་ཕོག་ཐུག་མེད་མཁན་ཡོད་ན་སེམས་བཙུགས་ཀྱི་སྡོད་ཐུབ། སེམས་བཙུགས་ཀྱི་སྡོད་ཐུབ། རླུང་དེ་བཙུགས་ཀྱི་སྡོད་ཐུབ། དེ་སྡོད་ཐུབ་ན་ཚེ་དང་སྙིང་དང་ཁྲག་གི་རྒྱུག་སྟངས་དེ་ཚོ་གང་ག་ལ་ཡང་ཡག་པོ་ཅོག་རེད། ད་ཕོག་ཐུག་ག་ཚད་ཀྱི་ཆགས་ཡོད་ན་སྙིང་འཕར་ཤུགས་ཆགས། སྙིང་འཕར་ཤུགས་ཆགས་པ་དེ་ཚོ་ཁྲག་གི་རྒྱུག་ཚད་ཤུགས་ཆགས། དེ་ཆགས་དུས་ད་མི་ཚེ་ཐུང་འགྲོ་གི་རེད། ཨ་ནི་སྨན་གྱི་ཐོག་ནས་བཤད་ན་དེ་འདྲ་རེད་པ། ད་ང་ཚོ་དཔེ་ཆ་ནང་ནས་བཤད་ན་ག་ཚད་དེ་ག་ཚད་ཞིག་མེད་པ་སྐྱོན་ཞིག་འདུག་གོ། ལུས་ལ་ཞེ་པོ་ཞེ་པོ་བརྩི་ཡ་དེ་ཤོར་མ་ད། ཁོ་འཁྲུལ་འཁོར་སོ་སོ་ལས་དགོས་ཡག་སོ་སོ་བརྩི་རྒྱུ་རེད་མ་གཏོགས་གཅིག་གིས་ཁོ་དཔེ་ཆེ་ཆེ་དགོང་མོ་ཆེ་སོ་སོའི་དཔེ་གསོད་སྡོད་ཡག་སོ་སོ་བརྩི་རྒྱུ་མ་རེད། སོ་སོ་ལུས་ཀྱི་གཡོག་པོ་མ་ཆགས་བྱེད་དགོས་རེད། ད་མི་མང་ཆེ་ཆེ་ག་རེ་ཟེར་ན་ལུས་ཀྱི་གཡོག་པོ་ཆགས་འདུག་ལུས་དེ་གཅིག་རྒྱགས་པ་སྐྱིད་པོ་ཞིམ་པོ་འཇམ་པོ། འོ་དེ་ཡོང་ཡག་ཆེད་དུ་དེའི་སྒང་ལ་ཡར་གཏུག་བྱས་དཀའ་ལས་བརྒྱབ་ནས་དེ་ཡོང་ཡག་ཆེད་དུ་ཧུར་ཐག་པ་ཐག་བྱས་དཀའ་ལས་བརྒྱབ་སྡོད་ཡག་བྱེད་ཀྱི་ཡོད་པ། འོ་དེ་ད། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད་བྱེད། ད་ལུས་ལ་ཞེན་པ་ཆེན་པོ་བྱེད་ཀྱི་དེ་ནི་ལུས་ལ་ཡང་སྡུག་བསྔལ་མང་པོ་གནོད་ཡོང་གི་རེད། ཁོ་ཟད་འགྲོ་ཕྱིན་བཞག་བྱས་གནོད་ཆུང་ཆུང་ཆགས་འགྲོ་གི་རེད། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད་བྱེད། ད་ལུས་ལ་ཞེན་པ་ཆེན་པོ་བྱེད་ཀྱི་དེ་ནི་ལུས་ལ་ཡང་སྡུག་བསྔལ་མང་པོ་གནོད་ཡོང་གི་རེད། ཁོ་ཟད་འགྲོ་ཕྱིན་བཞག་བྱས་གནོད་ཆུང་ཆུང་ཆགས་འགྲོ་གི་རེད། བརྙས་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པར་མི་འགྱུར་བའི། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། ད་ཕི་ནས་ཚུར་བརྙས་བཅོས་བྱེད་ཀྱི་འདུག་ན། ཅིག་སོ་སོ་ལ་ཡང་ཅིག་མིང་འདོགས་འདྲ་བཏགས་མ་ཁ་རྡུང་བཏང་། སོ་སོའི་སྐད་ཆ་དེ་བཤད་འདོད་ཡ་ཅིག་ཡ་བཤད་མ་བཅུག་བྱས་ཁ་སྐོར་དྲང་མ་བཅུག་བྱས་ཡ་སྒོར་རྩ་བ་ཉིད་ནས་ཡ་བཀྱག་མ་བཅུག་བྱས་ལམ་སང་ལམ་སང་མ་ཁ་རྡུང་ཞིག་བཏང་བྱས་མ་སྒོ་ལྕགས་གཞུས་བྱས་དེ་ཅིག་བྱས། ཨ་ནི་ཚིག་རྩུབ་མེད། ཕི་ནས་ཚུར་ཅིག་མིང་འདོགས་བཏགས་འདྲ་མ་འདྲ་བྱས་ཚིག་རྩུབ་མེད། ཨ་ནི་མི་སྙན་པའི་ཚིག་དེ་འདྲ་ད་ལབ་གླེང་དེ་འདྲ་བཟོས། ཞུ་བ་གླེང་ཕྱོགས་དེ་འདྲ་གཏམ་མི་སྙན་པ་དེ་འདྲ་བཟོས་ཅིག་བྱས་ཁོས་གཉིས་བྱས་བྱས་འདི་འདྲ་གཏམ་མི་སྙན་པ་དེ་འདྲ་བཟོས་དེ་འདྲ་བྱེད་ཀྱི་འདུག་ན། དེ་ཁྱེད་ལུས་ལ་ཁྱེད་གནོད་ཀྱི་འདུག་ཨ་ཟེར་ད། ད་ག་ལ་དཔེར་ན་རྐུ་མ་ལབ་ཡིན་ན། ག་གེ། རྐང་པ་ཆག་ཤེས་ན་ཡོད་མ་ལག་པ་ཆག་ཤེས་ན་མ་ག་གེ་བྱེད་ཤེས་མེད། ག་གེ་བྱེད་ཤེས་མེད། ད་རེད་དེ་ང་ཚོས་ཁྱེད་ཚ་རེ་ཅིག་ག་གེ་ལུས་ལ་གནོད་ཡ་དུས་ནི་ཡོད་མ། ལུས་ལ་ག་གེ་བྱེད་འདུག་ལུས་རང་ཆག་བསྡད་ཤོག་སོ་སོ་གཟུགས་པོ་ད་ག་རང་ཆག་བསྡད་ཤོག་ཨ་ནི་མི་རྐང་པ་ལག་པ་ལ་ཅིག་ལྕགས་ཅིག་དོ་ཨམ་ཅོག་སུ་ད་འདྲ་ལྐོག་ཅིག་བྱས་འགྲོ་གི་ནི་ཅིག་རེད་མ་གཏོགས་ཅིག་ལུས་ག་གེ་བྱེད་ཤེས་མེད་པ། ད་རེད་དེ་ང་རང་ཚོ་དཔེ་ཞེན་པ་ཆེ་ཐལ་ཅིག་ཁུར་སོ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 ་མཐོང་ཆེ་ཐལ་ཅིག་ཁུར་ཙང་ཕི་ནས་རྐུ་མ་དང་བར་གོག་ས་འདྲ་ཅིག་ཏིག་ལབ་ཙང་ལམ་སང་མ་བཟོད་པ་བྱེད་བྱེད་ལམ་སང་ལ་ལན་རྒྱབ་བྱེད་པས་ཁྱོད་རེ་ད་ཁྱོད་རེ་ད་ཟེར་འདི་འདྲ་ཟེར་ཅིག་ཆགས་དགོས་འདུག་དེ་ག་རེ་ཟེར་ན་དོན་གྱི་རྒྱུ་མཚན་དེ་ག་བཤད་རེད་ཟེར་ན་ང་ཁོ་ལ་ཁྲོ་བ་ཡག་གི་རྒྱུ་མཚན་ཡིན། ག་ཟེར་ན་ཁོས་ངའི་ལུས་ལ་གནོད་པ་སྐྱེལ་གྱི་འདུག་འདི་ཟེར་གྱི་འདུག་བ། དོན་གྱི་རྒྱུ་མཚན་དེ་ཡིན་པ། ཁོས་ངའི་ལུས་ལ་གནོད་ཡོང་གི་འདུག་དཔེར་ན་ང་རྒྱགས་པ་གཞུ་གི་དེ་ལ་ཡང་ཁོང་ཁྲོ་ཟ་ཡག་གི་རྒྱུ་མཚན་ཡོད། གྲི་རྒྱབ་དེ་འདྲ་བྱེད་དེ་ལ་ཁོང་ཁྲོ་ཟ་ཡག་རྒྱུ་མཚན་ཡོད། ག་རེ་ཟེར་ན་ཁོས་ངའི་ལུས་ལ་གནོད་སྐྱེལ་བྱུང་། ད་ཨ་ནི་ལུས་ལ་གནོད་པ་སྐྱེལ་ན་ཁོང་ཁྲོ་ཟ་གི་ཡོད་རེད་མ་གཏོགས་ལུས་ལ་གནོད་པ་མ་སྐྱེལ་ན་ཁོང་ཁྲོ་ཟ་གི་མ་རེད། ད་ཨ་ནི་རྐུ་མ་ལབ་བྱུང་ན་ཁོང་ཁྲོ་ཟ་དགོས་ཡ་མི་འདུག་ག་ད་ལུས་ལ་གནོད་པ་སྐྱེལ་མི་འདུག་ག་ད་ཁོང་ཁྲོ་ཟ་མི་འདུག་ད་ཁྱོད་རང་དེ་ལུས་ལ་གནོད་པ་སྐྱེལ་ཙང་ཁོང་ཁྲོ་ཟ་གི་ཟེར་དེ་རྒྱུ་མཚན་ཡིན་པ། ལུས་ལ་གནོད་པ་མ་སྐྱེལ་ནའི་ཁོང་ཁྲོ་ཟ་གི་འདུག་ག་རྐུ་མ་ཟ་ནི་ད་དེ་ཏིག་ཏིག་ལབ་པ་ལས་ཁྱོད་ཁོང་ཁྲོ་ཟ་འགྲོ་གི་འདུག་ག་ཞེས་དེ་ལུས་ལ་གནོད་པ་ག་གེ་སྐྱེལ་གི་མི་འདུག་ག་ག་གེ་བྱེད་བཞིན་མེད་པ། དངོས་གནས་ཅིག་བློ་སྦྱོང་གི་ཉམས་ལེན་ཡག་པོ་སྐྱེལ་དུས་ཉིད་བྱས་ན་དེ་རིང་བསམ་སྟངས་དགོས་ཀྱི་ཡོད་རེད་ད། ད་དེ་རིང་ཁོས་ང་རྐུ་མ་ལབ་བྱས་ད་ཨོ་ཙི་རེད་རྐུ་མ་ཟེར་ལབ་བྱ་ཤེས་ན་ཨོ་ཙི་རེད་ཅིག་ཞུས་ནས་ལས་དེ་རེད་ཅི་རེད། ཨོ་དེ་རེད་ཟེར་ཕར་བསམ་སྟངས་དེ་ནི་འདག་པ། ད་ཡང་ཞུས་པའི་ཉིན་ལ་ཞུས་ནས་ཨོ་ཙི་རེད་དཔེ་དེ་ཤི་མི་རུ་མི་ཤེས་ཞེ་པོ་ཅིག་གཏོར་ན་ཡང་ག་ཅི་བུ་གཏོར་ནས་བཟོ་ཡ་ནི་ཅང་མེད། ང་རང་ནི་ལས་ཟ་ཚར་རེད། མི་གཏོར་མ་བྱུང་ཨ་ནི་དཔེ་ཅིག་ག་ཅག་ལ་མི་སུ་འདུན་ཅང་བཟོས་མ་བྱུང་། ཡང་དཔེ་ཞེ་པོ་ཅིག་གཏོར་ཞུས་ན་ནི་ཨོ་ཙི་རེད་བསད་མ་བྱུང་། གཏོར་ཉེས་དག་བཏང་བཞག་བྱུང་། ཨོ་དེ་བཀའ་དྲིན་ཆེན་པོ་ཡིན། སྲས་བྱས་ནས་དེ་འདྲ་ཅིག་ཡིན་འགྲོ་བསམ་ས་རེད། གོ་ནི་ཟ་མའི་ས་ཐོག་ལ་སྲས་བརྩིས་པ་རེད། ད་དེ་ནས་བླ་མ་དཀོན་མཆོག་གསུམ་བཀའ་དྲིན་ཟེར་ནས་འདྲ་རླུང་རྟ་རྒྱུག་ཟེར་ནས་འདྲ་ཉེས་རྒྱག་ཏིག་ཙམ་རག་ཡོད་མ་གཏོགས་ཅིག་སྲས་མ་བྱུང་། ཁོང་ཁྲོ་ནི་ཞེ་པོ་ཅིག་ཟ་བསྡད་དེ་སྲས་མ་བྱུང་། ཞེས་སྲས་བརྩིས་པ་རེད། ཁོང་ཁྲོ་ཟ་དུས་མི་གཞན་པ་སྲས་བརྩིས་པ་ཙམ་དུ་མ་ཟད་སོ་སོའི་སྲས་བརྩིས་ཀྱི་ཟེར་ནས་དང་པོ་བཤད་སོང་བ་ཞེ་དྲག་དང་ཡོང་གི་འདུག་བ། ད་འོ་དེ་རིང་བཀའ་དྲིན་ཆེན་པོ་ཡིན་བསམ་བསམ་གཏོང་ད་སེམས་སྐྱིད་ཀྱི་རེད། ད་ཁོ་ཕི་ནས་སུ་ཉེས་རྡུང་བཏང་ཕར་ཉེས་རྡུང་གཏོང་མ་ཐུབ་པ་ཞིག་གཟུགས་པོ་རེད་ག་ས་ག་ནས་སོ་སོ་ལས་ཆགས་ཡོད་པ་བྱས། རྟག་པར་ཞིག་ང་ཉེས་རྡུང་བཏང་བྱུང་བསམ་དེ་བསམ་བློའི་ནང་ཉར་བྱས་སྡོད་ད་མ་སྐྱིད་པ་ཚར་བ་རེད་མ་གཏོགས་ཆོས་དུས་ནས་ཡོད་མ་རེད། དེ་ལས་ཨོ་དེ་ཡིན་བསམ་བསམ་གཏོང་ད་བློ་སྦྱོང་གི་ཉམས་ལེན་འོ་དེ། ཨོ་དེ་ཡིན་རེད་ད་སྐྱིད་པོ་ཡིན་ཨོ་དེ་ཡིན་བསམ་བསམ་བསམ་གཏོང་ད། ཤེས་ད་ཁོ་ཡོད་ཤེས་གཏོར་བཤགས་པས་སྲས་བྱས་ནས་ལས་གལ་ཆེ་ཡ་ཅང་ཡོང་རླུང་རྟ་ཆག་ན་སྲས་བརྩིས་པ་རེད་བ་བསམ་བསམ་བྱས། ད་དེ་རིང་རླུང་རྟ་རྒྱུག་པ་དང་དེ་ནས་དབང་གི་མི་དེ་ཁ་ཐུག་དེ་དེ་མི་ཤི་ཉེ་མི་དེ་འདྲའི་ལས་དེ་ཤི་བྱས་ད་ཞུ་ར་ཟེར་མ་བྱུང་། ད་ཡང་ཨོ་ཙི་ཡིན་ཚིག་སྐམ་པོ་ཞིག་ལས་མ་གཏོགས་ཞུས་མ་བྱུང་། ད་ཞུས་ནི་ཉོག་དེ་ཟུག་དེ་ཞུས་མ་བྱུང་ད་མིང་ཐོག་ལ་ལྟ་བཞག་ཞིག་སོང་ཟེར་དེ་འདྲ་བཀའ་དྲིན་ཆེན་པོ་སྒོམ་ད་འགྲིག་གི་ཡོད། ཕོག་ཐུག་མ་ཡོང་བསམ་བློ་སྐྱིད་པོ་ཡོད་ཆོས་བྱེད་ནི་བསམ་བློ་འོ་དེ་ཟེར། ད་སུ་སོ་སོ་ལ་ཉོན་མེད་ཕར་ཕྱོགས་ལ་ཉོན་མེད། ད་ང་ཚོ་གཉིས་ལྡན་སྲིད་བྱུས་ཀྱི་བསམ་བཏང་ག་བྱེད་དགོས་རེད་བ། ང་ཚོའི་ཆོས་བྱེད་མཁན་གྱི་སྲིད་བྱུས་དེ་ཕར་ཕྱོགས་ལ་ཕན་ཐོགས་སོ་སོ་ལ་ཕན་ཐོགས་འོ་དེ་བསམ་བཏང་ག་བྱེད་དགོས་རེད་བ། ད་ཕར་ཕྱོགས་ལ་མི་གནོད་སྐྱེལ་དང་ཕན་ཐོགས་ཐོགས་ཅང་བསྡད་མ་སོང་སྟེ་ད་ཁོ་སྡིག་པ་བསགས་ཚར་ཏེ་ད་སོ་སོ་ལ་གནོད་མ་བརྒྱབ་ཅིག་འོ་དེ་སྒུག་ཡོད་རེད། དེ་གནོད་མ་བརྒྱབ་དེ་ག་ཚོད་སོང་ད་བཀའ་དྲིན་ཆེན་པོ་བསམ་གཏོང་ད་ནི་ཡག་ཤོས་རེད་བ། དེ་འདྲ་བསམ་གཏོང་ས་སྐྱིད་པོ་ཞིག་ཐོག་བསམ་བློ་ཕོག་ཐུག་རྒྱུན་ཡོད་མ་རེད། ཨ་ཕི་ནས་ཚོས་བར་སྐོར་སུ་ལབ་ཤེས་ན་ནི་དོ་ས་རྡོ་དེ་འདྲ་ལབ་ཤེས་ནི་ཟེར་ཞིག་ད་ཁྱད་ཡོད་མ་རེད། ད་ཡང་བར་སྐོར་སུ་ནི་ལས་ས་རྡོ་ལབ་ཤེས་རེད་ཟེར། ཡག་པོ་དེ་འདྲ་བཤད་ནི་ལས་ས་རྡོ་ལབ་ཤེས་རེད་ཟེར། མི་དོ་མེད་འདི་ཞིག་ཡོད་མ་ད་གོ་རྒྱུ་ཚོར་རྒྱུ་མེད་འདྲ་དེ་འདྲ་དེ་འདྲ་ཞིག་ཡོད་མ་དེ་འདྲ་ཆོས་ཡོད་མ་རེད། ཧ་ཆ་ཐང་གོ། ཉི་མའི་ཆ་ཐང་གོ་ཡིན་ན་ཡང་ད་ཅིག་བཟོད་པ་སྒོམ་ན་ཡག་གི་རེད་བསམ་གྱི་འོ་དེ་ལ་ཕན་ཡོན་ཡོད་རེད་མ་གཏོགས་ཨ་མགོ་འདི་མགོ་མེད་འདྲ་ཞིག་ལ་ཕན་ཡོན་ཡོད་མ་རེད་ད། མི་ཚེ་ཕན་ཡོད། དཔེར་ན་བུ་ཆུང་ལ་ཡང་ང་ཚོ་སྟེགས་རྐུ་མ་ཟེར་གྱི་འདུག་ན། བུ་ཆུང་ཁོང་ཁྲོ་ཟེར་གྱི་མ་རེད། ཁ་སྐད་ཟེར་གྱི་མ་རེད་བ། མ་ལབ་ཤག་ད་འཇིགས་པོ་ཆགས་འགྲོ། རེད་རེད། ད་དེ་རིང་བུ་ཆུང་གི་བཟོད་པ་ཞིབ་འཇུག་སྒོམ་ཟེར་དེ་ཟེར་ཡ་ཡོད་མ་རེད། ཁོ་རང་ཧ་གོ་ར་གོ་དེ་ཡོད་མ་རེད། ག་འདྲ་ལབ་མེད། ད་ང་ཚོ་ཡང་མི་དོ་མེད་དེ་ཞིག་ཡོད་མ་རེད། མགོ་འདི་མགོ་མེད་འདྲ་ཞིག་ཡོད་མ་རེད། དེ་ཆོ་ཡོད་མ་རེད། དེ་ཕན་ཡོན་རྒྱུན་ཡོད་མ་རེད། ད་ཕན་ནས་སུ་ལབ་པ་དེ་ག་ལ་ཅིག་སོ་སོ་སྡུག་པོ་ལབ་པ་ད་ཅིག་བསམ་ན་ལ་མ་སྐྱིད་པ་ལས་དེ་ག་ཧ་གོ་ཡིན་ནའི་ད་བཟོད་པ་སྒོམ་དགོས་རེད་བསམ་བསམ་བློ་བཏང་རྗེས་འདི་ནས་བྱེད་ཀྱི་ནི་རིག་པ་ཞིག་དེ་འདི་ནི་ཕན་ཡོན་ཆ་ཚང་ཞིག་ལེན་དགོས་རེད་པ། འོ་དེ་རེད་གསུངས་པ། ད་ལུས་ལ་ཞེན་པ་ཆེན་པོ་མ་བྱེད་གསུངས་པ། ད་ལུས་ལ་ཞེན་པའི་དབང་གིས་ད་ནི་དཀའ་ངལ་དེ་ག་ལེན་ཡོང་གི། ད་ད་ནི་ང་ཚོ་ཁྱིམ་པ་མི་ནག་དང་བཅས་པ་ཐོག་ཐོག་ག་སྡུག་ཅིག་དེ་ཡ་སྟེ། ཞོགས་པ་ཡང་ཉི་མ་ཤར་ནས་ཅིག་ད་དགོང་དག་ས་རུབ་རུབ་ཏུ་ཕ་གིར་སྡུག་ཅིག་དེ་ཡ་སྟེ། ལུས་ལ་ཞེན་པའི་དབང་གིས་ད་ལྟོ་གོས་འགྱུར་གྱི་དོན་དག་རེད་པ། ཞིམ་པོ་ཟ་ཡ་ཅིག་དང་འཇམ་པོ་གོན་ཡ་ཅིག་འོ་དེ་དོན་དག་རེད། ཞེན་པ་རྒྱུ་མཚན་དོན་དག་གཞན་པ་ག་གེ་ཅིག་ཡོད་མ་རེད། འདི་དོན་དག་རེད། ཚུར་ཁྱིམ་ཚང་ག་བྱུང་ང་ཟེར་འདི་བྱུང་ཟེར་གྱི་ཏན་ཏན་ཅང་ཡོད་མ་རེད། ཡང་ལུས་འདི་ང་ཕྱག་འདི་གའི་ཚད་བྱས་ལྟེ་བ་ཆེན་པོ་ང་དམྱལ་བ་འགྲོ་མི་དགོས་ལས་ཀྱི་ཏིག་ཙིག་བསགས་ཤེས་ཡག་པོ་ཡོད་ས་དེ་འདྲས་བསྟན་ཡ་ཡོད་རེད་ཟེར་ནས། ཨོ་ཡང་ཁོ་ཁ་འདོན་བྱས་མ་ཎི་སྐོར་དེ་འདྲས་བྱས་བྱས་ཅིག་བསྟན་ཡ་ཡོད་བསམ་བསམ་བྱུང་ནས་ཅིག་དེ་འདྲས་ཀྱི་བསྟན་ཡ་མི་འདུག་ག་ད་ཁོ་ཕར་ལྟོ་དེ་དུས་མ་གཏོགས་ག་གེ་མི་འདུག་འོ་འདུག་སེ་རེད། ལུས་ནི་སྡུག་བསྔལ་དག་གིས་གནོད། བརྙས་དང་ཚིག་རྩུབ་སྨྲ་བ་དེ། མི་སྙན་པ་ཡི་ཚིག་དེས། ལུས་ལ་གནོད་པ་མི་བདེ་བས། སེམས་ཁྱོད་ཅི་ཞིག་རབ་ཏུ་ཞོག་ད་ཕི་ནས་ཚོས་ཚིག་རྩུབ་སྨྲས། ཚིག་བརྙས་པ་དེ་འདྲ་ལབ། ཚིག་རྩུབ་སྨྲས། སྡུག་ཉིན་མཚན་འདྲ་ལབ། ཚིག་ཤོད་དུས་ལུས་ལ་གནོད་པ་ཟེར་མཁན་ཡོང་གི་མི་འདུག་ཨ། ལུས་ལ་གནོད་མཁན་སྐྱེལ་གྱི་མི་འདུག་ཁྱོད་རང་རྐང་པ་ནས་བཅད་ཀྱི་མི་འདུག་ལག་པ་ནས་བཅད་ཀྱི་མི་འདུག་ཐ་ན་གཞན་པ་ཕར་ཞིག་སྐྱེ་ཤི་དེ་ཞིག་ལོག་གི་ཡོད་མ་རེད། པགས་པ་ཏོག་ཙམ་ཞིག་བཀོག་གི་ཡོད་མ་རེད། བ་སྤུ་རྐང་གཅིག་དེ་ཞིག་བཀོག་བཞག་མ་ཁྱོད་ལུས་ལ། ཁྲག་ག་ཚོད་ད། ཁོང་ས་ག་ཚོད་ག་གནོད་པ་སྐྱེལ་དོ་ད། འོ་དེ་ག་གནོད་པ་སྐྱེལ་དོ་ཁོང་ས་མི་འདུག་ཁྱོད་རང་དོན་གྱིས་ང་གནོད་པ་སྐྱེལ་རྒྱུ་མཚན་ཡོད་ག་ཟེར་ན་ངའི་ལུས་ལ་གནོད་པ་སྐྱེལ་གི་ཟེར་ལབ་སོང་ང་། ཁོ་ང་འདི་ཞུས་པ་དེ་ངའི་ལུས་གཟུགས་པོ་མ་བདེ་བ་བཟོ་གི། གཟུགས་པོ་མེད་པ་བཟོ་གི། དེ་སོང་ང་ཁོང་ཁྲོ་ཟ་གི་ཟེར་ལབ་སོང་ང་། ད་ནི་ཚིག་རྩུབ་སྨྲ་ཡ་དེ་ལ་ཡང་ཁོང་ཁྲོ་ག་ཟ་ཡ་དོ། ཁྱོད་རང་ག་གེ་གཟུགས་པོ་གནོད་པ་སྐྱེལ་གི་མི་འདུག་ག་ག་གེ་བྱས་མི་འདུག་ད་ང་ཚོ་འདུག་རྒྱུ་མཚན་དྲིས་ཡིན་ན་རྒྱུ་མཚན་ཤོད་ཡ་རག་ས་མ་རེད་ད། ཁོང་ཁྲོ་བྱེད་དགོས་རྒྱུ་མཚན་ག་རེ་ཡོད་ཟེར་ན། གང་ཞིག་ཁོ་རང་ཁོ་རང་ཟ་ཡིན་ཟེར་ལབ་མ་བྱུང་། རྒྱུ་མཚན་ཅང་ཤོད་ཡ་རག་མི་འདུག་ག་རྒྱུ་མཚན་རྒྱུན་ནས་ཤོད་ཡ་རག་ས་མ་རེད། འདི་སྤྱོད་འཇུག་མཁན་པོ་དཔེ་མི་སྲིད་ཅིག་ད་འདི་རྒྱུ་མཚན་དེ་བྱས་འདི་མ་གསུངས་དུས་ད་ཅང་ལབ་ས་རག་ས་མ་རེད་པ། རྒྱུ་མཚན་སྨྲས་མེད་ན་ང་རང་ཁོང་ཁྲོ་ཟ་གི་ཡིན་ཟེར་ལབ་ཤེས་དེའི་ལྐུགས་པའི་ཨུ་ཚུགས་སུ་ཟེར་བ། ག་ནང་ང་རང་ཁོང་ཁྲོ་ཟ་གི་ཡིན་ཟེར་ལབ་ཤེས་མ་འགྲིག་འོ་ད་འདིར་འདི། སེམས་ཁྱོད་ཅི་ཞིག་རབ་ཏུ་ཁྲོས་ཟེར། ཁྱོད་ཁོང་ཁྲོ་ཟ་བ་ག་དོ། ད་ཡང་ན་ཁོ་ལུས་དང་སེམས་གཉིས་པོ་དེ་ཁ་ཁ་རེད་པ། ཁོང་ཁྲོ་དེ་སེམས་ཀྱིས་ཟ་གི་ཡོད་རེད་པ། གནོད་པ་དེ་ལུས་ལ་སྐྱེལ་ཤོད་རེད་པ། ད་སེམས་ཁྱོད་འདུག་ལྟོས་ད་ཟེར་གི་འདུག་ན། གནོད་པ་ང་ལུས་ལ་སྐྱེལ་ཤོད་མ་གཏོགས་གནོད་པ་ཁྱོད་སེམས་ལ་སྐྱེལ་མེད་པ། ཁྱོད་ཁོང་ཁྲོ་ཟ་བ་ག་དོ། ལྷས་བྱིན་ལ་གནོད་པ་སྐྱེལ་ན་ཆོས་ཅན་ཁོང་ཁྲོ་ཟ་བ་སྐྱེལ་ཡོད་མ་རེད་པ། ལྷས་བྱིན་དེ་ཆོས་ཅན་གཉིས་པོ་དེ་མི་ཁ་ཁ་རེད་པ། ཁྱོད་བྱེད་འདོད་མ་བྱེད་འདོད་ལབ་ཤོད་ན་ད་ག་དོ། སེམས་ལ་ཁོང་ཁྲོ་ཟ་བ་ག་དོ། སེམས་ལུས་ཁོང་གནོད་པ་ལུས་ལ་སྐྱེལ་ཡོད་མ་གཏོགས་གནོད་པ་སེམས་ལ་སྐྱེལ་མེད་པ། ད་ཡིན་ན་ལུས་ལ་གནོད་པ་སྐྱེལ་འདུག་ད་ང་སེམས་སྐྱིད་པོ་མི་འདུག་ག་རེ་ཟེར་ན་ལུས་དེ་ང་རའི་ལུས་སོང་ཙང་ཨ་ནི་ང་རའི་ལུས་ཡིན་བསམ་བསམ་ཞིག་འོ་ད་དེ་འདྲ་ཞིག་ལ་རྒྱུ་ནི་མ་གཏོགས་ལབ་ཡ་ཅང་རག་ས་མ་རེད་པ། ལུས་དེ་ང་རའི་ལུས་ཡིན་བསམ་བསམ་ཞིག་ཡོད་ཙང་འོ་དེ་ཚོ་རེད། གཞན་དག་བདག་ལ་མི་དགྱེས་པ། དེས་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད། ད་ག་གསུང་གི་འདུག་པ་དེ་ད་ཡང་ཅིའི་ཕྱིར་དེ་མི་འདོད། ད་མི་གཞན་པ་ཅིག་གིས་སོ་སོ་ལ་མ་དགའ་བ་བྱས། སོ་སོ་ལ་གླེང་ཕྱོགས་བཟོས། ཞབས་ཞུམ་འགྲོ། གནོད་པ་སྐྱེལ། རྡུང་འདི་འདྲ་འདྲ་མ་རེད་བྱས་ན་རེད། དེ་ཁྱོད་རང་ཚེ་འདི་ནི་མེད་པ་བཟོ་ཐུབ་ཀྱི་མ་རེད། ཚེ་ཕྱི་མ་ནི་མེད་པ་བཟོ་ཐུབ་ཀྱི་མ་རེད། ཁྱོད་རང་དམྱལ་བ་གཡུག་ཡ་དང་འདི་ནི་ཁོས་བྱེད་ཐུབ་ཀྱི་མ་རེད་ཅེས། གཞན་དག་བདག་ལ་མི་དགྱེས་པ་ཟེར་གྱི་འདུག་བ། ཁོས་སོ་སོ་ལ་མི་དགྱེས་པ་བྱེད་ཀྱི་ཡོད་ན་རེད། མི་དགྱེས་པ་དེ་རྒྱུ་མཚན་བཤད་ནས་ཁྱོད་རང་ན་ཚ་ནི་ཕོག་དོན་ཅང་མེད། དཔེར་ན་མི་གཞན་པ་ཅིག་གིས་སོ་སོ་ལ་མ་དགའ་བ་བྱས་བསྡད་ཞུས་ན། ཁོས་ཐོག་ཐུག་དུས་ཐོག་རྣམ་འགྱུར་འདྲ་ཏིག་ཏིག་བསྟན། རྒྱབ་ལོགས་ཐོག་རྒྱབ་ལོགས་ལ་ཏིག་ཏིག་རྒྱབ་བྱས་བསྡད་ཀྱི་འདུག་ན་ཕྱི་ལ་གང་ཡང་མ་ལབ་བྱས། འདི་འདྲ་ཅིག་བྱེད་ཀྱི་འདུག་ན་སོ་སོ་ཕར་མ་དགའ་བ་བྱེད་དགོས་རྒྱུ་མཚན་མེད་པ། ག་ཟེར་ན་ཁོས་མ་དགའ་བ་དེ་ཁོ་རང་མ་རྒྱུ་ཚོ་རེད་མ་གཏོགས་ཅིག་ང་ཚོ་ཚོས་གནོད་པ་བྱས་མི་འདུག་བ། ལུས་ལ་ནི་གནོད་ཀྱི་མི་འདུག་སེམས་ལ་ནི་གནོད་ཀྱི་མི་འདུག་ཨ་ནི་ཚེ་འདི་ལ་ཅིག་ཤ་སྐམ་ལ་ནི་གཏོང་གི་མི་འདུག་གདོང་ནག་ལ་ནི་གཏོང་གི་མི་འདུག་ཟ་རྒྱུ་འཐུང་རྒྱུ་ལ་ནི་ཁོ་འགོག་རྐྱེན་ཅང་བྱེད་ཀྱི་མི་འདུག་ག་གེ་གནོད་མི་འདུག་བ་ད། ང་རང་ཚོས་མ་དགའ་བར་བྱས། ཁོ་རང་མ་སྐྱིད་པར་བྱས། བསམ་ན་ལ་མ་དགའ་བར་བྱས་བྱས་བསྡད་ཤི་ད་དེ་མ་སྐྱིད་པར་བྱས་ཡོད་རེད་མ་གཏོགས་ཅིག་ང་ཚོ་ཚོས་གནོད་པ་རྩ་བ་ཉིད་ནས་མི་འདུག་ག་གསུངས་ཡོད། གཞན་དག་བདག་ལ་མི་དགྱེས་པ། དེས་ནི་ཚེ་འདིའམ་ཚེ་གཞན་ལ་བདག་ལ་ཟ་དུ་མི་བྱེད་ན། ཚེ་འདི་ལ་ང་ཟ་གི་མ་རེད་བ་ཟེར་ཁོ། ཚེ་ཕྱི་མ་ཡང་ང་ཟ་གི་མ་རེད་བ་ཟེར། ཁྱེད་གནོད་ཡ་ཅང་མི་འདུག་ཟེར་གི་ཡོད་ད། གནོད་ཡ་མི་འདུག་ཟེར། ཨ་ནི་ས་ང་ཚོ་ཕར་འཕྲོག་པ་ག་འདུག་ཟེར། ད་ང་ཚོ་ག་རེ་ཟེར་ན་ཁོས་ང་མ་དགའ་བ་བྱེད་ཀྱི། ཁོས་ང་རྒྱབ་ལ་རྒྱབ་ཤག་བྱེད་ཟེར། ཁོ་ང་འཆམ་པོ་མེད། འོ་ད་དེ་འདྲའི་རྒྱུ་མཚན་དེ་རེད་བ། རྒྱབ་ལོག་རྒྱབ་ནས་ལས་ཁོ་ར་ཁོ་ར་མ་སྐྱིད་པ་ཡིན་དུས་མ་གཏོགས་ཅིག་གེ་གེ་མེད་པ། དོན་ལ་གཅིག་ལབ་རོགས་ཟེར་ན་ཕར་གསལ་བཤད་རྒྱབ་ཆོག་གི་རེད་བ། ང་ཚོ་ཁོང་ཁྲོ་བྱེད་ཡ་ཅང་ཡོད་མ་རེད། གསལ་བཤད་ཕར་རྒྱབ་ནས་འདི་ལྟར་བྱས་གནས་ཚུལ་ཕར་གསལ་པོ་བཟོས། ཁོ་དོན་ལ་ལབ་རོགས་བྱེད་ཀྱི་ཡོད་མ་རེད། རྒྱབ་ལ་ཁོ་ར་མ་སྐྱིད་པ་ཞིག་མ་དགའ་བ་བྱེད་ཀྱི་འདུག་ཁོ་ར་མ་དགའ་བ་བྱེད་ན་ཁོ་ར་ལྡོག་རྒྱུ་རེད། ཁོ་ར་སེམས་མི་སྐྱིད་རེད་མ་གཏོགས་སུ་གང་མི་འདུག་ཨ། ལྡོག་རྒྱུ་ཁོ་ར་རེད་མ་གཏོགས་ལྡོག་རྒྱུ་ཁོ་མ་ཅང་མི་འདུག་ཨ། དེ་ཕར་ལོག་ལ་ལུས་ཅེས་དེ་ལྟ་ག་རེ་འདུག་ད་ཡང་ཁོས་མ་དགའ་བ་ཞིག་བྱེད་ཅིག་བྱས་འདུག་ད་སོ་སོ་གཅིག་ན་ཚ་ཞིག་ཕོག་ཟེར་ཅིག་ཁོས་ཕི་ནས་སེམས་ལ་མ་དགའ་བ་བྱེད་ད་སོ་སོ་མགོ་ན་འགྲོ་ཡ་སོང་འདུག་ད། ཁོས་ཕི་ནས་མ་དགའ་བ་བྱེད་ད་ལམ་སང་ཕོ་བ་དེ་འདྲ་ད་དུས་ལ་འདྲ་ན་འགྲོ་ཡ་སོང་འདུག་བྱེད་ཀྱི་འདུག་ན་ད་ཨ་ད་ཅིག་ལབ་ཤེས་དགོས་པ། ཁྱོད་སྐུ་ཅིག་མ་དགའ་བ་མ་བྱེད་ད། ཁྱོད་རས་མ་དགའ་བ་བྱེད་ད་ང་ན་གི་ཕྱིན་དེ་འདྲ་ནི་ཅག་བྱས་མེད། ཡང་ཁོས་ཕི་ནས་མ་དགའ་བ་བྱེད་ད་སོ་སོ་རིག་པ་ལྐུགས་ཀྱི་ཕྱིན་བྱས་སྔོན་མ་ཟིན་ཚང་ཀྱོག་གི་དཔེ་ཆ་གས་བརྗེད་འགྲོ་ཡ་སོང་འདུག་ད། ད་ལྟ་དཔེ་ཆ་གསར་པ་ཟིན་མ་ཐུབ་པའི་སོ་ཆ་ཡོད་ཡིན་ན་ད་སྐུ་ཅིག་ཁྱེད་རས་མ་དགའ་བ་མ་བྱེད་ཨ། ང་དཔེ་ཟིན་ཐུབ་ཀྱི་མི་འདུག་ཅིག་དགའ་བ་བྱེད་རོགས་ཞེས་ལབ་ཆོག་གི་རེད་བ། ང་དཔེ་ཆ་ལ་ཕན་གྱི་དེ་ནི་གཅིག་མི་འདུག་ཨ། ཁོས་ཕི་ནས་མ་དགའ་བ་བྱེད་དང་སོ་སོ་དེ་ལྟོ་འགྲོ་གི་མེད་རེད་ཟེར་ཞིག་ཏུ་གཅིག་རེད་དེ། དེ་ནི་གཅིག་མི་འདུག་ཨ། དེ་ཕྱག་རེད། སོ་སོ་ཁ་སྐད་མི་འདུག་ཨ། རྒྱག་ཚད་ཟས་རྒྱག་ཚད་བཏུང་གཉིད་ཉལ་དཔེ་ཆ་བལྟས། ད་ག་ཚོད་ཁ་སྐད་མི་འདུག་ཨ། འོ་དེ་རེད། སོ་སོ་དུག་དུ་ཡུལ་ད་ག་ཚོད་ཨ། ཕ་ཕྱོགས་མ་དགའ་བ་བྱེད་དུས་ལ་ཁོ་ར་ལྡོག་རྐྱང་རེད་མ་གཏོགས་ཁ་སྐད་མི་འདུག་ཨ། དེ་ནི་ཁ་སྐད་མི་འདུག་ད་ཕི་གས་ང་ཚོས་དགོས་ཀྱི་མི་འདུག་ཟེར། ཨ་ནི་སོ་སོས་ཕར་མ་དགའ་བ་བྱེད། ཕི་གས་ཕི་གས་གྲོད་ཁོག་རྒྱས་པ་ཁྱེར་བྱས་བསྡད། སྒོམ་བྱས་བསྡད། སོ་སོས་སོ་སོའི་གྲོད་ཁོག་རྒྱས་པ་ཁྱེར་བྱས་བསྡད། ཉི་ག་ལོག་སྡོད་སྒང་གྲོད་ཁོག་ཁྱེར་བྱས་བསྡད། མ་བབས་བྱས། ཅིག་གོ་ཅིག་བྱས། ཉ་བྱས། དེ་མ་སྤོ་ཁྲི་ད་ག་རེ་བ་ཟེར་གི། དེ་དངོས་གནས་དྲང་པོར་ད་དངོས་གནས་རེད། ཕན་ཐོགས་ནི་ཡོད་མ་རེད། ཨ་ནི་སོ་སོ་ཕར་ཡང་ཅིག་མི་གཞན་པ་ཅིག་ལ་ཡང་ཅིག་བློ་ལ་མ་འདོད་པ་འདྲ་ཡོང་གི་འདུག་ན་ཕར་ཁ་ས། ཁྱེད་རང་འདི་བྱེད་རྒྱུ་མི་འདུག་འདི་ཀུ་ཏུ་དེ་ཏག་ཏག་བསྡད་ཀྱི་མི་འདུག་འདི་བཅོམ་ལྡན་འདས་ཀྱི་འདུལ་བ་ནང་དུ་བྱས་ན་ནི་ཨེ་འདྲ་འདྲ་གསུངས་ཤག་འདི་གྲྭ་པ་རུ་ཚུད་ན་འདི་བྱེད་མ་རིག་པ་རེད་ཤག་དེ་ཕར་ཁ་ས་ཅིག་ཕར་ལབ། དེ་མ་དགའ་བ་བྱས་ཅིག་བསྡད་ཤེས་ན་ཆོག་ཡོད་མ་རེད་གསུངས་པ། ད་སྐད་ཆ་ཡོད་ད་ཡིན་གསུངས་སོང་ང་། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགེ་ཅི་ཞིག་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགེ་བྱས་ཅི་ཕན། ཆོ་ག་རེ་རེད་ད་དེ་མི་དགེ་བ་བྱེད་དེ་མི་འདུག་བཟོ་བཅོས་རྒྱག་ཡ་ནི་རྒྱབ་ནི་གཡུག་ཤ་མ་དགའ་མ་བྱེད་གསུངས་པ་རེད། མ་ཤོད་ད། སྐྱིད་པ། ལྟོ་ཆས་ཟེར་ནི་ལ་ཞིམ་པ། གཉིད་ཁུག་ནི་ལ་སྐྱིད་པ། གཉིད་འཇམ་པ། གཉིད་ལམ་དུ་ཚོར་མ་ཡག་པོ་ཞིག་བཏང་གི། ད་སེམས་འཁྲུག་བྱས་གཉིད་ཁུག་བྱས་སྡོད་ད་གཉིད་ཁུག་པ་ཆ་ཞིག་ནི་ལ་གཉིད་ལམ་སེང་སེང་སེང་མ་གཏོགས་གཏོང་ཡ་ཡོད་མ་རེད། ད་རང་ཞོགས་པའི་གཉིད་ལམ་སེང་སེང་ཞིག་བཏང་ཡོང་དུས་ད་ཡང་ངས་མེད་བསམ་ད་འདི་མ་རེད་པ། ད་དགོང་དག་གཉིད་ལམ་སེང་སེང་ཞིག་བཏང་ཡོང་དུས་ཡང་ད་རང་ཞོགས་པའི་ཡར་ལངས་ན་མི་ནས་བྱེད་སྒོ་རྒྱག་གི་རེད་པ། བྱེད་སྒོ་རྒྱག་བྱས་ཡང་དང་ཆོས་རྒྱལ་དང་ཅིག་ལྷ་མོ་དང་དེ་ཚོ་སྐུ་མདུན་ལ་བཅར་བྱས་ཡང་སྡུག་ད་ཅིག་མི་འགྲོ་བསམ་བྱས་དང་པོ་གཉིད་ལམ་སེང་སེང་ཞིག་བཏང་ཤག་ཟེར་བྱས་ཡང་གདོང་སྐྱོ་བོ་ཞིག་བསྟན་བྱས་ཤ་ཏོག་ཅིག་རེད་པ། ད་ད་ག་ཟེར་ར་ད་ཆོ་དེ་མི་འདུག་ཇི་ལྟར་བལྟས་ཟེར་ད་ད་གལ་སྲིད་ཟེར་ཡ་དེ་རེད། དངོས་གནས་སྤུ་གུ་ལས་གལ་སྲིད་བྱེད་བསྡད་འདུག་བ། བྱེད་རྒྱུ་ནི་མེད་ཆོག་ཟེར་ཞིག་ད་མ་དགའ་བ་མ་བྱེད་གསུངས་པ་རེད། ཕར་ཕྱོགས་སོ་སོ་ལ་ཚུར་མ་དགའ་བ་བྱེད་འདུག་ན་ཕར་མ་དགའ་བ་བྱེད་ཡ་ཡོད། ཁོས་སོ་སོ་ལ་ཚུར་མ་དགའ་བ་བྱེད་ན་སོ་སོ་ལ་གྱོང་ག་རེ་ཡ་མི་འདུག་ཟེར། སོ་སོའི་མི་ལ་ཕར་མ་དགའ་བ་བྱེད་ཀྱི་བསྡད་ན་སོ་སོ་ཁེ་བཟང་ཟེར་མཁན་མི་འདུག་དེ་ཚོ་མ་དགའ་བ་མ་བྱེད་ཡོད་གསུངས་པ་རེད། ང་ཚོ་ཇི་ལྟར་ཤེས་ན་ང་ཚོ་བསམ་བློ་བཏང་བསྡད་ཤེས་མ་རེད་ད། དཔེར་ན་ད་ལྟའི་གནས་སྐབས་ལ་ཆ་བཞག་ན་ང་རང་ཚོ་ས་ཁའི་འབུ་སྲིན་དེ་གཅིག་པ་རེད་པ། ཤིན་ཏུ་ནས་རྩ་ཆེན་པོ་ཞེ་པོ་བྱས་ཁོ་ང་ལ་གི་ཆེན་ཧང་རེ་ཞེ་པོ་བསགས་བྱས་སོ་སོ་པའི་བླ་མ་རྩ་ཆེན་པོ་དེ་དང་སྐུ་ཡོན་ཆེན་པོ་བྱས་རྟོགས་པ་ཡོན་ཏན་ཞེ་པོ་བྱས་སངས་རྒྱས་སུ་བྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞིག་ལ་ཁོ་ལ་བས་སུ་བྱས་དེ་འདྲའི་ཧ་ལས་ཡོད་མ་རེད། ལབ་རིགས་པ་རེད། ང་ཚོ་ལས་ལྷག་ཏུ་བླ་མ་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་དེ་ཚོ་ལབ་ཀྱི་ཡོད་རེད་ད། ཁ་བཏང་འདྲ་མ་འདྲ་བྱེད་ཀྱི་ཡོད་རེད་པ། དེ་ཆ་ཤོག་ཏོ་ཡོད་ན་ང་ཚོ་ཧ་གོ་ཐོན་ཚོད་རེད་པ། འདྲ་མ་འདྲ་ལབ་ཀྱི་བསྡད་ཡོད་རེད། དེ་ང་ཚོ་ད་ལབ་ཆོག་ཏུ་ཆོག་ལབ་འོས་པའི་སུ་ཆགས་འདུག་པ། ཡོང་གི་རེད་བསམ་ཚོར་ཆ་བསམ་གཏོང་ས་འགྲིག་གི་རེད་པ། ད་ནི་སངས་རྒྱས་བཅོམ་ལྡན་འདས་ལས་ཕྱི་རོལ་པ་དེ་འདྲའི་ཁ་ཅིག་གིས་འགྲིག་མི་འདུག་བྱས་ནས་འདི་ལབ་ཀྱི་ཡོད། དགེ་སྦྱོང་གཽ་ཏ་མས་སྐྱག་རྫུན་བཤད་ཀྱི་བྱས་ནས། བཤེས་གཉེན་བསྟེན་ཚུལ་སོགས་ནས་མར་ཁྲིད་ཡོང་དུས་དང་ཁོ་རང་ཡག་པོ་བྱེད་སྲིད་ཡོད་རེད། འདི་གོ་གླེང་གི་བསྡད་ཡོད་རེད། འོ་དེ་རེད། འདི་ཆ་འདི་ཟིན་རྒྱ་མི་མང་པོ་ཕྱི་རྒྱལ་མང་པོ་ཡོད་རེད་ད། འཛམ་གླིང་གི་དོན་དག་ལ་ཡང་ཁོ་ཚོ་འཛམ་གླིང་སློབ་ཕྲུག་འཛམ་གླིང་སློབ་ཕྲུག་ཚོ་ཞུ་གི་འདུག་ད། ཨ་མ་པཱ་ལགས་གཅིག་དང་ཨ་མ་ལགས་གཅིག་ག་ཚོད་འདུག་ཟེར་ན། སྔོན་མ་སྔོན་མ་གཅིག་ལ་ཡང་སངས་རྒྱས་གཅིག་གཅིག་ལ་ཡག་པོ་བྱས་མི་འདུག་དེའི་རྣམ་སྨིན་དེ་ཁོ་རེད། ཡང་ཁོ་ཡག་པོ་བྱུང་ཡོད་དུས་ག་ཚོད་ཟེར་ན། སྔོན་མ་གཅིག་གཅིག་ལ་ཡང་སངས་རྒྱས་གཅིག་གཅིག་ལ་ཡག་པོ་བྱས་མི་འདུག་དེའི་རྣམ་སྨིན་ད་རེས་བྱུང་དུས་ཁོ་ཡག་པོ་བྱུང་ཤག་ད་བཀྲ་ཤིས་པོ་གང་ག་སངས་རྒྱས་ལ་གཅིག་ཕུལ་བ་དང་གཅིག་བསོད་ནམས་ཐོབ་པ་དང་འདྲ་དེ་འདྲ་བྱུང་བ་དང་། བཀྲ་མ་ཤིས་པོ་གང་ག་སངས་རྒྱས་ལ་ཡང་རྟེན་འབྲེལ་ཡག་པོ་མ་བྱུང་བའི་དབང་གིས་བྱུང་ཤག་ཟེར་ནས་ལབ་དུས། སངས་རྒྱས་ནི་ཁོ་རང་མ་གཏོགས་ཡོད་མ་རེད་པ། ད་ཕར་ཚུར་དེ་རེད་དང་ཁོ་རང་ཡག་པོ་བྱས་མེད་ཟེར་ད་ག་རེ་ཤག་ཟེར་ད་འདི་ལ་མི་འདི་འདྲ་ཡོད་རེད། ང་ཚོ་ད་ས་ཡའི་འབུ་སྲིན་ནི་དེ་ག་རེ་ཡ་རེད་བ་ད། ག་གེ་ལ་འོས་པར་བྱེད་པ། ད་མི་སོ་སོ་མི་གཅིག་དངོས་གནས་པའི་འཛམ་བུ་གླིང་འདི་ནས་པའི་གཙོ་ཤོར་དེ་ཆགས། སོ་སོའི་སྒང་ལ་ཡང་མི་གཅིག་གོང་མའི་བླ་མར་ཅིག་རྩ་བ་ཉིད་ནས་མེད་བྱས། སོ་སོ་སྐྱོན་དགོས་ས་ཡོད་ནི་ཀུན་ཏུ་རྩ་ཆེ་དེ་ཆགས་ཆགས་ཤོར་ཆགས་ནས། བླ་ན་མེད་པ་ལྟ་བུ་དེ་ཆགས་བྱས། གཅིག་ལབ་ཡིན་ན་གཅིག་ལབ་ཆོག་གི་རེད་བ། ད་ང་ད་ག་རུ་མི་ཚོ་ཆགས་ཏེ་འཛམ་བུ་གླིང་མི་མང་ཡོངས་རྫོགས་ལ་དཀའ་ངལ་ངའི་འོག་ལ་སྡོད་འགྲོ་གི། ད་ཁོས་ང་ལབ་ཀྱི་བསམ་བསམ་བྱས་ཏེ་དེ་སོ་སོ་སྟོབས་ཤུགས་དེ་ལས་མེད་པ་དེ་ལབ་ཀྱི་རེད་བ། དེ་ལབ་ཆོག་གི་རེད་བ། འོ་དེ་རེད། དེ་ལྟར་ང་ཚོ་ཧ་ལས་ཆེ་ཡོད་མ་རེད་ད། ད་ལྟ་གནས་སྐབས་དངོས་གནས་དུ་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་དཔེ་ང་ཚོ་སྙིང་གི་ནོར་བུ་དེ་ཚོ་བླ་མ་དེ་འདྲ་ལས་ཁ་བཏང་བྱས་འདྲ་མ་རེད་བྱས་དེ་ནི་འདྲ་དེ་ང་ཚོ་དེ་ཧ་ལས་མི་འདུག་ད་གི་སྙིང་རྗེ་སྒོམ་བྱས་ཕ་མ་ལ་འགྱེལ་རྒྱུ་རེད་མ་གཏོགས་ང་ཚོའི་བསོད་ནམས་དེ་ཡོད་དེ་ཡོད། ད་ཅི་བྱ་དང་ཡོད་དེ་ཡོད། ངས་བསམ་དུས་ཁོ་གིས་ད་ཏོག་ཙམ་ནས་སྐད་ཆ་མི་ཉུང་ཞིག་ཁོ་ཚོས་ལབ་ཀྱི་རེད་བསམ་བསམ་ཞིག་མ་གཏོགས་ལབ་ཀྱི་མ་རེད། ལབ་ཆོག་གི་ལབ་འོས་པ་རེད། ལབ་པ་དེ་འགྲིག་པ་རེད། འོ་ད་དེ་འདྲ་ཞིག་མ་གཏོགས་ཅིག་ཁོས་ང་ལབ་ཤག་ཕ་གིས་ལབ་ཤག་དེ་རྩ་བ་ཉིད་ནས་བསམ་བློ་བཏང་བསྡད་ཆོག་མ་རེད། ཁ་སྐད་མེད་པ་ང་ཚོ་སྦུག་སུལ་སྲོག་ཆགས་དང་གཅིག་པ་རེད་བ། ཅིག་ཁྱོད་ཚོ་ཤེས་ཀྱི་མི་འདུག་ཟེར་ལབ་མི་འདུག་དེ་འགྲིག་པ་རེད། མ་ཤེས་པ་ཅིག་ཤེས་ཀྱི་མི་འདུག་ཟེར་ལབ་ད་ག་རེད་ཡིན་ནི། ད་མི་སོ་སོ་སངས་རྒྱས་སོ་སོ་ཞེ་པོ་ཅིག་ཆགས་གང་ཤེས་འདུག་ཅེ་ཨེ་ན་ཁོས་ཤེས་ཀྱི་མི་འདུག་ཟེར་ན་ཁྱེད་རང་སྐྱག་རྫུན་རེད། ང་ཤེས་ཀྱི་ཡིན། ང་སངས་རྒྱས་ཡིན། ཁྱེད་རང་སྐད་ཆ་སྐྱག་རྫུན་བཤད་པ་སངས་རྒྱས་ཀྱིས་ཤེས་ཀྱི་མི་འདུག་ཟེར་ལབ་དེ་ལབ་ཆོག་གི་རེད་བ། སོ་སོ་སེམས་ཅན་རེད། སེམས་ཅན་ལ་ནི་ད་སོ་སོ་སྐྱེ་བོ་ཐ་མལ་ཅིག་རེད། མ་ཤེས་ཉིན་ཅིག་རེད། མ་ཤེས་ཉིན་ཅིག་ཁྱེད་རང་ཤེས་ཀྱི་མི་འདུག་ག་ཟེར་འགྲིག་པ་རེད། ད་ག་རང་ད་ག་ལབ་ཡ་མི་འདུག་ཁོས་སྐྱག་རྫུན་བཤད་མི་འདུག་མ་ཤེས་ཉིན་ཅིག་མ་ཤེས་མ་དེ་བདེན་པ་ཟེར་གི་མ་རེད། མ་ཤེས་ཉིན་ཅིག་མ་ཤེས་ཉིན་ཅིག་ལབ་ཟེར་དེ་བདེན་པ་ཟེར་གི་རེད་བ། དེ་ང་ཚོ་ཧ་ལས་མི་འདུག་དངོས་གནས་ཁོག་པ་ཆེན་པོ་བཤད་སྡོད་རྒྱུ་རེད་མ་གཏོགས་དེ་སྦུག་སུལ་དོག་པོ་རྩ་བ་ཉིད་ནས་བཤད་སྡོད་ཤོག་མ་རེད། ཅེས་སྦུག་སུལ་དོག་པོ་བཤད་སྡོད་ཤོག་མ་རེད། ལབ་འོས་པ་དང་ལབ་རིགས་པ་དང་ང་ཚོ་སོ་འཇོག་ཡ། ལབ་འོས་པ་དང་ལབ་རིགས་པ། ལྷག་པར་དུ་ལབ་ཉེན་ཏིག་ཏིག་བྱུང་ན་ཡག་གི་རེད། ཡིན་ནའི་མ་ཁ་ཏོག་ཁོ་པ་འདི་ཏིག་ཏིག་བཏང་། སོ་སོའི་སྐྱོན་དང་དེ་འདྲ་ལ་ཡ་ཁ་ཐུག་ཁ་ཐུག་མཛུབ་གུ་བཙུགས་ཉེན་བྱུང་ན་སོ་སོ་མ་ཉམ་ཆུང་ཆགས་ཡ་དང་ཆེ་ཆུང་རིག་པ་སྒྲིམ་ཡ་དང་ཚོ་གང་ལ་ཕན་གི་རེད། ད་སོ་སོ་ལ་སྐྱོན་ནི་ལབ་ཉེན་མེད་པ་བྱས་དེ་ད་སོ་སོའི་དཔོན་པོ་སོ་སོས་སོ་སོ་མཐོང་། ནོར་གི་ཡོད་ནའི་འདྲ་འགྲིག་གི་ཡོད་ནའི་འདྲ་སོ་སོས་བྱས་ཤེས་ལོ་དེ་ག་འདུག་ཅི། འོ་དེ་རེད་བ། འདུག་ཆོག་གི་རེད། དེ་ཡག་པོ་རྒྱུན་ནས་ཡོད་མ་རེད། ཡག་པོ་རྒྱུན་ནས་ཡོད་མ་རེད། ལབ་ཉེན་ཏིག་ཏིག་དངོས་གནས་སྒུག་ཡོད་ད། ཡིན་གཅིག་མིན་གཅིག་སྐྱོན་འཛུགས་འཛུགས་ཡིན་གཅིག་དངོས་གནས་སྒུག་ཡོད་རེད། ཁྱོད་དེ་འདྲའི་འགྲིག་མི་འདུག་ཨ་ཟེར། ང་ཚོ་གཏམ་ལ་ཡོད་རེད་བ། ལོ་ངན་རྒྱབ་ཤུགས་ཉན་ལས་ལབ་ཉེན་དགོས་རེད་ཕྱིན། ད་ང་ཚོ་དེ་དཔེ་སྦུག་སུལ་དོག་པོ་རྩ་བ་ཉིད་ནས་མ་བྱེད་ཨ། མི་གཅིག་ང་ཞབས་ཞུ་བཟོས་ཤག་ཁོས་གཅིག་ལབ་ཤག་ཁོ་ང་མ་འདུག་དེ་འདྲ་ཟེར་གི་འདུག་ཨ། གཞན་དག་བདག་ལ་མ་དགའ་བ་འདི་སོ་སོ་ཟ་ནི་ཟ་ནི་ཟ་གི་མ་རེད་ཟེར། ཁོས་ཟ་ཐུབ་ཀྱི་མ་རེད་བ། ཕོ་ཁྱོ་ག་སྐྱེས་ཕོ་ན་ད་རེད་དེ་ཤེས་པ་ཙམ་མེད་པ། ཁོ་ཏིག་ཏིག་ཙམ་མ་དགའ་བ་བྱེད་ཀྱི་འདུག་དེ་ཁོ་རང་མ་སྐྱིད་པ་རེད་མི་འདུག་ང་ཚོ་དེ་ཨ་ནི་ཕར་ཕྱོགས་སོ་སོ་ལ་ཚུར་མ་དགའ་བ་ཞིག་སོ་སོའི་སྙིང་སྟོབས་མ་སེམས་རེ་ཞིག་སྐྱོ་དོག་ཅིག་མ་ལས་ཞིག་དེ་ད་དོག་སྐྱོན་གྱི་རྩ་རེད་མ་གཏོགས་ཅིག་ཆོ་རྒྱུ་ནི་མི་འདུག་བ། རྒྱབ་ཆུང་ངའི་ལས་ཀ་ད་ཁ་སི་ཟེར་ཡ་དེ་རེད། སྤུ་གུ་གཅིག་གིས་དེ་ཐག་ཚོ་ལ་ཡ་གཅིག་རྩིས་ཞུ་རེད། སྤུ་གུ་གཅིག་གིས་དེ་སྡོམ་རྒྱག་ཞུས་ཤག་གཉིས་ཀ་ལ་མུ་གེ་བསྡད་ཀྱི་ཡོད་རེད་ད། བྱས་ནས་རྒྱུ་ནི་ཡོད་མ་རེད། ད་མི་འགྲོ་སོང་ལ་ཞིབ་ཞིབ་བཏང་དང་ཅམ་ཉོས་པའི་བེ་ལ་ས་ཉོས་ཁྲི་མང་པོ་འགྲོ་སོང་ལ་བཏང་བྱས་དེ་མ་ཏིབ་ཤོས་ནི་མི་ད་ངུ་ད་ག་རུམ་ཕྱིན་སོ་སོ་བཤད་བྱས་ཅིག་ལབ་ཆོག་གི་རེད་པ། ད་མི་ག་གེ་ཡོད་མ་དེ་ནི་ད་ག་ས་རྩིས་ཤིང་ཅིག་མ་ལོག་ཤག་མི་སྤུ་གུ་སོང་ཙང་ད་རྒྱུ་ཆ་རྒྱག་ཆ་ཡོད་མ་རེད་ད། འདི་རེད་ད་ཟེར་ནི་མི་སྤུ་གུ་སོང་ཙང་ཧ་ཅང་གུག་མ་རེད་པ། ང་ཚོའི་ཤེས་ཀྱི་དེ་འོ་དེ་སུ་ཞིག་རེད་དེ་ཀྱེ་ཧ་ལས་ཅང་ད་དེ་སྦུག་སུལ་དོག་པོ་རྒྱུན་ནི་མ་བྱེད་ཨ། སང་ཉིན་བུ་ཚོགས་ཆེན་པོ་ཁོག་པ་ཆེ་ཐག་ཆོད་པ་དེ་ཞིག་ད་ཡ་གི་རེད། སྐྱིད་ཀྱི་རེད། སོ་སོ་སྟོབས་ཆེན་ཡིན་ནའི་ཕར་བཅུད་ཆེ་ས་རེད་ཅིག་ད་གཉིད་ཡིན་ནའི་ཕར་གཉིད་ལམ་འཇམ་པོ་སྐྱིད་པོ་ཅིག་ཕར་ཁུག་ཆོག་གི་རེད། ད་ང་ཚོའི་ཁ་དེ་ཁྱད་མཚར་ཞིག་ཤོར་ད། སོ་སོ་ཞིག་ད་འགྲོ་ས་ཡོད་མ་རེད། མི་ནི་མི་རྟག་པ་ལ་བསྐུར་བ་བྱེད་ན་ང་ཚོ་ནམ་རྒྱུན་ས་དེ་དུང་གཏོང་རྒྱུ་ཡོད་མ་རེད། འོ་དེ་དུང་དེ་སོ་སོ་ངོ་དེ་པི་པི་ཆེ་ཆུང་ཆུང་ཅིག་མ་གཏོགས་མི་འདུག་ག་ཕར་ཕྱོགས་ངོ་དེ་པུ་ཙི་ཞིག་འདུག་ཕར་ཕྱོགས་ཕར་ལྟ་ལྟ་ཕར་ལ་ཆེ་ཐག་ཆོད་ཤོག་ཆེ་ཐག་ཆོད་ཕར་ལ་སོ་སོ་ངོ་དེ་ལྟ་ལྟ་མ་གཏོགས་འགྲོ་ས་མེད་ཟེར་འདི་ཞིག་ཡོད་མ་རེད་ད། ཆེན་པོར་བཤད་སྲོལ་ནི་ཚུལ་ལས་ཆེན་པོ་བཤད་སྲོལ་ཡོད་པ་ཇི་ལྟར་འགྲིག་གི་རེད་པ། ཚུལ་ཆུང་ཆུང་ཅིག་མ་གཏོགས་འགྲོ་ས་མེད་ན་ཕར་ལས་ཆུང་ཆུང་ཅིག་མ་གཏོགས་ཤོད་རྒྱུ་ཡོད་མ་རེད། ཁ་ཤས་ནི་ཡག་པོ་དེ་འདྲ་ཡོད་ན་ཡང་ཕར་ལས་དཔེ་ཅིག་ཆོབ་དེ་འདྲ་སྐུ་འདྲ་མ་འདྲ་གང་བཤད་ཚུལ་ལས་འདྲ་མ་འདྲ་གང་འགྲོ་ས་ཡོད་འདྲ་འདྲ་རེད། ཁ་ཤས་ཚུལ་སོ་ལྟ་གང་འགྲོ་ས་མེད་ཟེར་གྱི་འདྲ་རེད་པ། ཕར་རྒྱ་ཆེ་བཤད་ཀྱི་ཡིན་ཟེར་གྱི་འདྲ། དེ་ཤེས་རྒྱུ་ཡོད་མ་རེད། ཏིས་མི་སྦུག་སུ་ཐོག་ཁྲ་རེད་ཀྱི་ད་དེ་ཕལ་ཆེར་ཚེ་དང་དུས་ཚོད་གང་རིང་པོ་ཡོང་གི་མ་རེད། མི་དེ་དཔེ་ཏིས་སྦུག་སུ་ཐོག་ཁྲ་ཡག་པོ་ཡོད་མ་རེད། རྩ་བ་ཉིད་ནས་ཡག་པོ་ཡོད་ར་ཆེ་མ་རེད། ཟ་ཟུ་ཞེས་པ་ཁོག་རྒྱ་ཆེན་པོ་ཞེས་པ་དོད་དགོས་ཡོད་ད། བ་ཞི་ལིང་པོ་ཞེས་པ་རྟ་ཆེན་པོ་ཞེས་པ་དོད་དགོས་རེད། ད་ཚོ་དེ་དེ་བཟོས་དགོས་ཁ་ཁྱེད་སྐྱོན་ཡོད་མ་རེད། དེ་ཁོ་ཀ་ད་ནི་དེ་ལྟར་ཟེར་དེ་ཅིག་བཤད་ནས་དེ་འདྲ་ཞིག་ལམ་ནས་ལས་རྐང་ངོ་ནས་བཅད་གི་མི་འདུག་ལག་པ་ནས་བཅད་གི་མི་འདུག་ཁ་སྐད་བྱེད་གི་མི་འདུག་བ། ཁོ་ཕར་བཟོས་བཞག་པ་ད་ག་འགྲིག་གི་འདུག་བ། འདྲ་མ་ནི་ཕྱོགས་དུ་ལབ་གི་རེད་མ་གཏོགས་ཅིག་དེ་དེ་ཧ་ལས་ཡ་ཅང་མི་འདུག་བ། ཕྱོགས་དུ་ལབ་གི་དེ་དེ་ཧ་ལས་ཅང་ཡོད་མ་རེད། སྔོན་མ་རྗེ་རིན་པོ་ཆེ་མ་བྱོན་གོང་ནས་ཡང་ཕེབས་མྱོང་གི་བོད་ཀྱི་མཁས་པ་དེ་འདྲ་ཁག་ཅིག་ལ་ཡང་ད་ཞུ་སྒོ་ཆང་དུ་མ་རྗེ་རིན་པོ་ཆེ་ན་ཁོ་རང་ཚོ་བྱོན་དུས་དེ་གི་ཡང་རྟགས་ཚང་མ་ཅིག་ཡང་བཀག་གི་ཡོད་ཁྱོད་རང་ཤེས་མི་འདུག་ཟེར། ད་རྗེ་རིན་པོ་ཆེ་དང་ཁོ་རང་ཚོ་ཁ་ཅིག་ནས་ཡང་ས་སྐྱ་དང་རྙིང་མ་དང་དེ་འདྲ་ཁ་ཅིག་ཡང་རྟགས་གསལ་གི་རེད་ཡང་། ང་ཚོ་ལུང་བྱེད་པོ་ཞིག་བྱེད་ཚོད་མི་འདུག་བ། བྱེད་ཚོད་དེ་ཚོད་ཁོ་རང་མི་འདུག་བ། ད་ཡ་རྗེ་རིན་པོ་ཆེ་ལབ་ཤག་ང་ལུང་བྱེད་ཡང་པར་བྱེད་པའི་དཔེ་སྲིད་དོན་ནས་ངའི་བླ་མ་ལ་ལབ་ཤག་ཅེས་དེ་ལུང་བྱེད་ཚོད་ཁོ་རང་མི་འདུག་བ། ཁོ་ཚོ་ད་ཡང་མིན་ཁོ་རང་ཚོ་ས་སྐྱ་འདི་ཁ་ཅིག་ནས་ཡང་ང་ཚོ་དགེ་ལུགས་ཕར་ལྟ་ས་ན་དགའ་ཤོས་རེད། ཤེས་མི་འདུག་ཁྱོད་རང་ངོ་ཚ་གི་མི་འདུག་པའི་རྩོམ་དེ་འདྲའི་རྒྱ་མི་དེ་ཁ་རྡུང་ཞེ་དྲག་བཏང་། ཁོ་རང་ཚོ་ང་ཚོ་ཁྱད་པར་ཆེན་པོ་རེད་དེ་ཁྱད་ཡོད་མ། ད་ང་ཚོའི་བལྟས་སོང་ན་ཧ་ལམ་བོད་ཤར་ལ་ཕྱིན་ཆད་དེ་ང་ཕྱིན་ནི་མ་གཏོགས་ཨ་ལ་མ་དེ་མ་གཏོགས་ལས་ཚར་ར། ད་ལྟ་ང་ཚོ་ཕྱིན་ནི་མ་གཏོགས་འགྲིག་མ་སོང་སོང་སོང་ཞིག་དོ། ད་ཞེ་དྲག་ཞེ་དྲག་བཏང་ཡོད་མ་རེད། ལྷག་པར་དུ་ང་ཚོའི་གྲས་ཀ་དེ་བས་ཀྱང་ཁོག་པ་ཆེ་ཆེ་ཁུག་ཡོད། ལུང་པ་ཁོ་རེ་གཅིག་ཕར་ཚུར་ཆོབ་བསྐོན་ནི་ཡིན་ཙི་མིན་ཙི་བཤད་ཉིན་གཅིག་སྐྱིད་ལས་ཚར་ར། སོ་སོ་དེ་འདྲ་ཞིག་སྐྱིད་ལ་ཉིན་ལྟར་བཞིན་འཚོ་བ་སྐྱེལ་དགོས་ཀྱི་རེད། དེ་སྐྱེལ་དགོས་དུས་ཁོག་པ་ཆེ་ཙམ་མ་བྱས་ན་ཉི་མ་རེ་ཐེངས་མ་གཉིས་གསུམ་ངུ་དགོས་ཤིག་རེད། དེ་རང་མ་རེད། དེ་ནས་ད་མ་ནི་བཤད་ངུ་ར་ད། ལ་བ་དུ་གྲྭ་ཟས་ས་ཞིག་ན་སླེབས་འདུག་འོ་ད་ར་མ་འདི་ཆོས་རེད་ན་ལ་ལབ་ཀྱི་རེད། དཔེ་ཁྲིད་ཚོགས་ས་ལབ་ཀྱི་རེད། དཔེ་ཁྲིད་དེ་ཚོགས་འདི་ད་དཔེ་ཆ་བཞག་ན་ངས་ད་དེ་སྤུ་གུ་གཞན་པ་ཅིག་ཁྲིད་ཁྱོད་ཅིག་ལ་ད་ཟེར་ནས་ཅིག་ད་ཟེར་ད་ཅིག་བྱེད་འདུག་ད་དེ་ནས་ལན་ཁྱེར་མ་སོང་ཕར་ཕྱོགས་ད་ནི་ཕ་ཡི་སྐད་ད་དེ་ནས་ལབ་ཀྱི་རེད། དོན་དུ་མ་ཤེས་ཀྱི་རྒྱལ་ཕན་གྱི་སྲིད་པ་ག་རེ་དེ་འདྲ་ལ་སེམས་མེད་པ། ཡང་སུ་ཉིད་དུ་ཁོས་འགྲིག་མི་འདུག་སུ་སུ་ལ་ཁོས་ཕ་ཡི་སྐད་ས་ཆ་ཡང་འདྲ་ཅིག་བཤད་དེ་ཁོག་པ་ཆེ་ཆེ་འདོད་རྒྱུ་མ་གཏོགས། ཁོག་པ་ཆེ་མོ་ག་ན་ག་ཚོད་ན་གོ་མི་ལས་ཐོང་རྒྱུ་མ་གཏོགས་ཅིག་ཁོག་པ་མ་ཆེ་འདི་ཁག་པོ་རེད་བ། དེ་ནས་ཡང་ཁག་པོ་རེད་བ། ཡང་དེ་ཤོད་མ་རེད། བུ་ཚོ་དོག་པོ་མ་ཆེ་ཨ་ཕ་ད་ཆེན་པོ་ཆེ་ཕ་དེ་ཁུག་ཡོད་ད། འོ་དེ་རེད་དེ་ད་ཚེ་འདི་ལ་སུ་སུ་ཟ་གི་ནི་མ་རེད་གསུངས་པ་འདི་ཕ་ཕྱོགས་ཀྱི་སུ་སུ་ལ་མི་དགེ་བ་ཆེ་ཡང་རེད་བ། ད་ནི་ཅིའི་ཕྱིར་དེ་མེད་དུས་ད་སུ་སུ་མ་བདེ་བ་ཞིག་དགོས་རྒྱུ་མཚན་མི་འདུག་མ་བདེ་བ་ཞིག་དགོས་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་བ་ཟེར་གྱི་ཡོད། དམྱལ་བའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན། ད་ཁོ་ཕི་ལེ་སུ་རྒྱུ་མཚན་བཤད་པ་ད། འདི་མི་ཐུབ་ཐུབ་ཁ་བཏང་འདུག་དང་ང་སྐྱིད་པོ་རྒྱུན་ནས་མི་འདུག་ག་ཟེར་ན་ཁོས་ང་གཅིག་སྐྱོན་གཅིག་གཅིག་ཡོད་རེད། སྐྱོན་གཉིས་གཉིས་ཡོད་ཟེར་ཁ་བཏང་འདུག་དང་ངའི་དམྱལ་བ་དེ་ལ་ཡང་ཏི་ཡུལ་ཙི་ཅིག་བཀག་འགོག་བྱེད་ཀྱི་ཡིན། ངའི་དམྱལ་བ་དེ་ལ་ཡང་ཏི་ཡུལ་ཙི་ཅིག་བཀག་འགོག་བྱེད་ཀྱི་ཡིན། ང་དགའ་དེ་ནས་དང་དད་པ་བྱེད་མཁན་མི་མང་པོ་ཡོད་ཙང་ཁོས་ང་ཁ་བཏང་འདུག་དང་མི་མང་པོ་ཞིག་དད་པ་ལོག་བྱས་ང་ཏི་ཡུལ་ཙི་ཕུལ་ཡག་དང་ཏི་ཡུལ་ཙི་ཉུང་འགྲོ་གི་ཡིན། དེ་རྒྱུ་མཚན་དེ་འདྲ་བོ་ཞིག་རེད་རེད་བ། ད་དེ་ཙང་ཁོས་ངའི་དམྱལ་བའི་བར་ཆད་བྱེད་ཀྱི་འདུག་གཞན་པ་དང་ང་ཁོང་ཚོ་ཟེར་གི་མི་འདུག་སྟེ། ད་ཁོས་ང་འདྲ་མི་འདྲ་མང་པོ་ཞིག་ལབ་ཁ་བཏང་ཞབས་ཞུ་བཟོས་འདྲ་མི་འདྲ་བཟོས་འདུག་ད་ངའི་དམྱལ་བའི་བར་ཆད་ཅིག་དམྱལ་བ་སོགས་དེ་བཀུར་སྟི་ཕུ་ནུ་དུས་ཅིག་ཕུལ་ཡག་དེ་འདྲའི་བར་ཆད་ཅིག་འདུག་དེ་སོགས་ང་ཁོང་ཚོ་ཟེར་གི། འོ་ད་དེ་རྒྱུ་མཚན་འདྲ་བོ་ཞིག་རེད་རྒྱུ་རེད་བ། འོ་དེ་རེད། རྒྱུ་མཚན་འདྲ་བོ་ཞིག་རེད་བ། དམྱལ་བའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན་ཞེས། ང་ཁོང་མི་འདོད་པ་ཅིག་པ་རྒྱུ་མཚན་དེ་ཡིན། ཁོས་ང་འདྲ་མི་འདྲ་ཞེ་དྲག་ཞབས་ཞུ་བཟོས་འདྲ་མི་འདྲ་ཞེ་དྲག་ཞིག་དང་ངའི་དམྱལ་བ་མི་མང་པོ་ཅིག་གི་ཨ་མཆོག་ལ་གོ་ཨ་ནི་ང་ཅིག་དུ་བ་ཡོང་ཉེ་ད་ཕུལ་ཉེ་དེ་གང་ག་ཉུང་འགྲོ་གི། དེ་སུ་དང་ད་ཁོ་ང་དེའི་ཚེ་མ་བབས་བྱ་དེ་རྒྱུ་མཚན་དེ་ཡིན། འོ་དེ་རེད་བ། ད་དེ་ཟེར་གི་འདུག་ང་བྱས་ད་དེ་ཚོ་ལན་རྒྱབ་ད། འདི་ཁོང་ཁྲོ་རྒྱབ་ཤི་རྒྱབ་ནས་ད་ང་ཚོ་དེ་གྲྭ་པ་གཞན་པ་ཡོང་མ་ད་ཡང་། ཁོང་ཁྲོ་ཚུར་ལན་འདི་རྒྱབ་ཁོང་ཁྲོ་བྱེད་དགོས་རྒྱུ་མཚན་ཡོད་ད། ད་འདི་ཁོང་ཁྲོ་རྒྱབ་ཟེར་ནས་ང་ཚོའི་བསམ་བློ་བཏང་ན་ནི་དེ་འདྲ་ཞིག་རེད་རྒྱུ་རེད་བ། ང་ཚོའི་བསམ་བློ་ནི་སོ་སོ་མི་རིང་ངོ་ལ་མ་བསམ་བློ་གཏོང་ད། སོ་སོའི་མི་གཞན་པ་ཅིག་གིས་སོ་སོ་སུ་ཞབས་ཞུ་བཟོས་པ་ཡིན་ན་སོ་སོ་དེ་མ་དགའ་བའི་བསམ་ཚུལ་སྐྱེ་ཡོང་གི་རེད་བ། ཁོ་ང་ཞབས་ཞུ་བཟོས་ཤག་བསམ། ད་མ་དགའ་བའི་བསམ་ཚུལ་སྐྱེ་དགོས་ཡག་གི་མ་དགའ་བ་བྱེད་དགོས་རྒྱུ་མཚན་དེ་ག་རེ་ཐོག་བལྟས་ཡིན་ན་ད་དེ་འདྲ་ཞིག་རེད་མ་གཏོགས་ཆེན་པོ་ཤོད་ས་མི་འདུག་བ། དེ་འདྲ་ཤོད་དགོས་ཞིག་མ་རེད། དེ་དེ་མ་དགའ་བ་ཞིག་བྱེད་ཀྱི་འདུག་བ། དེ་བྱེད་དགོས་རྒྱུ་མཚན་ག་རེ་མ་ཟེར་ན་ད་འདྲ་ཞིག་ལ་རྒྱུ་རེད་མ་གཏོགས། ང་ཁོ་བསད་ཀྱི་ལས་རེད་མ་བྱུང་། ད་འདིར་ལབ་དགོས་ཞིག་ལ་ད་ང་ཅིག་ད་འདི་ཚོ་སྦྱིན་བདག་འདྲ་ད་འདི་ན་ངོ་ཤེས་པ་མང་པོ་ཡོད་ཁྱིམ་ཚང་། ཁོ་ཁ་སང་ཞག་དེ་ལ་འགྲོ་དུས་ཁོས་འདྲ་ལབ་ཤག་ངས་ཅི་ཅིག་ཅིག་རེད་མ་རེད་མང་པོ་ལབ་ཤག་ཞུ་གོ་ང་འགྲོ་དུས་ཁོ་ཚོས་རྣམ་འགྱུར་བསྟན་སྟངས་འདི་གས་ལོག་བསྡད་ཤག་ཉི་མ་ཏོག་ཨོ་ཙི་ཅིག་ཕུལ་གི་ཡོད་ད་ཁ་སང་ཞིག་ད་ཕུལ་མ་བྱུང་། ཨོ་དེ་རེད་བ། ཉི་མ་ཏོག་ཡང་ནི་དཔེར་ན་ཅིག་དགོང་དག་ལོག་གི་ལ་མ་ལ་ཡ་ཅིག་ཁ་བཏགས་ནང་ལ་ཡ་ཅིག་150་དེ་བྲིས་མི་འདུག་ཁ་སང་15་མ་གཏོགས་བྲིས་མི་འདུག་བ། དེ་ཁོ་རའི་ཁྱད་བཟོས། སྦྱིན་བདག་ཏུ་ཤུག་པོར་ཅིག་ཨོ་ཙི་ཞིག་ཡག་པོ་ཞིག་ཡོད་དེ་ད་དེ་བསྟན་གཉིས་ཀྱི་གྲས་མ་རེ་ཞིག་ད་ལབ་བྱས་འོ་དེ་དེ་ཉུང་བཏང་ཤག་ཟེར་བྱས་འོ་དེ་རེད། ད་དམྱལ་བའི་བར་ཆད་ཅིག་ཡིན་ས་རེད། འོ་དེ་རེད། ད་ང་ཚོ་ཕལ་ཆེར་རྒྱུ་མཚན་དེ་འདྲ་ཞིག་ཤོད་རྒྱུ་རེད་མ་གཏོགས་གཞན་ཁོ་མ་དགའ་བ་ཞིག་ག་རྒྱུ་མཚན་ཅང་མི་འདུག་བ། ད་དེ་ལབ་པ་ཡིན་ན་ཟེར་གྱི་ད་རྒྱུ་མཚན་དེ་བཤད་པ་ཡིན་ན། ད་དེ་ཕར་ཅིག་ག་རེ་ད་ཡང་། དམྱལ་བའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན་ཞེས། བདག་གི་རྙེད་པའང་འདིར་དོར་གྱི། སྡིག་པ་དག་ནི་བསྟེན་པར་གནོད། ད་ཁྱོད་དམྱལ་བའི་ཆེད་དུ་དེ་འདྲ་ཧུར་ཐག་ཧུར་ཐག་བྱེད་ཉེན་ཅི་ཡིན་པས་ཟེར་གྱི། ཨ་ནི་ད་རྙེད་པ་རྩ་ཆེན་པོ་ཞེ་པོ་ཅིག་རེད་པས། ཕུལ་ཡག་ད་ཅིག་བསྙེན་བཀུར་སྙན་གྲགས་དང་དེ་འདྲ་གི་རྩ་ཆེན་པོ་ཞེ་པོ་ཅིག་རེད་པས། རྙེད་པའི་དོན་དག་གི་ཁྱེད་རང་གི་དེ་གི་ཚོད་ཅིག་ཕུལ་ཡོད་ཅིག་ཕུལ་ནས་ཚོད་ཅིག་འདྲ་མ་རེད་ཞེ་དྲག་ལབ་ཡོང་དུས་ད་ཁོ་མ་དགའ་བ་ཅིག་ཁོང་ཁྲོ་བྱེད་བྱེད་དུས་ད་རྙེད་པའི་དོན་དག་ལ་ཁོང་ཁྲོ་བྱེད་ཀྱི་འདུག་བ། དེ་བྱས་ཡོང་དུས་རྙེད་པའི་དོན་དག་ལ་སྡིག་པ་བསགས་ཀྱི་འདུག་བ། རྙེད་པ་དེ་དཔེ་སྡིག་པ་མི་འཛོམས་ཤིག་ཅིག་བསགས་དགོས་ཡག་ཅིག་དེ་འདྲ་ཅིག་ཅིག་སྒྲུབ་དགོས་ཡག་རྙེད་པ་ཅིག་མིན་ད་རྙེད་པ་དེ་གལ་ཆེན་པོ་ཞེ་པོ་ཅིག་མ་རེད། རྙེད་པས་དེ་ལ་ཕན་གྱི་རེད། ཚེ་འདི་ལ་ཕན་གྱི་རེད། སྐྱེ་བ་ཕྱི་མ་ལ་ཕན་གྱི་རེད། ག་པར་ཕན་གྱི་རེད། སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་རེད། ག་པར་ཕན་གྱི་རེད། ཁྱོད་བསམ་བློ་ཡག་པོ་གཏོང་དང་། ད་རྙེད་པའི་དོན་དག་ལ་ཁོ་རྙེད་པ་མེད་པ་བཟོ་གི་ཕྱིན་ཁོང་ཁྲོ་ཟ་སོང་། ཟ་བ་རེད་བ། ད་ང་ཁོ་ཁོང་ཁྲོ་ཟ་དགོས་རྒྱུ་མཚན་ཡིན། ཁོས་ངའི་རྙེད་པ་མེད་པ་བཟོ་གི་ཟེར་ལབ་རེད་བ། ད་རྙེད་པ་ནི་དོར་འགྲོ་གི་རེད་བཤད་རེད། རྙེད་པ་ག་ཚོད་མང་པོ་ཅི་ཙམ་ནས་མང་པོ་ཞིག་ཙམ་སོང་ན་ལས་ག་ཚོད་ཅིག་རྙེད་པ་དེ་གའི་ཆ་ཚང་བཞག་བྱས་སོ་སོ་སྐྱེ་བ་ཕྱི་མ་ལ་འགྲོ་རྒྱུ་རེད། ཁང་པ་དཔེ་དངོས་གནས་དཔེ་ཀླུའི་ཕོ་བྲང་ནས། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།